ཐོག་མ་དེ་ཉིན་གུང་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཨ་ནི་དེར་དེ་འཛིན་རིམ་10པའི་སློབ་ཕྲུག་རྣམ་པ་ཚོའི་གི་ཨ་ནི་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་ཐེངས་གསུམ་པའི་ཨ་ནི་མཇུག་བསྡོམས་མཛད་སྒོ་དེ་ནི་མར་དབུ་འཛུགས་ཞུ་གི་ཡིན། དང་ཐོག་དེ་ཨ་ནི་མཛད་རིམ་དེ་མར་སྒྲོག་སྦྱང་ཞུ་གི་ཡིན། རྣམ་པ་ཚོ་གསན་རོགས་གནང་། ཆུ་ཚོད་1དང་ཕྱེད་ཀའི་ཐོག་སྐུ་མགྲོན་གཙོ་བོ་མཆོག་ཚོགས་ཁང་དུ་ཚོགས་ཕེབས་གནང་རྒྱུ། གཉིས་པ་དེ་ཤེས་རིག་ཤེས་ཡོན་འགན་འཛིན་ཚེ་རིང་བསམ་གྲུབ་ལགས་ནས་ཕེབས་བསུ་དང་ཟབ་སྦྱོང་གི་ལས་བསྡོམས་སྙན་སྒྲོན་ཞུ་རྒྱུ། བཞི་པ་དེ་སློབ་གྲྭའི་སྡེ་ཁག་ལྔའི་སློབ་ཕྲུག་གི་སྐུ་ཚབ་ལྔ་ནས་མྱོང་ཚོར་གསུང་བཤད་གནང་རྒྱུ། བཞི་པ་དེ་ཤེས་རིག་དྲུང་ཆེ་མཆོག་ནས་རྩེད་འགྲན་གོ་སྒྲིག་པ་རྣམས་ལ་ཨ་ནི་ལེགས་གསོལ་ཕུལ་རྒྱུ་ཡིན། ལྔ་པ་དེ་ཤེས་རིག་དྲུང་ཆེ་ངག་དབང་རབ་རྒྱས་ལགས་ནས་ཟབ་སྦྱོང་དང་འབྲེལ་བའི་ལམ་སྟོན་བཀའ་སློབ་གནང་རྒྱུ། དྲུག་པ་དཔལ་ལྡན་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ནས་དགེ་རྒན་རྣམས་ལ་མཇལ་དར་དང་སློབ་ཕྲུག་རྣམས་ལ་ཕྱག་འཁྱེར་གསོལ་སྩལ་གནང་རྒྱུ། བདུན་པ་དེ་སྐུ་མགྲོན་གཙོ་བོ་ཤེས་རིག་བཀའ་བློན་མཆོག་ནས་ཟབ་སྦྱོང་གི་མཇུག་བསྡོམས་ལམ་སྟོན་བཀའ་སློབ་གནང་རྒྱུ། བརྒྱད་པ་ཤེས་ཡོན་འགན་འཛིན་ཚེ་རིང་དོན་གྲུབ་ནས་ཐུགས་རྗེ་ཆེ་ཞུ་ཞུ་རྒྱུ། མཛད་རིམ་དང་པོ་འདུག་སེ་གྲུབ་པ་ཡིན། གཉིས་པ་དེ་ཨ་ནི་ཤེས་རིག་ཤེས་ཡོན་འགན་འཛིན་ཚེ་རིང་བསམ་གྲུབ་ལགས་ནས་ཨ་ནི་ཕེབས་བསུ་གསུང་བཤད་དང་ཨ་ནི་ཟབ་སྦྱོང་ལས་བསྡོམས་སྙིང་བསྡུས་ཤིག་འདུག་སེ་སྙན་སྒྲོན་ཞུ་གནང་རོགས་བྱེད་ཞུ་ཡ་ཡིན། ཚེ་རིང་བསམ་གྲུབ་ལགས། གཏན་ཉིན་སློབ་གྲྭ་ཁག་གི་འཛིན་རིམ་10པའི་སློབ་ཕྲུག་རྣམས་ལ་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་ད་ཐེངས་གསུམ་པའི་མཇུག་བསྡོམས་མཛད་སྒོ་དེའི་ཐོག་ཆིབས་བསྒྱུར་བསྐྱངས་པའི་དཔལ་ལྡན་ཤེས་རིག་བཀའ་བློན་སྐུ་ངོ་དངོས་གྲུབ་ཚེ་རིང་མཆོག་དང་། ད་ག་ནང་བཞིན་ཤེས་རིག་དྲུང་ཆེ་སྐུ་ངོ་ངག་དབང་རབ་རྒྱས་ལགས། དེ་བཞིན་རྡ་ཤོད་བོད་ཁྱིམ་གྱི་སློབ་སྤྱི་དང་དགེ་ཆེ་ལས་རོགས། ཨ་ནི་ཤེས་རིག་གི་ཚན་པའི་འགན་འཛིན་རྣམ་པ་དང་། ད་ག་ནང་བཞིན་ཕྱོགས་མཐའ་ཁག་ནས་ཨ་ནི་ད་རིང་ཟབ་སྦྱོང་ལ་སློབ་ཕྲུག་ཏུ་ལྟ་རྟོག་དང་གཟིགས་རྟོག་ནང་ཁྲིད་ཡོང་མཁན་གྱི་བཀུར་འོས་རྒན་ལགས་རྣམ་པ། ཟབ་སྦྱོང་མཉམ་ཞུགས་གནང་མཁན་སློབ་ཕྲུག་ཕོ་མོ་ཡོངས་ལ་ཐོག་མ་ངས་ཤེས་རིག་ལས་ཁུངས་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྤྱིར་བཏང་དུ་ཚང་མས་མཁྱེན་གསལ་ལྟར། ཨ་ནི་ཉེ་སྔོན་སྤྱི་ཟླ་12ཀྱི་ཚེས་26གི་ཞོགས་ཀས་ཨ་ནི་ང་ཚོ་ཚོགས་ཁང་ཆེན་པོ་འདིའི་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་ནས་ཨ་ནི་ཟབ་སྦྱོང་འདིའི་དབུ་འབྱེད་དུ་གནང་ཡོད་རེད། དེ་རིང་སྤྱི་ཟླ་དང་པོའི་ཚེས་2ཀྱི་ཉིན་མོ་འདི་བར་དུ་ང་ཚོ་ཉིན་གྲངས་བརྒྱད་ཅིག་ད་ལན་ང་ཚོའི་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་ག་ལབ་དགོས་རེད། ཟབ་སྦྱོང་ཐོག་ལ་དུ་བཏང་ཡོད་རེད། དེའི་ནང་ནས་རེས་གཟའ་ཉི་མ་འདི་རྣམ་པ་ཚོ་རྡ་ས་མངའ་ཁུལ་འདི་འདྲའི་གཟིགས་ཞིབ་གནང་ཡ་དང་། ཡང་སོ་སོ་སྤུན་མཆེད་ཐུག་འཕྲད་དང་འདྲ་བྱས་ནས་ང་ཚོ་གུང་སེང་དུ་བཞག་ཡོད་རེད། དེ་མིན་ཉིན་བདུན་ཨ་ནི་ཞོགས་ཀའི་ཆུ་ཚོད་5པ་ནས་དགོང་དག་ཆུ་ཚོད་ཕལ་ཆེར་8དང་ཕྱེད་ཀ་བར་དུ་ང་ཚོ་ཨ་ནི་ཉིན་ལྟར་ང་ཚོ་དུ་ཟབ་སྦྱོང་འདི་ཐོག་ལ་དུ་མཉམ་ཞུགས་གནང་ཡོད་རེད། འདི་གཅིག་ངས་ཞུ་ཡ་ཡིན། ད་ག་ནང་བཞིན་ཟབ་སྦྱོང་འདི་ལ་མཉམ་ཞུགས་གནང་མཁན་ཉེ་སྔོན་དབུ་འབྱེད་མཛད་སྒོ་སྐབས་ཞུས་པ་ནང་བཞིན་སློབ་གྲྭ་31ནས་དགེ་རྒན་31། སློབ་ཕྲུག་299བྱས། བུ་མོ་155དང་བུ་145འདྲ་བོ་ཞིག་ཏུ་ཆགས་བསྡད་ཡོད་འདི་ཞུ་ཡ་ཡིན། སྤྱིར་བཏང་དབུ་འབྱེད་མཛད་སྒོའི་སྐབས་ལ་ཟབ་སྦྱོང་འདི་ནང་ལ་འཆར་གཞི་གང་ཡོད་པ་དེ་ཚོ་དུ་སྙན་སེང་ཞུས་པ་ནང་བཞིན། ད་རིང་ཟབ་སྦྱོང་འདི་ནང་ལ་ངས་ག་ལབ་དགོས་རེད། སློབ་ཁྲིད་གནང་མཁན་རེ་རེ་གིས་སློབ་ཁྲིད་འདི་གནང་སོང་ཞུ་མ་དགོས་པའི་ཐོག་ནས་ང་ཚོས་འཆར་གཞི་གང་བཀོད་པ་དེ་ཏག་ཏག་ཕལ་ཆེར་འཐུས་གཅིག་ཀྱང་མ་ལྷག་པ་བྱས་ང་ཚོ་འགྲོ་ཐུབ་པ་བྱུང་སོང་བསམ་བསམ་དྲན་གྱི་འདུག་འདིའི་ཐོག་ལ་ཡང་བསྐྱར་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་ཡར་ཐོན་ཚོང་རིག་གི་གཅིག་གི་ལས་འཆར་དང་སློབ་སྦྱོང་དང་འབྲེལ་བའི་སྐོར་ལ་ང་ཚོས་གཅིག་སྣོན་པ་དུ་ཁྲིད་ཐུབ་པ་བྱུང་ཡོད་རེད་ཞུ་ཡས་ཡིན། ད་ག་ནང་བཞིན་ཟབ་སྦྱོང་འདི་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་དང་འབྲེལ་བ་ཡིན་པའི་སྐབས་དུ་ལ། ང་ཚོའི་ཟབ་སྦྱོང་འདི་གི་བརྗོད་གཞིའི་ནང་ནས་གལ་ཆེ་ཤོས་ཅིག་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གི་འགོ་ཁྲིད་ཀྱི་ཁྱད་ཆོས་རེད། ད་ག་ནང་བཞིན་འགོ་ཁྲིད་ཅིག་ཡིན་ཚར་བའི་མཇུག་ཏུ་ལ་ཨ་ནི་ག་རེ་ལབ་དགོས་རེད། མི་མང་དང་མཉམ་དུ་འབྲེལ་ལམ་ཐད་ཀར་ཡག་པོ་བྱེད་ཐུབ་ཡ་དེ་ཐོག་ལ་ཚོགས་ཐེངས་རེད། ད་ག་ནང་བཞིན་རྩོད་རྙོག་འདུམ་འགྲིག་ཁང་གི་འགན་འཛིན་ལས་རོགས་ནས་གཞོན་སྐྱེས་འགོ་ཁྲིད་ཀྱི་ནུས་པ་དང་སྒྱུ་རྩལ་ཐོག་ལ་ང་ཚོ་ཕྲུ་གུ་300ཙམ་ཡོད་རེད་དེ། ཡིན་ན་ཁོ་རང་ཚོའི་གི་ལས་བྱེད་སྒོ་སྤེལ་བའི་ལམ་ནས་ཕྲུ་གུ་དེ་ཚོའི་ཐག་གཅོད་བྱེད་ཡ་གི་ནུས་པ་ག་འདྲས་ཡོད་མིན་ལ་སོགས་པ། ཨ་ནི་དུ་ང་ཚོ་འགོ་ཁྲིད་རང་གི་ ཐོག་ལ་ཚོགས་འདུ་གསུམ་ཅིག་འདུག་བཏང་ཐུབ་པ་བྱུང་ཡོད་རེད། ད་འདི་འགོ་ཁྲིད་ཀྱི་ཁྱད་ཆོས་དང་འབྲེལ་ལམ་གནང་ཕྱོགས། ད་ག་ནང་བཞིན་འགོ་ཁྲིད་ཀྱི་སྒྱུ་རྩལ་ཚང་མ་ལྡན་སོང་བ་ཡིན་ན་ཡང་གལ་ཆེ་ཤོས་ཅིག་བུད་མེད་འགོ་ཁྲིད་ཅིག་བྱེད་དགོས་ཀྱི་འདུག་སྐབས་ལ། ཨ་ནི་ང་ཚོ་ཚོགས་ཐེངས་གལ་ཆེ་ཤོས་ཅིག་བུད་མེད་ཀྱི་ཨ་ནི་གནས་སྟངས་ཡོངས་སུ་རྫོགས་པ་ཅིག་མཁྱེན་དགོས་ཀྱི་རེད། དེ་འདྲ་སོང་ཙང་ང་ཚོ་དམངས་གཙོའི་འཕེལ་རིམ་རེད། རྒྱ་གར་དང་ཨ་ནི་རྒྱལ་སྤྱིའི་མཉམ་དུ་འབྲེལ་ལམ་གནང་སྟངས་རེད། འཚེ་མེད་ཞི་བའི་ལྟ་གྲུབ་འདི་ད་ང་ཚོའི་འོས་ན་མེད་ན་ཆགས་བསྡད་ཡོད་རེད། དབུ་མའི་ལམ་རེད་དེ། ཡིན་ན་རྩོད་ཡ་འདི་ང་ཚོའི་ཐབས་ལམ་འདི་འཚེ་མེད་ཞི་བའི་ལྟ་གྲུབ་ལ་བརྟེན་ནས་འགྲོ་དགོས་ཡ་ཆགས་ཡོད་འདི་གཅིག་རེད། ད་ག་ནང་བཞིན་ད་ལྟའི་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་འདི་གསལ་རྟོགས་མ་ཐུབ་པ་ཡིན་ན་ཡོང་གི་ཡོད་མ་རེད། དེ་སོང་ཙང་རྣམ་པ་ཚོ་འགོ་ཁྲིད་ཆ་ཚང་པ་ཅིག་ཡོང་ཡ་དོན་དག་ལ་ཆབ་སྲིད་དང་འབྲེལ་བའི་ཨ་ནི་གོ་རྟོགས་འདི་ང་ཚོ་ཚོགས་ཐེངས་བཞི་ཅིག་ཏུ་ཆགས་ཡོད་ཞུ་ཡ་ཡིན། ཨ་ནི་ཉེ་སྔོན་མདུན་ལམ་སློབ་སྟོན་པ་ཡ་དུ་སློབ་ཁྲིད་གནང་དུས་སྐབས་ལ་རྣམ་པ་ཚོ་ལ་གསལ་བོ་ལམ་སྟོན་གནང་སོང་། ཁྱེད་རང་ཚོ་སློབ་སྦྱོང་བྱེད་ཡ་འདི་NCERT་གི་ཀློག་དེབ་སྦྱངས་ཡོད་རེད། རྒྱལ་རབས་སྦྱངས་ཡོད་རེད། ཆོས་འབྱུང་སྦྱངས་ཡོད་རེད། ད་རྒྱ་གར་གྱི་འགྲོ་སྟངས་ཚང་མ་སྦྱངས་ཡོད་རེད། དེ་ཡིན་ན་ཁྱེད་རང་ཚོ་ཕྱི་རྒྱལ་ལ་འདུག་སློབ་སྦྱོང་ཕེབས་པ་ཡིན་ན། ཁྱེད་རང་ཚོ་དྲི་བ་མང་ཆེ་དེ་ག་རེ་སླེབས་ཀྱི་རེད་ཟེར་ན། ཁྱེད་རང་བོད་པ་ཞིག་རེད་ཤག་བོད་མིའི་སྐྱབས་བཅོལ་གནས་སྟངས་ག་འདྲས་ཡོད་རེད། བོད་མིའི་ལོ་རྒྱུས་ག་རེ་ཡོད་རེད། བོད་མིའི་ཞལ་ལག་བཟོ་སྟངས་ག་རེ་ཡོད་རེད། ང་ཚོ་བོད་མི་གི་ཁྱད་ཆོས་ཆ་ཚང་ཅིག་རྣམ་པ་ཚོ་འགོ་ཁྲིད་འདི་ལ་ལྡན་དགོས་དུས་སྐབས་ལ། ང་ཚོ་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་འབྲེལ་བའི་སྐོར་རེད། ད་ག་ནང་བཞིན་བོད་པའི་ད་ང་ཚོ་ངོམ་ཡ་ཡོད་ན་མེད་ན་དེ་ནང་ཆོས་ཆགས་བསྡད་ཡོད་རེད། དུས་རབས་21པའི་ནང་པ་ཚད་ལྡན་ཅིག་ཆགས་ཐབས་རེད། ད་ག་ནང་བཞིན་བོད་ཀྱི་ཁོར་ཡུག་དང་འབྲེལ་བའི་སྐོར་རེད། ད་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་རེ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 ་ངོ་སྤྲོད་རེད། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཆ་ཚང་ལ་དངོས་སུ་བསྐྱོད་ནས་རྣམ་པ་ཚོ་གཟིགས་ཞིབ་གནང་ཡས་ཀྱི་འདུག་ཟེར་ན་ང་ཚོ་ཚོགས་ཐེངས་དྲུག་གོ་སྒྲིག་ཞུ་ཐུབ་པ་བྱུང་ཡོད་རེད་ཟེར་དེ་ཞུ་ཡས་ཡིན། གཙོ་བོ་གཅིག་དེ་སློབ་སྦྱོང་གནང་མཁན་ཚང་མས་ད་གལ་ཆེ་ཤོས་གཅིག་སློབ་གྲྭ་ག་པར་ཕྱིན་པ་ཡིན་ན་ང་ཚོའི་སློབ་གྲྭའི་གི་ད་དགའ་ལྡན་ཕོ་བྲང་གི་གཟེངས་རྟགས་བཞེས་ཐུབ་པ་བྱེད་ཀྱི་ཡིན། འདི་འདྲའི་གསུང་མཁན་མང་པོ་ཡོད་རེད། སློབ་གྲྭ་མང་པོ་ཞིག་འགྲོ་དུས་ག་ལ་ད་ད་ལོ་ང་ཚོའི་གི་དམིགས་འབེན་འདི་དགའ་ལྡན་ཕོ་བྲང་གི་འདི་ཡིན་ད། ལབ་མཁན་འདི་འདྲའི་ང་རང་ལ་ཐུག་མྱོང་། དེ་སོང་ཙང་ད་བསྡད་ཡོད་པའི་སློབ་ཕྲུག་ནང་ནས་མ་འོངས་པ་དགའ་ལྡན་ཕོ་བྲང་གི་སྒྱུ་རྩལ་རེད། ཚོང་རིག་རེད། ཆ་ཚང་ནང་དུ་ལོན་ཐུབ་པ་ཅིག་ཡོང་གི་རེད་བསམ་བསམ་ཅིག་དྲན་གྱི་འདུག་འདི་ཙམ་མ་ཟད་པའི་སྲིད་སྐྱོང་གིས་ཐུགས་རེ་གནང་བ་ནང་བཞིན་95%ལྷག་ལོན་མཁན་འདི་འདྲས་ད་ཡོང་གི་རེད་བསམ་བསམ་དྲན་གྱི་འདུག་དེ་འདྲ་སོང་ཙང་ཡང་ང་ཚོའི་འདས་པའི་ཨ་ནི་དགའ་ལྡན་ཕོ་བྲང་སློབ་ཕྲུག་བཞེས་མཁན་གྱི་ངོས་ནས་སློབ་སྦྱོང་གནང་སྟངས་རེད། སྐུ་ལས་སྐྱོན་སྟངས་རེད། ཁོ་རང་ཚོ་ལ་ཁྱེད་རང་ཚོའི་ངོས་ནས་དོགས་འདྲི་བྱེད་ཡ་འདི་འདྲའི་ཚོགས་ཐེངས་གཅིག་བྱུང་ཡོད་རེད། ད་ག་ནང་བཞིན་ང་ཚོ་ད་བུད་མེད་ཀྱི་ནུས་ཤུགས་གོང་མཐོར་དང་འབྲེལ་བའི་སྐོར་ནས་ཚེ་རིང་མཚོ་མོ་ལགས་དང་ད་ག་ནང་བཞིན་ནོ་བེལ་སློབ་ཁང་གི་འགན་འཛིན་གཉིས་ནས་ཨ་ནི་སོ་སོའི་སློབ་སྦྱོང་གནང་ཡ་སོ་སོའི་མི་ཚེ་གི་བྱུང་བ་དང་ཉམས་མྱོང་དང་འབྲེལ་ནས་རྣམ་པ་ཚོ་གོ་རྟོགས་སྤེལ་ཡ་གི་ཚོགས་ཐེངས་གཉིས་བྱུང་ཡོད་ཟེར་འདི་གཅིག་ཞུ་ཡ་ཡིན། དེ་དང་མཉམ་དུ་ད་གལ་ཆེ་ཤོས་གཅིག་སྔོན་མ་དཔལ་ལྡན་སྲིད་སྐྱོང་རེད། ད་ག་ནང་ཤེས་རིག་བཀའ་བློན་གྱིས་སློབ་གྲྭའི་སྤུ་གུ་ད་ག་སླེབས་ཡོད་རེད། སློབ་གྲྭ་ཁག་དེ་མི་རེ་ངོ་རེ་ངོ་སྤྲོད་བྱེད་བཅུག་ན་ཡག་པོ་འདུག་ཁོང་བཀའ་གནང་སོང་། ད་དེ་དུས་སྐབས་ལ་སོ་སོ་གོ་སྒྲིག་ཞུ་མཁན་ཡིན་པའི་ཆ་ནས་སེམས་ནང་དངངས་འཚབ་ག་རེ་བྱུང་སོང་ཟེར་ན། ད་སློབ་གྲྭ་31ལ་དུས་ཚོད་ག་འདྲས་མང་པོ་སྤྲད་དགོས་ཡིན་ན་བསམ་བསམ་ཞིག་ད་འདིས་ཕན་ཐོགས་ག་འདྲས་ཞིག་ཡོད་ན་བསམ་བསམ་འདྲ་བོ་ཅིག་སེམས་ལ་འཁོར་སོང་། ཡིན་ན་ཡང་ད་ཐེངས་དང་པོའི་སྐབས་རེད། ད་ལན་ཐེངས་གཉིས་པའི་སྐབས་རེད། སྤུ་གུ་དེ་ཚོ་སློབ་གྲྭ་ངོ་སྤྲོད་གནང་ཡོང་དུས་སྐབས་ལ་ཏན་ཏན་སྤུ་གུ་དེ་ཚོ་སྡིངས་ཆའི་ཁ་ལངས་ནས་བཤད་ཡས་ཀྱི་གོ་སྐབས་ཅིག་དང་། སྤུ་གུ་ཁ་ཤས་ཀྱིས་སློབ་གྲྭའི་ངོ་སྤྲོད་བྱེད་སྟངས་གཞན་ལས་ལོགས་སུ་གྱུར་པ། དངོས་གནས་སོ་སོའི་རྣམ་དཔྱོད་བེད་སྤྱོད་བྱས་ནས་སློབ་གྲྭའི་ངོ་སྤྲོད་བྱེད་ཡ་དེ་འདྲས་བྱུང་སོང་། ཁྱད་ཆོས་དང་ལྡན་པའི་སོ་སོའི་སློབ་གྲྭའི་དེ་འདྲས་ཀྱི་ལམ་ནས་སྤུ་གུ་དེ་ཚོ་ལ་ད་གོ་སྐབས་དཔེ་ཡག་པོ་ཅིག་དང་། ལྷག་པར་དུ་སློབ་གྲྭ་ཆ་ཚང་འདི་ན་ཡོད་པའི་སློབ་ཕྲུག་ཆ་ཚང་གིས་ང་ཚོ་བོད་པའི་སློབ་གྲྭ་དེ་ས་གནས་ག་བ་ག་བ་ཆགས་ཡོད་མིན་དང་། སློབ་གྲྭ་ག་བ་ག་བ་འཛིན་རིམ་ག་བ་ག་བ་ཡོད་མིན། ཨ་ནི་སློབ་ཚན་ག་རེ་ག་རེ་ལེན་ཡོད་མིན་ཚང་མ་ཅིག་གསལ་རྟོགས་ཐུབ་པ་ཅིག་ཏུ་ངོ་སྤྲོད་ཐུབ་པ་བྱུང་སོང་། འདི་ཅིག་སྐུ་ངོ་སྙན་སེང་ཞུ་ཡ་ཡིན། ད་གཙོ་བོ་ཅིག་ད་ལྟ་རྣམ་པ་ཚོ་རྡ་ས་འདུ་སྐོང་གི་རྒྱུ་མཚན་འདི་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ཐེངས་མང་པོ་བཀའ་གནང་ཡོད་རེད། སྐུ་ངོ་རང་སློབ་སྦྱོང་གནང་བའི་གནས་སྐབས་ལ་ཨ་ནི་ཤེས་རིག་གི་སློབ་ཡོན་གྱི་གནས་སྟངས་རེད། མང་པོ་ཅིག་མཁྱེན་རྟོགས་བྱུང་མ་སོང་། དེ་རེད་བ། དེ་འདྲས་སོང་ཙང་ད་ང་ཚོ་བོད་མི་ཉམ་ཐག་བྱས། ཨ་ནི་དངོས་ཡོད་གནས་ཚུལ་ས་ཆ་ཁུག་ཀྱོག་ནས་དེ་ཉིད་དེ་ཚོས་ཀྱི་དེ་ཚོ་མགོ་མ་ཚོས་ལྷག་པ་ཡིན་ན་འགྲིག་གི་མི་འདུག་འདི་མགོ་ཚོས་པ་ཅིག་བཟོ་དགོས་ཀྱི་འདུག་འདི་ད་ཐུགས་བཞེད་ཡོད་ན་མེད་ན་འདི་རེད་ཤག་དེ་འདྲས་སོང་ཙང་ཁ་སང་སྐུ་ངོ་འདི་ཕེབས་དུས་ག་ལ་ཡང་ཟུར་དུ་སྐུ་ངོ་འདི་བཀའ་གནང་གི་འདུག་དེ་འདྲས་སོང་ཙང་མདུན་ལམ་སློབ་སྟོན་པའི་ངོས་ནས་རྣམ་པ་ཚོ་ད་མ་འོངས་པ་སྒྱུ་རྩལ་ཚན་རིག་སྡེ་ཚན་མདུན་ལམ་ག་འདྲས་གདམ་སྟངས་ཡིན་མིན་དེ་དངོས་གནས་གསལ་པོ་ཞེ་པོ་ཅིག་གསུངས་སོང་བསམ་བསམ་དྲན་གྱི་འདུག་མིག་དེ་ག་བ་མིག་ག་བ་འདི་དགོས་དགོས་མེད་དང་གླེན་པ་རྒྱབ་འགྲོ་ཡ་མ་ཡིན་པ་ཅིག་འགྲོ་ཡ་དེ་ད་དངོས་གནས་ང་ཡིད་དབང་འཕྲོག་སོང་ཞུ་ཡ་ཡིན། དེ་འདྲས་ཅིག་ང་ཚོ་བྱུང་ཡོད་རེད། ད་ག་ནང་བཞིན་མཐོ་རིམ་སློབ་ཡོན་སྐོར་ལ་སློབ་ཡོན་རེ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 ་ག་འདྲས་ཡོད་མེད། ཆ་རྐྱེན་ག་འདྲས་ཆགས་མིན། རྣམ་པ་ཚོ་ག་འདྲས་གནང་དགོས་ཡོད་མེད། འདི་ཆ་ཚང་ཅིག་ང་ཚོ་ངོ་སྤྲོད་བྱེད་ཐུབ་པ་བྱུང་སོང་འདི་ཞུ་ཡ་ཡིན། དེ་དང་མཉམ་དུ་ ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་ཡར་ཐོན་ཅན་གྱི་ཚོང་ལས་འདི་གི་ཁེ་ཕན་ག་རེ་ཡོད་མེད། ཨ་རི་དང་སིང་ག་པུར་རེད། ད་ག་ནང་བཞིན་ག་ལབ་དགོས་རེད། རྒྱལ་ཁབ་མང་པོའི་གི་དཔལ་འབྱོར་གྱི་གནས་སྟངས་ལ་འགྱུར་བ་ག་རེ་འགྲོ་ཡོད། རྣམ་པ་ཚོའི་ནང་ལ་འགྱུར་ལྡོག་ག་འདྲས་ཡོང་གི་ཡོད། རྣམ་པ་ཚོ་ལ་ཞིབ་འཇུག་ཅིག་གནང་ཡོད་རེད། དེ་ཞིབ་འཇུག་གི་ཨ་ནི་འབྲས་བུ་དེ་རྗེས་ལ་ཐོན་གྱི་རེད་བསམ་བསམ་དྲན་གྱི་འདུག་ཁོ་རང་ཚོ་གི་དེ་འདྲས་ལ་སོགས་པའི་ང་ཚོ་ཚོགས་ཐེངས་གཅིག་ཏུ་ཕ་མ་གོ་སྒྲིག་ཞུ་ཡ་བྱུང་སོང་ཞུ་ཡ་ཡིན། དེ་དང་མཉམ་དུ་ད་ང་ཚོའི་རྣམ་པ་ཚོ་ཅིག་གི་ད་ཉིན་གང་དེ་ཚོགས་དེ་འདུག་ག་ལ་སྤྲོ་གསེང་འདྲ་བོ་ཅིག་དང་རྣམ་པ་ཚོ་སྣང་བ་སྐྱིད་པོ་དང་ལྷོད་ལྷོད་ཡོང་བའི་དོན་དག་ལ་ཐང་སྟོང་གླུ་གར་གྱི་ངོས་ནས་བོད་ཀྱི་ནང་མ་སྟོད་གཞས་རེད། འཁྲབ་གཞས་རེད། ང་ཚོ་དགོང་དག་གཅིག་གོ་སྒྲིག་ཞུས་ཡོད་རེད། ད་ག་ནང་བཞིན་ཁ་སང་ང་ཚོའི་སློབ་གྲྭ་སོ་སོ་ལ་སྡེ་ཁག་སོ་སོ་ལ་འདུག་ལེའུ་དྲུག་བཞི་གཉིས་གསུམ་འདུག་ཕུལ་ནས་ཨ་ནི་ལེའུ་20ཅིག་རྣམ་པ་ཚོས་ཀྱི་སྒྱུ་རྩལ་འཁྲབ་སྟོན་ཞུས་ཡོད་རེད། དེ་སྒྱུ་རྩལ་འཁྲབ་སྟོན་ཞུ་བའི་ནང་ནས་ཁ་ཤས་དངོས་གནས་ཚད་མཐོ་པོ་ཡག་པོ་ཚུལ་དང་ལྡན་པ་དངོས་གནས་གནས་ཚུལ་མིག་དཔེ་འོས་པ། སློབ་གྲྭའི་མིང་ཡིན་ན་ང་ཚོའི་སློབ་གྲྭ་འདི་ཨང་དང་པོ་རེད། འདི་ཨང་གཉིས་པ་རེད། འདི་ཨང་གསུམ་པ་རེད་སྤྲད་ཡོད་མ་རེད། དེ་ཡིན་ན་ལྟ་མཁན་སུ་ཡིན་ན་སློབ་གྲྭ་འདིའི་སྤུ་གུ་གི་འཁྲབ་སྟངས། སློབ་གྲྭ་འདིའི་སྤུ་གུ་གི་རྣམ་འགྱུར་སྟོན་སྟངས། སློབ་གྲྭ་འདིའི་སྤུ་གུ་གི་འཁྱེར་སོ་སྟོན་སྟངས་དེ་ཚོ་དངོས་ཡོད་གནས་ཚུལ་ང་ཚོ་ད་ལན་སྐུ་ངོ་བཀའ་བློན་མཉམ་དུ་ལ་གོ་བསྡུར་བྱུང་སོང་། སློབ་གྲྭ་འདིའི་སྤུ་གུ་འཁྲབ་སྟངས་འདི་རེད་ཤག་སློབ་གྲྭ་འདིའི་སྤུ་གུ་འདོན་སྟངས་འདི་རེད་ཤག་དེ་ཚོའི་རྣམ་པ་ཚོས་མ་འོངས་པ་ལ་དགོངས་པ་བཞེས་ནས་ཨ་ནི་མ་འོངས་པ་སོ་སོའི་སྒྱུ་རྩལ་སྟོན་སྟངས་ཀྱི་རིམ་པ་དེ་གསལ་རྟོགས་ཐུབ་ཀྱི་རེད་བསམ་ཚུལ་དྲན་གྱི་འདུག་འདི་གཅིག་ཡིན། དེ་དང་མཉམ་དུ་གལ་ཆེ་ཤོས་ཅིག་སྔོན་མ་རྣམ་པ་ཚོའི་བསམ་ཤོག་ནང་ཡོད་པ་ནང་བཞིན་ང་ཚོ་བུ་མོ་རུ་ཁག་བཞི་དང་བུ་རུ་ཁག་བཞི་གི་སིལ་སྤོལ་དང་རྐང་རྩེད་སྤོ་ལོའི་འདུག་འགྲན་བསྡུར་ཚུགས་ཡོད་རེད། འདི་ཡིས་རྣམ་པ་ཚོ་ཡག་པོ་ཞུ་བྱུང་གནང་སོང་། འདི་གཅིག་སྐུ་ངོ་སྙན་སེང་ཞུ་ཡ་ཡིན། ད་ངས་ད་ལས་བསྡོམས་མདོར་བསྡུས་ཞུས་པ་ཡིན་ན་ད་འདི་འདྲ་བོ་ཆགས་ཀྱི་འདུག་ཡིན་ན་ད་གལ་ཆེ་ཤོས་ཅིག་འདས་པའི་བསམ་ཤོག་དེ་ཚོ་ལ་ཤེས་རིག་ལས་ཁུངས་ཀྱིས་ཞིབ་ཚགས་པོ་ཞིག་བལྟས་ཡོད་རེད། ད་ལན་ཡིན་ན་བསམ་ཤོག་ཆ་ཚང་ཅིག་ང་ཚོ་འདུག་ལྟ་ཐུབ་མ་སོང་སྟེ་ག་ལ་ག་ཙམ་ཞིག་འདུག་མིག་ཤེལ་ཞིག་རྒྱག་ཡིན། དེ་དུས་སྐབས་ལ་ད་ད་ལན་ཟབ་སྦྱོང་འདི་དཔེ་མི་སྲིད་ཡག་པོ་བྱུང་སོང་ལབ་མཁན་གྱི་སློབ་གྲྭ་ཕལ་ཆེར་13ཆགས་བསྡད་ཀྱི་འདུག་ཨ་ནི་ཡག་པོ་བྱུང་སོང་ལབ་མཁན་འདི་སློབ་གྲྭ་16རེད་ཤག་ད་འབྲིང་འབྲིང་བྱུང་སོང་ལབ་མཁན་འདི་སློབ་གྲྭ་གསུམ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། འདི་སོང་ཙང་ད་འདི་ད་ལྟ་དཔེ་མི་སྲིད་ཡག་པོ་བྱུང་དང་ཡག་པོ་བྱུང་སོང་ལབ་མཁན་གཉིས་བསྡོམས་པ་ཡིན་ན་ཕལ་ཆེར་ང་ཚོ་95ཕལ་ཆེར་ལོན་གྱི་ཡོད་པ་འདྲ་བོ་ཞིག་རེད་ཤག་བརྒྱ་ཆ་3མ་གཏོགས་ཀྱི། དེ་འདྲ་སོང་ཙང་ཟབ་སྦྱོང་འདི་ད་ལྟའི་གནས་སྐབས་ལ་དེ་འདྲའི་ཕན་ཐོགས་ཤིག་བྱུང་བ་ཅིག་ཚོར་ཐུབ་ཀྱི་འདུག་འདི་ཞུ་ཡ་ཡིན། ད་ཟབ་སྦྱོང་འདི་རག་ནས་གལ་ཆེ་ཤོས་ཅིག་དེའི་ཁྲིད་ཡོང་མཁན་རྒན་ལགས་རྣམ་པ་རེད། ད་ག་ནང་བཞིན་སློབ་ཕྲུག་རྣམ་པ་ཚོ་ལ་ང་ཚོས་རེ་འདུན་ག་རེ་ཞུ་གི་ཡོད་ཟེར་ན། དེ་གང་རག་པ་འདི་རྣམ་པ་ཚོ་སློབ་གྲྭ་ཁག་ཕྱིན་ནས་སོ་སོའི་འཛིན་གྲོགས་རྣམ་པ་ཚོའི་མཉམ་དུ་ཅིག་ཉམས་མྱོང་བརྗེ་རེས་གནང་རོགས་བྱེད། འདི་ངས་འབོད་སྐུལ་ཤུགས་ཆེ་པོ་ཞུ་ཡ་ཡིན། འདི་འདྲས་ཤིག་གནང་གི་རེད་བསམ་བསམ་གྱི་ང་ཚོའི་རེ་བ་དང་ཡིད་ཆེས་ཆ་ཚང་ཞིག་ཡོད་ཞུ་ཡ་ཡིན། ད་མདོར་ཧྲིག་བསྡུ་བ་ཡིན་ན། དཔལ་ལྡན་སྲིད་སྐྱོང་རེད། ད་ག་ནང་བཞིན་དཔལ་ལྡན་ཚོགས་གཙོ་རེད། དགེ་བཤེས་ལྷག་རྡོར་ལགས་རེད། ད་ག་ནང་བཞིན་དེའི་སློབ་ཁྲིད་གནང་མཁན་མང་ཆེ་གི་དགོངས་ཚུལ་ག་རེ་བྱུང་། རྣམ་པ་ཚོས་དྲི་བ་དྲི་ཡ་གི་དཔེ་མི་སྲིད་ཡག་པོ་ཡོད་པ་ཅིག་སྤུ་གུ་སུ་ཡིན་ན་དྲི་བ་དྲི་ཡ་ལ་གདེང་སྤོབས་ཡོད་པ་ཅིག་དྲི་བ་དྲི་དུས་སྐབས་ལ་འཚེར་སྣང་མེད་པ་ཅིག་དྲི་བ་ཡིན་ན་ཅིག་དངོས་གནས་སྐད་ཡིག་ཐོག་ནས་ང་རང་འདུག་ས་དེ་དུས་སྐབས་ལ་ཡག་པོ་ཡོད་བསྡད་པ་ཅིག་ཚོར་སྣང་བྱུང་སོང་། ཡིན་ནའི་རྣམ་པ་ཚོ་སྡིངས་ཆ་སྒང་ལངས་ནས་བཤད་དེ་དུས་སྐབས་ལ་དངོས་ཡོད་གནས་ཚུལ་བཤད་དུས་སྐབས་ལ་གདེང་སྤོབས་ཡོད་པ་དང་། ཨ་ནི་སྡིངས་ཆའི་སྒང་ལངས་ཡ་གི་ཅིག་གདོང་རྩལ་དང་ག་རེ་ཡོད་འདི་དངོས་གནས་ང་ཚོའི་གནས་སྐབས་དང་བསྡུར་ན་ས་ལམ་ཁྱད་པར་ཤོར་འདུག་བསམ་བསམ་དྲན་གྱི་འདུག་ཡིན་ན་གལ་ཆེ་ཤོས་ཅིག་བཤད་ཡ་གི་གདེང་སྤོབས་ཡོད་པ་ཡིན་ན་ནང་ལོགས་ལ་བཤད་ཡ་དེ་དགོས་ཡ་དེ་གལ་ཆེ་པོ་ཞིག་རེད་བསམ་བསམ་དྲན་གྱི་འདུག་འདི་སོང་ཙང་རྣམ་པ་ཚོ་འཛིན་གྲྭ་10པ་ལ་སྤེལ་བའི་ཁོ་གཅིག་རེད། མ་འོངས་པ་འཛིན་གྲྭ་12ལ་སྤེལ་བ་གཅིག་རེད། འདི་སོང་ཙང་འདི་གི་ཟུང་འཇུག་འདི་ཨ་ནི་ད་གང་ཡག་པོ་ཅིག་རྒན་ལགས་རྣམ་པ་ཚོའི་ངོས་ནས་ད་ཕུལ་ཐུབ་པའི་འབད་བརྩོན་ཞུ་གི་རེད། སློབ་ཕྲུག་སོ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 འི་ངོས་ནས་འབད་བརྩོན་བྱས་ནས་དངོས་གནས་ངས་བཤད་ཡ་འདི་དོན་དང་ལྡན་པ་གནད་ལ་འཕིགས་པ་ཅིག་ཡོང་ཡ་ལ་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེ་པོ་རེད་བསམ་བསམ་དྲན་གྱི་འདུག་གཅིག་འདི། གཉིས་པ་འདི་ད་ལྟ་ཆ་ཚང་གི་གལ་ཆེ་ཤོས་ཅིག་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། ཀྲིཤ་ན་མུར་ཏི་གིས་ག་རེ་ལབ་རེད་ལབ་པ་ཡིན་ན། གལ་སྲིད་སྤུ་གུ་འདི་དྲི་བའི་མཉམ་དུ་བསྡད་ཐུབ་སོང་ན། ཨ་ནི་སྤུ་གུ་འདི་སློབ་སྦྱོང་ཤེས་ཡ་འགོ་ཚུགས་རེད་ལབ་དགོས་རེད། དྲི་བ་ཡོད་ན་ཐེ་ཚོམ་ཡོད་རེད། ཐེ་ཚོམ་ཡོད་ན་ཨ་ནི་ཤེས་འདོད་ཅིག་ཡོད་རེད། དེ་འདྲས་ཀྱི་རྣམ་པ་ཚོ་ལ་ད་བཟང་ཕྱོགས་ཀྱི་འགྱུར་བ་ཧང་སང་ཡག་པོ་རེད་ཤག་དེ་ཚོ་ཨ་ནི་ག་ལབ་དགོས་རེད། ད་གོང་ནས་གོང་དུ་སྤེལ་ཡ་དང་། མ་འོངས་པ་སློབ་གྲྭ་ཕྱིན་ནས་ཡིན་ན་འདི་མིག་དཔེ་སྟོན་ཐུབ་པ་ཅིག་གནང་རོགས་བྱེད་འདི་ཞུ་ཡ་ཡིན། གཅིག་དེ། གཉིས་པ་འདི་ད་གལ་ཆེ་ཤོས་དེ་སློབ་སྦྱོང་དང་ག་རེ་གནང་གི་ཡོད་ན་ཡང་རྒྱུ་མཚན་བསམ་བློ་བཏང་ནས་བརྟག་དཔྱད་བྱེད་པའི་སྒོ་ནས་གཞན་སེལ་བྱེད་དྲན་པ་མ་ཡིན་པ་ཞིག་གནང་དགོས་ཡ་འདི་ལམ་སྟོན་ཤུགས་ཆེ་པོ་ཞིག་ཕེབས་སོང་། འདི་གནང་རོགས་བྱེད་ཞུ་ཡ་འདི་ཡིན། སློབ་ཕྲུག་རྣམ་པ་ཚོའི་ངོས་ནས་ཟབ་སྦྱོང་ལ་མཉམ་ཞུགས་གནང་སྟངས་དང་རྒན་ལགས་རྣམ་པ་ཚོའི་འགན་འཁྱེར་སྟངས་ཐོག་ཧང་སང་ཡ་རེད་ཤག་འདི་དཔེ་མི་སྲིད་ཤེས་རིག་ལས་ཁུངས་འདྲ་བོ་བྱས་ན་ད་ང་ཚོ་ཆེད་ལ་ཐུགས་རྗེ་ཆེ་ཞུ་གི་རེད། འདི་དཔེ་མི་སྲིད་དགའ་བོ་བྱུང་སོང་། རྣམ་པ་ཚོ་ལ་བསྔགས་བརྗོད་དང་ཞུ་ཡ་ཡིན། འདི་ངས་འདི་འདྲ་ཞུ་བའི་ཐོག་ནས་ཟབ་སྦྱོང་འདི་དཔེ་མི་སྲིད་སོ་སོས་བལྟས་པ་ཡིན་ན་ད་ག་ལ་ག་ཙམ་ཅིག་ཡག་པོ་བྱུང་སོང་བསམ་བསམ་ཅིག་བྱུང་སོང་། འདི་སྐུ་ངོ་སྙན་སེང་ཞུ་ཡ་ཡིན། ཐུགས་རྗེ་གནང་། ཤེས་རིག་འགན་འཛིན་ཚེ་བསམ་གྲུབ་ལགས་ནས་ད་རེས་ཨ་ནི་ཟབ་སྦྱོང་གི་ཨ་ནི་ལས་བསྡོམས་སྙིང་བསྡུས་དང་སྦྲགས་ཨ་བ་ཚོ་ལ་ལམ་སྟོན་བཀའ་སློབ་གནང་བ་དེ་ལ་ངས་ཐུགས་རྗེ་གནང་ཞུ་གི་ཡིན། མཛད་རིམ་གསུམ་པ་དེ་ཨ་ནི་ད་རེས་ང་ཚོ་ཉི་མ་8་ཀྱི་ཨ་ནི་ཟབ་སྦྱོང་འདི་ནང་ལ་ཨ་ནི་སློབ་གྲྭ་ཨ་བ་ཚོ་ངོས་ནས་ཚོར་སྣང་ག་རེ་བྱུང་། ཉམས་མྱོང་ག་རེ་བྱུང་། དེ་ཨ་ནི་གཅིག་ག་སློབ་གྲྭ་ཨ་བ་ཚོ་ཚང་མ་ལ་གོ་སྐབས་ཞུས་ཕུལ་བ་ཡིན་པས་ན་དུས་ཚོད་ཀྱིས་འདང་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོའི་ཨ་ནི་སློབ་གྲྭ་སྡེ་ཁག་སོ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 ་ནས་སྐུ་ཚབ་རེ་རེ་འདུག་སེ་མྱོང་ཚོར་དེ་ཨ་ནི་གསུང་བཤད་གནང་རོགས་བྱས་འདུག་རེ་འདུན་ཞུས་ཡོད། འདི་གཞིར་བཟུང་གི་ཨ་ནི་ཐོག་མ་དེ་རྣམ་པ་ཚོ་ལ་ཡ་ཞུ་ཡ་གཅིག་ལ་ཨ་ནི་དེ་རྣམ་པ་ཚོ་མྱོང་ཚོར་བཤད་པའི་སྐབས་ལ་ཨ་ནི་སྐར་མ་5་ལས་ལྷག་པ་ལན་མ་གནང་རོགས་བྱས་ཞུ་ཡ་ཡིན། ཐོག་མ་དེ་མ་སུ་རི་བོད་ཁྱིམ་ནས་སྡེ་ཁག་ནས་ཨ་ནི་བསྟན་འཛིན་སྐལ་ལྡན། བསྟན་འཛིན་སྐལ་ལྡན་ཡོད་ན་དེ་ཕེབས་རོགས་གནང་། ཐོག་མ་དེ་ལ་དེ་རིང་འདི་གར་གྱི་མཇུག་བསྡོམས་ཀྱི་མཛད་སྒོ་དེ་ལ་ཕེབས་པའི་གཙོ་བོ་སྐུ་མགྲོན་གཙོ་བོ་ཤེས་རིག་གི་བཀའ་བློན་དང་ཤེས་རིག་གི་འགན་འཛིན། ཨ་ནི་ད་དུང་གི་ཨ་ནི་མ་འོངས་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རྣམ་པ་དང་། ལྷག་པར་དུ་ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་ཨ་ནི་ཟབ་སྦྱོང་བ་དང་ཨ་ནི་སྣེ་ཁྲིད་པ་རྣམ་པ་ལྷན་རྒྱས་ཡོངས་ལ་ཨ་ནི་གུས་པ་སྐལ་ལྡན་མ་སུ་རི་བོད་ཁྱིམ་ཚོགས་མི་ཡོངས་ཀྱི་མགྲིན་ཚབ་ཞུས་ཏེ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་དེ་རིང་ང་གུས་པ་ང་ཨ་ནི་རྡ་ཤོད་བོད་ཁྱིམ་ལ་ཉི་མ་7་རིང་ལ་ཨ་ནི་ཟབ་སྦྱོང་འདི་གནང་ཡོད་རེད་དེ། ཡིན་ན་ཡང་ང་རང་ལ་ཨ་ནི་འདི་བསྡད་ཤུགས་རིང་ལ་ཨ་ནི་ད་ང་རང་ལ་ཚོར་སྣང་དང་ད་ག་ནང་བཞིན་གྱི་ད་ཅིག་ཡོད་ར་སེམས་ཤུགས་སླེབས་ཡ་ད་འོ་འདི་ཚོ་ཧ་ཅང་གི་ཤུགས་ཆེན་པོ་ཞིག་སླེབས་སོང་ལན། ག་འདྲས་སླེབས་སོང་ལབ་ན་ཨ་ནི་ང་རང་འདྲ་ཆ་བཞག་པ་ཡིན་ན་ཡ། སློབ་གྲྭ་སྐབས་སུ་བསྡད་པའི་སྐབས་སུ་ད་བོད་ཀྱི་ནང་ལོགས་ལ་བྱུང་བསྡད་རྒྱུ་གི་ད་གནས་ཚུལ་འདྲ་བོ་ད་དཔེར་ན་ཆ་བཞག་ན་རང་ལུས་མེར་སྲེག་ཉིན་བྱུང་ཡ་འདྲ་བོ་དང་ད་ག་ནང་བཞིན་གྱི་ད་གནས་ཚུལ་ཛ་དྲག་པོ་མང་པོ་བྱུང་གི་འདུག་འོ་འདི་ཚོ་ལ་ཧ་ཅང་གི་དོ་སྣང་ཤུགས་ཆེན་པོ་སྤྲད་ཀྱི་ཡོད། ཡིན་ན་ཡང་ང་ད་ལྟ་འདི་ཟབ་སྦྱོང་དེ་ལ་སླེབས་པའི་སྐབས་སུ་ང་རང་གི་ད་ལྟ་དངོས་གནས་ཡོད་བཞག་རྒྱུ་གི་སེམས་ཤུགས་དང་དོ་སྣང་དང་དེ་ཚོ་དེ་ལས་ལྷག་ཅིག་ཆགས་སོང་ལན། ག་ཅི་ལབ་ན་ང་རང་ཡོད་དེ་ལ་བསྡད་པའི་སྐབས་སུ་དངོས་གནས་ཁོ་རང་གི་ད་བོད་ནང་ལོགས་ལ་ཡོད་རྒྱུ་གི་ད་འགོ་ཁྲིད་ཨེ་འདྲ་འདྲ་བོ་ཞིག་འདུག་བསམ་ནས་ཡོད་སེམས་ཤུགས་དེ་འདྲ་འདྲ་བོ་ཞིག་འཕར་སོང་ལན། ག་འདྲ་སྲིད་སྐྱོང་འདྲ་བོ་མཆོག་ཆགས་པ་ཡིན་ན་དངོས་གནས་ཁོ་རང་ང་ཚོ་ལ་ད་སེམས་ཤུགས་ཨེ་འདྲ་ཡག་པོ་སྤར་སོང་ཡོད། ད་འགོ་ཁྲིད་ནུས་པ་ག་འདྲ་འདྲ་བོ་སྐྱེ་དགོས་ཡོད་མེད། ད་ག་ནང་བཞིན་གྱི་དབུ་མའི་ལམ་ག་འདྲ་འདྲ་བོ་འགྲོ་དགོས་ཡོད་མེད། འཚེ་མེད་ཞི་བའི་ལྟ་གྲུབ་དེ་ག་འདྲ་འདྲ་བོ་འཁྱེར་དགོས་ཡོད་མེད། ཨ་ནི་འོ་ར་གི་ད་འགྲེལ་བཤད་ཟབ་ཞིང་རྒྱས་པ་ཞིག་གནང་སོང་ཡོད། ང་རང་ལ་ད་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ནུས་པ་དངོས་གནས་ཁོ་རང་གི་ཡང་དག་པ་ཞིག་སྐྱེས་སོང་ལན། ཨ་ནི་འོ་འདི་ལ་ཨ་ནི་ཤེས་རིག་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་དེ་ཚོགས་མི་ཡོངས་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་རང་འདྲ་ཆ་བཞག་པ་ཡིན་ན་ཡོད་སློབ་གྲྭ་སྐབས་སུ་ད་དངོས་གནས་ཁོ་རང་གི་དྲི་བ་དྲིས་ལན་བྱེད་ལ་ཧ་ཅང་དགའ་བོ་ཡོད། ཨ་ནི་ང་རང་འདྲ་ཆ་བཞག་ན་འདིར་སླེབས་དུས་ཙམ་པ་དོགས་འདྲི་མང་པོ་འདུག་འགོ་ཁྲིད་འདྲ་བོ་དེ་ག་འདྲས་འདྲ་བོ་བྱེད་དགོས་ཡིན་ན་འདྲ། འགོ་ཁྲིད་སླེབས་ཡ་གི་ད་གདེང་སྤོབས་དེ་ག་འདྲས་སྐྱེ་དགོས་ཡིན་ན་བསམ་ཡ་འདྲ། ཨ་ནི་འོ་འདི་ཚོ་ད་དོགས་འདྲི་མང་པོ་དེ་ཚོ་ཡོད། ང་རང་གི་ད་ངོ་ཚ་མེད་པའི་ཐོག་ནས་ཨ་ནི་དེ་ལ་བཤེས་གཉེན་གྱི་སྐུ་མགྲོན་རྣམ་པ་ལ་ཨ་ནི་ང་རང་གི་ཡར་དྲིས་ཡིན་ཡོད། དྲིས་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་གི་འགྲེལ་བཤད་དེ་གསལ་གསལ་ཏིང་ཏིང་ངང་ནས་ང་ལ་བསླབས་སོང་ཡོད། འོ་འདི་ལ་ཨ་ནི་ང་རང་གི་ད་དཔེ་མི་སྲིད་དགའ་སྣང་ཤུགས་ཆེན་པོ་ཞིག་སྐྱེས་སོང་། གསུམ་པ་དེ་ག་རེ་ཡིན་ལབ་ན་ཡོད། དངོས་གནས་ཁོ་རང་གི་ཤེས་རིག་ལས་ཁུངས་ཀྱིས་འབུམ་27་ལྷག་ཅིག་བཏང་ནས་ཡོད། ད་འགྲོ་སོང་ཡོད་འབུམ་27་ལྷག་ཅིག་བཏང་ནས་ད་ང་རང་ཚོ་ད་སྤུ་གུ་299་ལྷག་སློབ་གྲྭ་30་ནས་ཡོད་དེ་ལ་ད་རྡ་རམ་ས་ལ་ལ་ས་ཆ་འདི་ཐག་རིང་པོ་འདི་ག་ས་ཆ་ལ་ཡོད་ཡར་སླེབས་སྐད་བཏང་རེད་ད། སྐད་བཏང་ནས་དངོས་གནས་ཁོ་རང་གི་སྤུ་གུ་དེ་ཚོ་ཡག་པོ་ཞུ་ཉན་ཡ། ཡག་པོ་ཡོད་ཉན་ཡོད། ད་ག་ནང་བཞིན་གྱི་སྤུ་གུ་ཁ་ཤས་ཡོད་སེམས་ཤུགས་ཡོད་སྐྱེ་བར་བསམ་གྱི་འདུག་སེམས་ལ་ཡོད་ཚོར་སྣང་ཤུགས་ཆེན་པོ་ཞིག་སྐྱེ་བར་བསམ་གྱི་འདུག་སེམས་ནང་ཚོར་བ་སྐྱེ་རྒྱུ་དེ་ཡོད་ད་ལྟ་གཅིག་པོ་ཟབ་སྦྱོང་དེ་འདི་ནང་ཚར་ནས་གཅིག་པོ་ཞིག་མ་ཡིན་པ། སོ་སོའི་གི་ད་མཇུག་མ་མི་ཚེ་ཡོད་ར་སོ་སོའི་ད་ལྟ་འདི་གཅིག་པོ་མ་ར་མི་ཚེ་ཟབ་སྦྱོང་འདི་གཅིག་པོ་མ་ར་མི་ཚེ་འདི་ལས་ལྷག་སྐྱེ་ཡོད་ར་སོ་སོ། འོ་འདི་ཚོ་ཚང་མ་ལ་ནི་སོ་སོའི་གི་ད་ད་ལྟ་རག་རྒྱུ་གི་ཤེས་ཡོན་འདི་ཡོད་ཡ་ཁྱི་ཐོག་ཡིན་ན། རང་ལ་ཕན་ཐོགས་ཤུགས་ཆེན་པོ་ཞིག་གི་རེད་ངས་བསམ་གྱི་འདུག་ཡོ། རང་ཚང་མ་ངའི་རེ་སྐུལ་ལ་འོ་འདི་ཡང་འཁྱེར་རོགས་བྱེད་ཞུ་ཡ་ཡོ། མཐའ་དོན་འདི་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་ནས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་དང་བཅས་བོད་རྒྱལ་ལོ། བསྟན་འཛིན་སྐལ་ལྡན་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། གཉིས་པ་དེ་རྡ་ས་བོད་ཁྱིམ་ནས་ཆོས་སྒྲོན། ཆོས་སྒྲོན་ཡར་ཕེབས་གནང་རོགས། ཐོག་མ་དེ་ལ་ཨ་ནི་ད་རིང་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་ཐེངས་གསུམ་པའི་ཨ་ནི་མཇུག་བསྡོམས་འདི་ལ་ཕེབས་པའི་སྐུ་མགྲོན་གྱི་གཙོ་བོ་ཤེས་རིག་བཀའ་བློན་རེད། དྲུང་ཆེ། ད་ག་ནང་བཞིན་ཤེས་རིག་འགན་འཛིན་གཙོས་ཨ་ནི་ཤེས་རིག་ལས་ཁུངས་ཀྱི་ལས་བྱེད་དང་ཨ་ནི་འབྲེལ་ཡོད་མི་སྣ་ཚང་མ་བྱས། ཨ་ནི་ད་ག་ནང་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་སློབ་ཕྲུག་དང་དགེ་རྒན་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ད་རེས་འདི་ལ་ང་ག་རེ་ཞུ་ཡ་ཡིན་ལབ་ན། ཨ་ནི་ང་ཚོ་རྡ་ས་བོད་ཁྱིམ་ཁྱབ་ཁོངས་ཀྱི་ཨ་ནི་སློབ་ཕྲུག་ཚང་མའི་ཚབ་ཞུས་བྱས་ཨ་ནི་ད་རེས་ཟབ་སྦྱོང་འདི་གི་ཐོག་ལ་ཨ་ནི་མྱོང་ཚོར་ག་རེ་ཡིན་མིན་འདི་བཤད་ག་གླེང་ར། དེ་སྤྱིར་བཏང་ཨ་ནི་འདི་ཟབ་སྦྱོང་འདི་ད་དཔེ་མི་སྲིད་པའི་ཡག་པོ་ར། ཨ་ནི་ཡིན་ནའི་འདི་ཐོག་ལ་ང་ཞུ་འོ་འདྲ་ཞུ་ཡ་མི་འདུག་ར། ཡིན་ནའི་ད་དེ་ཟབ་སྦྱོང་འདི་བརྒྱུད་ནས་ཨ་ནི་ང་ཚོ་ལ་ཁོང་ཚོ་གི་ད་ཁོང་ཚོ་ལ་ནོར་འཁྲུལ་ཡིན་ནའི་རེད། བཟང་ཕྱོགས་ག་རེ་འདི་ལབ་ཡ་ར། ལབ་ཡ་ཡིན་དུས་ཙམ་པ་ལ་ཁོང་ཚོ་གི་ཨ་ནི་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་འདི་ལ་འདི་སློབ་སྟོན་པ་གདན་འདྲེན་ཞུ་སྟངས་རེད། ད་ག་ནང་བཞིན་ཨ་ནི་ལས་རིམ་འདི་ཚོ་གོ་སྒྲིག་བྱེད་སྟངས་རེད། ཨ་ནི་ཞལ་ལག་འདི་ཚོ་གྲ་སྒྲིག་གནང་སྟངས་འདི་འདྲའི་ཐོག་ལ་ཨ་ནི་ངས་རྩ་བ་ཉིད་ནས་གས་ཞུ་དགོས་མེད་ར། ཚང་མ་ཡག་ཐག་ཆོད་འདུག་ཨ་ནི་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཨ་ནི་ད་ངས་གཅིག་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་གི་ཨ་ནི་འདི་ཟབ་སྦྱོང་འདི་གི་ཨ་ནི་ང་ཚོ་འཛིན་གྲྭ་10་པ་ར། ད་འཛིན་གྲྭ་10་པ་དེ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་འཛིན་གྲྭ་10་པ་དེ་དཔེ་གལ་ཆེན་པོ་ཅིག་བརྩིས། འགྲོ་སོང་མང་པོ་ཅིག་བཏང་། ཨ་ནི་ང་ཚོ་ཡིན་ན་ཨ་ནི་ཕྱོགས་ག་བ་ག་ས་ནས་ཨ་ནི་ཐག་རིང་པོ་བྱས་ཨ་ནི་འདི་ལ་འགྲོ་འགྲུལ་བཏང་བྱས་ཨ་ནི་འདུག་སེ་བྱས་སླེབས་ར། ད་སླེབས་དུས་ཙམ་པ་ལ་ཨ་ནི་མང་པོ་ཅིག་ངས་གོ་ཡ་ལ་བྱས་ན་སློབ་གྲྭ་མང་པོ་ཞིག་གིས་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ཨ་ནི་སློབ་ཕྲུག་རྩེ་ཕུད་དེ་ཚོ་བདམས་བྱས་ཨ་ནི་འདུག་སེ་བཏང་བཞག་ཡོད་རེད་ལབ་ཟེར་ར། ད་འདི་ལབ་དུས་ཙམ་པ་ལ་ང་ཚོ་ལ་རྩེ་ཕུད་ལབ་དུས་ཙམ་པ་ལ་མིང་ཅིག་ཐོབ་དུས་ཙམ་པ་མིང་དེ་ཕོག་པ་ནང་བཞིན་འགན་ཅིག་ཡོད་ར། འགན་དེ་ཡོད་དུས་ཙམ་པ་ལ་ཨ་ནི་ང་ཚོ་གི་ངོས་ནས་ཨ་ནི་འདི་ལ་ཤེས་རིག་ལས་ཁུངས་ཀྱིས་གལ་ཆེན་པོ་ཅིག་བརྩིས། ཨ་ནི་སོ་སོའི་སློབ་གྲྭ་ནས་མིང་ཅིག་འཁྱེར་ནས་གལ་ཆེན་པོ་ཅིག་བརྩིས་བྱས་འདི་ལ་སླེབས་དུས་ཙམ་པ་ལ་ང་ཚོ་གི་འདི་དུས་ཚོད་དེ་ཨ་ནི་གོ་སྐབས་དེ་ཨ་ནི་ཡག་པོ་ཅིག་ཨ་ནི་བཟུང་བྱས་ཨ་ནི་འདི་ལ་དོ་སྣང་ཡག་པོ་སྤྲད་གལ་ཆེན་པོ་རེད་བསམ་གྱི་འདུག་ར། ཡང་མང་པོ་ཅིག་གིས་ཡང་འདི་ལ་དོ་སྣང་མི་སྐྱོ་འགྲོ། ད་ང་ལ་ཚོར་བ་ཤུགས་ཆེན་པོ་སླེབས་སོང་ར། ཏིས་འོག་ལ་སྐད་རྒྱབ་བསྡད་འགྲོ་དང་ཡང་མིན་ན་འདི་ཁ་པར་དེ་ཚོ་ལ་མགོ་གཡེང་འགྲོ། འདི་འདྲ་བསྡད་པ་ཡིན་ན་ཨ་ནི་ཤེས་རིག་ལས་ཁུངས་ནས་ཨ་ནི་འགྲོ་སོང་བཏང་རྒྱུ་དེ་འཕྲོ་བརླག་རེད། ང་ཚོ་འདི་ལ་སླེབས་རྒྱུ་དེ་དུས་ཚོད་འཕྲོ་བརླག་རེད་བསམ་གྱི་འདུག་ར། ཨ་ནི་འདི་ང་ཚོ་གལ་ཆེན་པོ་ད་ད་རེས་ད་ཚར་རེད། ཡིན་ན་ཡང་ད་ལྟ་ད་དུང་གོ་སྐབས་མང་པོ་རག་སྲིད་ཀྱི་ར། ཨ་ནི་འདི་འདྲའི་སྐབས་སུ་ར་ཨ་ནི་འདི་ཚོ་ཨ་ནི་དོ་སྣང་གནང་ཡ་གལ་ཆེན་པོ་འདུག་ཞུ་ཡ་ཡིན་ར། ཨ་ནི་ཤེས་རིག་ལས་ཁུངས་ད་ཚོགས་མི་རྣམས་ལ་ཨ་ནི་ངའི་རེ་བ་ལབ་ར། ད་འདི་ག་རེ་ཡིན་ལབ་ཡིན་ན་ད་རེས་འདི་གི་ཨ་ནི་ལས་གྲྭ་འདི་བརྒྱུད་བྱས་ཨ་ནི་ང་ཚོ་ལ་ཡིན་ན་ཨ་ནི་འགོ་ཁྲིད་ལབ་ན་ཨ་ནི་འདི་ལ་ཆ་རྐྱེན་ག་འདྲས་ཅིག་ཚང་དགོས་མེད། ད་ནང་བཞིན་ཨ་ནི་དུས་རབས་21་པའི་ནང་པ་ལབ་དུས་ཙམ་པ་ག་འདྲས་ཅིག་དགོས་དགོས་ཡོད་མེད། ཨ་ནི་འཚེ་མེད་ཞི་བའི་ལྟ་གྲུབ་ལབ་ན་ག་འདྲས་ཅིག་ཡིན་མེད། ད་ད་ག་ནང་བཞིན་ཨ་ནི་སློབ་ཡོན་འདི་ཚོ་ཞུ་ཕྱོགས་སྐོར་ང་ཚོ་ལ་ཨ་ནི་ཤེས་ཡོན་གོ་རྟོགས་གསར་པ་མང་པོ་ཞེ་པོ་ཅིག་རག་སོང་ར། ང་ཚོ་ལ་ཡིན་ན་ཕན་མང་པོ་ཅིག་ཐོགས་སོང་། ད་ག་ནང་བཞིན་ངེད་ཀྱི་ཨ་ནི་མ་འོངས་པ་ཕྲུ་གུ་འདི་ཚོ་ལ་འདུག་སེ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། ད་ད་ལྟའི་གི་ཨ་ནི་ཟབ་སྦྱོང་འདི་ང་ཚོ་གི་ཨ་ནི་བཀའ་བློན་ད་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཨ་ནི་འདུག་སེ་གོ་སྒྲིག་གནང་ནས་ཨ་ནི་བྱུང་རྒྱུ་ཅིག་ར། ཁོ་རང་སྐབས་སུ་བྱུང་རྒྱུ་ཅིག་རེད། ད་ཡིན་ན་ཡང་ཕྱིས་སུ་ཡང་ད་བློ་བཟང་སེང་གེ་མཁས་དང་མ་མཁས་ལས་འདི་སྲིད་སྐྱོང་འདི་ང་ཚོ་ངེས་པ་ཡོད་མ་ར། དེ་མེད་དུས་ཙམ་པ་ལ་ཕྱིས་སུ་ཨ་ནི་སྲིད་སྐྱོང་སུ་མཁས་པ་ཡིན་ནའི་རེད། སུ་མ་མཁས་པ་ཡིན་ནའི་རེད། དེ་ལ་མ་བལྟས་པ་བྱས་ཨ་ནི་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་དེ་འདྲའི་གི་ཨ་ནི་དེ་གི་ཟབ་སྦྱོང་གི་ཨ་ནི་ལས་གྲྭ་དེ་ཨ་ནི་ཇི་སྲིད་ང་ཚོ་བོད་རང་བཙན་མ་ཐོབ་པ་ཨ་ནི་དེ་སྲིད་དུ་ཨ་ནི་གནས་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོང་ས་རེད་ཞུ་ཡ་ཡིན་ར། དེ་གཅིག་རེད། ཨ་ནི་ད་ངས་ཕྲུ་གུ་ཚོ་ལ་རེ་བ་ཞུ་ཡ་ཞུས་ཚར་སོང་ར། ད་ཤེས་རིག་ལས་ཁུངས་ཀྱི་ངོས་ནས་རྗེས་མ་ཨ་ནི་དེ་འདྲའི་གི་ཨ་ནི་ཟབ་སྦྱོང་འདི་ཨ་ནི་ཚོགས་པའི་མ་ཚོགས་སྔོན་ཨ་ནི་སྔོན་ཚུད་ནས་སློབ་གྲྭ་ཁག་ལ་ཨ་ནི་བརྡ་བཏང་དུས་ཙམ་པ་ལ་ཨ་ནི་ད་ད་ལྟ་སློབ་གྲྭ་མང་པོ་ཞིག་ཨ་ནི་སློབ་ཕྲུག་བརྒྱ་ཆ་ལ་ལྟ་ནས་བཏང་གི་ཡོད་ས་རེད། བརྒྱ་ཆ་ལ་ལྟ་ནས་བཏང་བརྒྱ་ཆ་མཐོ་ཤོས་ཀྱི་ཕྲུ་གུ་དེ་དོ་སྣང་ཡག་པོ་སྤྲོད་ཀྱི་ཡོད་ཁྱབ་པ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་སློབ་གྲྭ་ཁག་ལ་མར་བརྡ་བཏང་དུས་ཙམ་པ་ལ་ཨ་ནི་ཕྲུ་གུ་ཨ་ནི་བོད་དོན་ཐོག་ལ་ཡིན་ནའི་རེད། ཨ་ནི་དེ་འདྲའི་གི་སློབ་སྦྱོང་བྱེད་ཡ་གི་ཕྱོགས་ལ་དད་པ་ཡོད་པ་ཨ་ནི་ནམ་རྒྱུན་ནས་དོ་སྣང་སྤྲད་དེ་ངས་འདི་ཚོ་ཨ་ནི་བདམས་ནས་ཡ་བཏང་ཤོག་ལབ་བྱས་ཨ་ནི་དེ་འདྲའི་གི་བཀའ་བཏང་ཐུབ་ན་ཡག་པོ་འདུག་ལབ་ཡིན་ར། ད་ནང་བཞིན་ཨ་ནི་ད་ཕྱོགས་མཐའ་ཁག་ནས་ཕེབས་པའི་སློབ་གྲྭ་རེ་ནས་རྒན་ལགས་རེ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 ་ཕེབས་བསྡད་ཡོད་ར། སློབ་གྲྭ་རེ་ནས་རྒན་ལགས་རེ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 ་ཕེབས་བསྡད་ཡོད་ར། ཨ་ནི་ཁོང་ཚོ་ཡི་ངོས་ནས་ཡིན་ན་ཨ་ནི་ད་ལྟ་འདི་ལ་ད་ག་རེ་ཡོད་པ་དེ་གཟིགས་ཡོད་ར། ཨ་ནི་དེ་འདྲའི་གི་ཐོག་ལ་ཡང་སོ་སོ་ཕར་སློབ་གྲྭ་ལ་འགྲོ་བྱས་སློབ་གྲྭ་གི་ཨ་ནི་སློབ་སྤྱི་ལ་ཡང་དེ་འདྲའི་བསམ་ཚུལ་ཞུ་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ར། ད་ནང་བཞིན་ཨ་ནི་རྒན་ལགས་དེ་ཚོ་གི་ཨ་ནི་ཕྲུ་གུ་དེ་ཚོ་ཨ་ནི་མང་པོ་ཅིག་ང་ལ་དཔེ་ཚོར་བ་ཤུགས་ཆེན་པོ་སླེབས་སོང་། ད་དངོས་གནས་ སྒང་ལ་མི་གལ་ཆེན་པོ་ཅིག་སྐད་བཏང་བྱས་ཨ་ནི་ད་བཙན་བྱོལ་བོད་ང་ཚོ་གི་སྒྲིག་འཛུགས་ནང་ལ་ད་ཡིན་ན་མིན་ན་མི་དེ་ཚོ་སྐད་བཏང་བྱས་སྒང་ལ་ཅིག་གསུང་བཤད་གནང་བསྡད་ཡོད་རེད། ཨ་ནི་འོག་ལ་མར་སྐད་འགྲོ་རྒྱབ་དོ་སྣང་མི་སྐྱོ་སྣང་མེད་འགྲོ་ཚོར་བ་མི་སྐྱོ་འགྲོ་བྱས་བསྡད་ན་དངོས་གནས་དཔེ་དེ་ཆོབ་ཚ་བོ་ཞིག་མཐོང་སོང་ར། བྱས་ཙང་ཨ་ནི་དེ་དུས་ཙམ་པར་ཨ་ནི་སློབ་གྲྭ་སོ་སོ་གི་རྒན་ལགས་དེ་ཚོ་འགན་འཁྱེར་བྱས་ཨ་ནི་སོ་སོ་ཕྲུ་གུ་ག་འདུག་སྐད་རྒྱག་གི་འདུག་མི་འདུག་ལྟ་ནས་ཨ་ནི་དེ་ཚོ་སྐུལ་ལྕག་བྱེད་ཐུབ་པ་ཡིན་ན་ཨ་ནི་སྒང་ནས་ཨ་ནི་སྒང་ལ་བཞུགས་མཁན་གྱི་ཨ་ནི་ཤེས་རིག་འགན་འཛིན་ད་ལྟ་རྒན་ཚེ་རིང་བསམ་གྲུབ་ལགས་རེད། ཨ་ནི་ཁོང་རང་དེ་ལ་ལངས་བྱས་ཨ་ནི་སྐད་མ་རྒྱག་སྐད་མ་རྒྱག་དེ་འདྲ་གསུང་གི་ཡོད། འདྲ་གསུང་དུས་དངོས་གནས་ཁྱེད་ཚོ་ལ་ཁ་ཤས་ལ་ཚོར་བ་སླེབས་ཀྱི་རེད། ཁ་ཤས་སླེབས་ཀྱི་མ་ང་ལ་ཡིན་ན་དཔེ་ཚོར་བ་དཔེ་ཤུགས་ཆེ་བོ་སླེབས་སོང་ར། དེ་འདྲའི་སྒང་ལ་དེ་ངེད་ཀྱི་དེ་ཚོ་ལ་ཨ་ནི་འགན་འཁུར་མ་དགོས་ཡ་བྱས་ཨ་ནི་འོག་ལ་ཨ་ནི་སློབ་གྲྭ་ཁག་གི་རྒན་ལགས་དེ་ཚོ་གི་འགན་འཁུར་ཐུབ་པ་ཡིན་ན་ཨ་ནི་ཡག་པོ་འདུག་བསམ་གྱི་འདུག་ར། ཨ་ནི་ད་མཐའ་མ་དེ་ར་ཨ་ནི་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་ང་ཚོ་ལ་ཨ་ནི་དེ་འདྲའི་གི་ཨ་ནི་གོ་སྐབས་རྩ་ཆེ་བོ་ཅིག་གནང་བ་དེ་ལ་ཨ་ནི་ང་ཚང་མ་ཨ་ནི་དགའ་བོ་ཞེ་པོ་བྱུང་ར། ཨ་ནི་ད་ག་ནང་བཞིན་ཨ་ནི་སློབ་སྦྱོང་ཡང་མང་པོ་ཞེ་པོ་ཅིག་ཤེས་དགོས་ཡ་མང་པོ་ཞེ་པོ་ཅིག་ཤེས་སོང་། ཨ་ནི་དེའི་ཐོག་ལ་ངས་ཨ་ནི་ད་ཤེས་རིག་ལྷན་ཁང་གི་ཨ་ནི་འབྲེལ་ཡོད་མི་སྣ་ཚང་མ་ལ་ཨ་ནི་ང་ཚོ་རྡ་ས་བོད་ཁྱིམ་གྱི་ཨ་ནི་སྤུ་གུ་དགེ་སློབ་ཚང་མའི་ཚབ་བྱས་བྱས་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཨ་ནི་གཉིས་པ་དེ་ཨ་ནི་ད་ལྟ་ང་ཚོ་དེ་ལ་ཟླ་ཤས་བོད་ཁྱིམ་སློབ་གྲྭའི་གི་ཨ་ནི་འོག་ཨ་ནི་སོ་ཐབ་ནང་ལ་ཨ་ནི་ཞལ་ལག་བཟོ་མཁན་ནས་བརྩིས་ནས་ཨ་ནི་གང་དབུ་འཛིན་བར་དུ་ཨ་ནི་འབྲེལ་ཡོད་མི་སྣ་ཚང་མས་ཨ་ནི་ང་ཚོ་ལ་སྣེ་ལེན་གཟབ་རྒྱས་ཞུ་གནང་སོང་ར། ཨ་ནི་དེའི་ཐོག་ལ་ངས་ཨ་ནི་ང་ཚོ་རྡ་ས་བོད་ཁྱིམ་ཁྱབ་ཁོངས་ཀྱི་ནང་ཡོད་པའི་ཨ་ནི་དགེ་སློབ་ཚང་མའི་ཚབ་བྱས་ནས་ཨ་ནི་ཐུགས་རྗེ་གནང་ཞུ་དགོས། ཨ་ནི་ཐུགས་རྗེ་རྡ་ས་བོད་ཁྱིམ་ནས་སྡེ་ཁག་ནས་ཨ་ནི་ཆོས་སྒྲོན་ལགས་མོ་རང་གི་ཨ་ནི་ཚོར་སྣང་དང་ཨ་ནི་རེ་སྐུལ་ཞུ་བ་དེ་དངོས་གནས་པའི་གལ་གནད་ཆེན་པོ་རེད་ཤག་ཨ་ནི་ཚང་མས་དེ་ཐོག་ལ་ཨ་ནི་ཐུགས་སྣང་གནང་རོགས་ཞེས་ཞུ་ཡ་དང་ཨ་ནི་ཆོས་སྒྲོན་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། གསུམ་པ་དེ་སམ་བྷོ་ཊ་བོད་སློབ་སྦྱིན་ཚོགས་ཀྱི་སྡེ་ཁག་ནས་བློ་བཟང་དཔལ་ལྡན། བློ་བཟང་དཔལ་ལྡན། བློ་བཟང་དཔལ་ལྡན་འདིར་ཕེབས་རོགས། ཚང་མ་ལ་ད་རིང་འདི་ཉིན་མཐའ་མ་ཆགས་དུས་ར། དེ་ནས་སོང་ཙང་ང་རང་ལ་ད་ལྟ་གདེང་ཚོད་དང་གང་ཅིའི་ཐོག་ནས་ཡིན་ན་ཡར་རྒྱས་ཞེ་པོ་ཕྱིན་སོང་ར། དང་པོ་ངེད་ལ་ཚང་མ་ལ་འཚམས་འདྲི་འདྲ་མ་ཞུ་སྔོན་ལ་ངས་ཁྱོད་ཚོ་ཚང་མ་ལ་ངའི་མྱོང་ཚོར་དང་འདྲ་བའི་སྐད་ཆ་དེ་བཤད་ཀྱི་ར། ཁྱོད་ཚོ་ཚང་མ་ལ་སྤྲོ་ཡ་ཡོང་བའི་རེ་བ་ཞུ་ཡིན་ར། ཨ་ནི་དང་པོ་དེ་ཨ་ནི་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་ཐེངས་གསུམ་པའི་མཇུག་བསྡོམས་མཛད་སྒོ་དེའི་ནང་དུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་རྣམ་པ་དང་། ད་ག་ནང་བཞིན་གྱི་རྡ་ཤོད་བོད་ཁྱིམ་འདི་ནང་དུ་ནང་དུ་ཡོད་པའི་འགོ་སློབ་སྤྱི་ནས་གཙོས་པའི་དེ་ག་ནང་བཞིན་གྱི་མ་མ་དང་ཐམས་ཅད་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། ད་ག་ནང་བཞིན་གྱི་འདི་ནང་ལ་ཕེབས་པའི་ཕྱོགས་མཐའ་ཁག་ནས་ཕེབས་པའི་དགེ་སློབ་ཡོངས་ལ་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན་ར། ནས་ད་ལྟ་ད་ང་རང་གི་མྱོང་ཚོར་དང་འབྲེལ་དོན་སྐད་ཆ་བཤད་པ་ཡིན་ན། འདི་དེ་གོ་རིམ་གསུམ་གྱི་ཐོག་ནས་ཞུ་ཡ་ཆགས་ཡོད་འདུག་ར། གང་ལ་ཞུ་ཡ་ན་དང་པོ་ང་རང་འདི་ཐོག་མ་སླེབས་སྐབས་ལ་སེམས་ལ་མྱོང་ཚོར་གང་འདྲ་ཞིག་བྱུང་སོང་། དེའི་རྗེས་སུ་ནི་ང་རང་ཁྱོད་ཚོ་རྣམ་པ་མཉམ་དུ་འབྲེལ་ནས་ནི་བླངས་པའི་ཆ་དང་དོར་བྱ་དང་ཨ་ནི་དེ་ཚོ་ག་རེ་བྱུང་སོང་འདིའི་སྐོར་ལ་བཤད་ཡིན་ར། དེའི་རྗེས་སུ་མཐའ་མ་དེ་ལ་ནི་མཇུག་མ་མ་འོངས་པ་ད་ང་རང་ཚོ་རེ་བ་ཡིན་ན་འདྲ་ག་རེ་ཡིན་ན་འབོད་སྐུལ་ཞུ་ཡ་ཡོད་ར། འདི་མ་འོངས་པ་ཆགས་འགྲོ་བ་དེ་འདྲ་སོང་ཙང་ངས་འདི་ཅིག་ཞུ་ཡ་ཡོད་ར། དང་པོ་དེ་ནི་ང་རང་ཐོག་མ་འདི་སླེབས་སྐབས་ལ་ཚོར་བ་ག་འདྲ་ཞིག་བྱུང་སོང་ལབ་ཡིན་ན། དཔེ་ད་ཉོབ་ཏོ་རོགས་དང་ཁ་ཅིག་སེམས་ལ་ར་གདེང་ཚོད་མེད་ཅོ་དང་འདོད་པ་མ་ཁེངས་ང་ད་དུང་ཉག་ཕྲ་པོ་དཔེ་སྐྱོ་སེམས་པ་སྐྱོ་འགྲོ་ཚོར་བ་སླེབས་སོང་ར། གང་ལ་ཞུ་བ་ཡིན་ན་ཐོག་མ་ཆགས་དུས་དུས་གསར་བ་ཞིག་ཆགས་དུས་ཀ་ས་གནས་གསར་བ་ཞིག་ཡིན་ན་འདྲ་ད་ག་ནང་བཞིན་གྱི་ནི་ཁོར་ཡུག་དང་གང་ཅིའི་ཐོག་ནས་གསར་བ་རེད་དོ། གསར་བ་ཡིན་དུས་ང་རང་མཉམ་དུ་འབྲེལ་བ་བྱེད་མཁན་གྱི་མི་ཡང་ཉུང་ཉུང་བྱས། ང་དང་གྲོགས་པོ་གཉིས་མ་གཏོགས་ཡོད་མ་རེད། ང་རང་གཉིས་མཉམ་དུ་རྟག་པར་ལྷན་དུ་བསྡད་ནས་བྱེད་སྐབས་ལ་ནི་སེམས་ལ་ཚོར་བ་རོགས་ཅིག་དཔེ་སྐྱོ་དང་ཨ་ནི་ནམ་རྒྱུན་དང་མ་འདྲ་ཅིག་སླེབས་སོང་ར། དེའི་སྐབས་ལ་ང་རང་དེ་ཚོར་སྣང་འདྲ་ག་འདྲ་སྐྱེས་ལབ་ན་དཔེ་ཉོབ་ཏོ་འདྲ་ཚོར་བ་སླེབས་སོང་ར། དེའི་རྗེས་སུ་ཉི་མ་ཉིན་ཤས་འགྲིམས་པའི་རྗེས་སུ་ནི་ང་རང་ག་རེ་བྱུང་སོང་ལབ་ན་དཔེ་ཚོར་བ་སྐྱིད་པོ་ཆགས་སོང་། ཁྱོད་རང་ཚོ་མཉམ་དུ་འབྲེལ་བའི་སྐབས་ལ་ནི་ང་རང་ལ་ལེགས་པའི་ཆ་དཔེ་མང་པོ་རག་སོང་ར། ལེགས་པའི་ཆ་མང་པོ་དཔེ་རག་དུས་ད་ནི་ང་རང་ག་རེ་དྲན་སོང་ལབ་ན་དངོས་གནས་ད་དེའི་ཟབ་སྦྱོང་འདི་ཚུད་ནི་ང་ལ་གལ་གནད་ཆེན་པོ་ཞིག་བྱུང་སོང་བསམ་སོང་ར། ནི་དེའི་སྐབས་སུ་ནི་ང་རང་ལ་ག་རེ་ཚིགས་བཅད་ཅིག་ག་རེ་བྱུང་སོང་ན། སྨྲ་ཤེས་བསྐུལ་བ་བྱུང་ན་ཡང་། དུད་འགྲོ་ལ་ཡང་གོ་བ་སྐྱེ། མ་གུས་གཞན་གྱིས་མ་སྨད་པར། བསམ་པ་ཤེས་ན་མཁས་པ་ཡིན་ལབ་ཡོད་དོ། འདི་དེ་ང་ཤེས་སོང་ར། འདི་དེ་ག་རེ་ལབ་ཞེ་ན་ད། འདི་དེ་བྱུང་སོང་ར། འདི་ཚོར་བ་དེ་བྱུང་དུས་ནི་དངོས་གནས་ཁྱོད་རང་ཚོ་རྣམ་པ་ལ་ནི་ང་རང་གི་ཆ་ནས་ལེགས་པའི་ལན་ཆ་དཔེ་མང་པོ་འདུག་དཔེར་ན་ཆ་བཞག་ན་ཁྱོད་རང་ཚོ་གདེང་ཚོད་དཔེ་ཆེན་པོ་འདུག་ར། དྲི་བ་བཏང་ཡོང་སྐབས་ལ་དྲི་བ་གནས་ཚད་དང་ལྡན་པ་དང་ད་ལྟ་སྐད་ཆ་བཤད་སྟངས་ཀྱི་ཆ་ནས་དཔེ་ཡག་པོ་འདུག་ཡིན་ན་ལས་ད་འདི་ལ་དོར་བྱ་ཁ་ཤས་ཤིག་འདུག་ག་རེ་ལབ་ན་ཞུ་ཡ་ན་ད་དུང་གོང་དུ་བུ་མོ་ཅིག་ཞུས་ཟིན་པ་དང་། ག་རེ་ལབ་ན་ཁྱོད་རང་ཚོ་དྲི་བ་བསྐུར་གྱི་འདུག་ ཡིན་ན་ལས་དྲི་བ་བསྐུར་ཚར་བའི་རྗེས་སུ་ག་རེ་བྱེད་འདུག་ན་ཁྱོད་ཚོ་ཕར་ཚུར་ནང་ཁུལ་སྐད་ཆ་བཤད་ཡ་འགྲོ་དང་ད་ག་ནང་བཞིན་གྱི་དོ་སྣང་མ་བྱས་ནས་ཕར་སྣང་མེད་བཏང་ནས་བསྡད། ཡང་ན་ལག་ཐོག་ཁ་པར་ལ་གཟིགས་ནས་བསྡད་ཡོད་དོ། འདི་དེ་ཧ་ཅང་གི་ཐབས་སྐྱོ་བོ་ཞིག་ཆགས་བསྡད་ཡོད་ར། འདི་དེ་ངས་ང་རང་ལ་མཚོན་པ་བྱས་ན་འདི་དོར་བའི་ཆ་ཅིག་བརྩི་གི་ཡོད་ར། དེ་ན་སོང་ཙང་ཁྱོད་རང་ཚོ་ད་དོར་བའི་ཆ་དང་བླང་བྱ་གཉིས་ངས་ངོ་འཕྲོད་ས་ཡིན་ར། ང་རང་ངོ་འཕྲོད་བྱུང་། ཁྱོད་ཚོ་ལ་འཕྲོད་ཀྱི་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ད་འབྱུང་བ་མ་འོངས་པ་ད་ང་རང་རེ་བ་ཤོད་ག་རེ་ལས་ལབ་ན། འབྱུང་བ་མ་འོངས་པ་ད་ཁྱོད་རང་ཚོ་ཟབ་སྦྱོང་འདི་ལ་བརྟེན་ནས་གོ་རྟོགས་ཡིན་ན་འདྲ་ག་རེ་ཡིན་ན་འདྲ་མང་པོ་དཔེ་བྱུང་ཡོད་རེད། འདི་ལ་བརྟེན་ནས་འབྱུང་བ་མ་འོངས་པ་ཁྱོད་རང་བོད་པའི་སྤྱི་ཚོགས་ཤིག་ནང་ལ་འགོ་ཁྲིད་ཚད་ལྡན་ཞིག་བྱེད་ཐུབ་པའི་རེ་བ་དང་ཐུགས་སྨོན་ཡོད། ད་ག་ནང་བཞིན་ཐུགས་རྗེ་གནང་། བློ་བཟང་དཔལ་ལྡན་ལགས་ཐུགས་རྗེ་གནང་། བཞི་པ་དེ་ཨ་ནི་དབུས་བུ་སློབ་འཛིན་ཚོགས་སྡེ་ཁག་ནས་ཐུབ་བསྟན་ཀུན་འཕེལ། ཐུབ་བསྟན་ཀུན་འཕེལ་ཡར་ཕེབས་རོགས། དེ་ག་འཛིན་གྲྭ་10པའི་དབུ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་དུ་ཆིབས་བསྒྱུར་བསྐྱངས་པའི་ཤེས་རིག་འགན་འཛིན་ཚེ་རིང་བསམ་གྲུབ་ལགས་དང་། ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་དགེ་བའི་བཤེས་གཉེན་དམ་པ་རྣམ་པ་དང་། ཤེས་བྱ་ཡོན་ཏན་དཔག་མེད་པའི་སྤྱང་མཁན་སློབ་ཕྲུག་ཕོ་མོ་ཡོངས་ལ། དབུས་གཏན་སློབ་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་དེ་གར་ད་གུས་པས་ང་རང་ངོས་ནས་ད་ཚང་མ་ཡོངས་ལ་ད་སྒེར་ཉམས་མྱོང་དང་ཨ་ནི་ཚང་མས་ད་དབུས་གཏན་སློབ་ཀྱི་ད་བསམ་ཚུལ་འདྲ་བོ་དེ་ཤོད་ཚོད་བྱུང་། ཨ་ནི་དེ་ག་ཨ་ནི་དེ་ལ་ཕེབས་པའི་སྐབས་ལ་ཉམས་མྱོང་ག་འདྲ་འདྲ་བོ་ཞིག་བྱུང་སོང་ལབ་པ་ཡིན་ན། ཨ་ནི་ཐོག་མར་ང་དེ་ལ་སླེབས་པའི་སྐབས་ལ་ད་ང་ག་རེ་བསམ་བློ་བྱུང་སོང་ལབ་ན། ད་འགོ་ཁྲིད་ནུས་པ་སྐྱེད་སྲིང་གཅིག་པུ་ཡི་ཆེད་དུ་ཡ་ད་དེ་ལ་སླེབས་པ་རེད་བསམ་བྱུང་ངེས་ཡོད། ཡིན་ན་ཡང་ད་ཉིན་རེ་ཉིན་རེ་ལ་ད་ཉིན་རེ་ཉིན་རེ་རྗེས་ལ་ཡ་ད་ང་ད་འགོ་ཁྲིད་ནུས་པ་སྐྱེད་སྲིང་གཅིག་པུ་མ་ཡིན་པ། ད་དབུ་མའི་ལམ་ལག་ལེན་བསྟར་སྟངས་དང་། ཨ་ནི་ཁོར་ཡུག་སྲུང་སྐྱོབ་ལ་སོགས་པའི་གི་ཤེས་བྱ་ཡོན་ཏན་མང་པོ་ཞིག་ཐོབ་བྱུང་། ཨ་ནི་དེ་མ་ཟད་ད་ངས་སྒེར་གྱི་ཉམས་མྱོང་བཤད་པ་ཡིན་ན། ཨ་ནི་དེ་ག་ཕེབས་པའི་སྐབས་ལ་ཡ་ད་སློབ་ཕྲུག་མང་པོ་ཞིག་གིས་ཡ་ད་དྲི་བ་བསྐུར་ཡོང་གི་འདུག་ཡ། ཨ་ནི་དྲི་བ་བསྐུར་བའི་སྐབས་ལ་མི་འདོད། ད་ཚང་མ་དྲི་བ་ད་ཡག་པོ་བསྐུར་གྱི་འདུག་ཡ། ཡིན་ན་ཡང་ད་འདི་ལ་ཡ་ད་དྲི་བ་བསྐུར་བ་ཙམ་གྱིས་འགྲིག་གི་ཡོད་མ་རེད་ཡ། ད་དྲི་བ་འདི་ལ་ད་དྲི་བ་ང་ཚོ་ག་ཡིན་བསྐུར་ཡོད་ལབ་ན་སེམས་ལ་ཐེ་ཚོམ་ཡོད་པའི་ཐོག་ནས་ད་དྲི་བ་བསྐུར་ཡོད་ར། ད་ཐེ་ཚོམ་ཡོད་པ་ཡིན་ན་ད་ཐེ་ཚོམ་འདི་སེལ་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་རེད་ཡ། ཨ་ནི་དེ་ལ་ཡ་ཐེ་ཚོམ་འདི་ཡ་ད་སེལ་བའི་ཆེད་དུ་མི་འདོད། ད་ལན་འདི་ཡ་ཉན་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། དེ་སློབ་ཕྲུག་མང་ཆེ་བ་ངས་མཐོང་བྱུང་ཡ། དྲི་བ་ད་ཡག་པོ་བཏང་གི་འདུག་ཡིན་ན་ཡང་ལན་ཡག་པོ་ཉན་གྱི་མི་འདུག་དེ་ནས་དེ་མ་ཟད་ངས་ཉམས་མྱོང་འདི་ག་རེ་བྱུང་སོང་ལབ་ན། སྤྱིར་བཏང་ང་ཆ་བཞག་པ་ཡིན་ན་ཡ། ད་མི་རླུང་ཚ་བོ་ཞེ་པོ་ཅིག་ཡོད་ཡ། དེ་ནས་མི་འདོད། དབུ་མའི་ལམ་ཡ། ད་ལག་ལེན་བསྟར་སྟངས་ཀྱི་ད་བཀའ་སློབ་འདི་ཉན་པའི་སྐབས་ལ་ཡ། ད་སེམས་ལ་མི་འདོད། ད་འགྱོད་པ་དང་། ད་སོ་སོའི་ངོས་ནས་ཡ། ད་དབུ་མའི་ལམ་ལག་ལེན་བསྟར་སྟངས་འདི་སྐོར་ལ་ཡ། ད་སེམས་ནང་ཡ། ད་བཞག་ཡིན་ཡ། ད་འདི་ངས་པར་སྐྲུན་གྱི་ངོས་སུ་ཡ། ད་སོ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 འི་སྐད་ཆ་དུ་ལབ་མེད་མེད། ད་སོ་སོའི་ད་སྒེར་འཚོ་བ་ཐོག་ནས་ཞུས་ཡོད་ཡ། དེ་ནས་འདི་ག་སློབ་ཕྲུག་མང་ཤོས་དཀའ་ངལ་ག་ཡོད་ལབ་ན་ཡ། ད་ང་ཚོ་དབུས་གཏན་སློབ་ཆ་བཞག་པ་ཡིན་ན་མི་འདོད། ད་མང་ཤོས་ཡ་འགྲན་སྐྱེལ་རྒྱག་ཡོད་རེད་ཡ། ད་འགྲན་སྐྱེལ་རྒྱག་དུས་དེ་ཡ། ད་དཀའ་ངལ་མང་ཤོས་ག་རེ་ཐུག་ཡོད་ལབ་ན། ད་ང་ཚོ་བོད་པའི་ཐ་སྙད་མང་ཤོས་ཡ། ད་སེམས་ལ་འཁོར་གྱི་ཡོད་མ་རེད། ཨ་ནི་དེ་ག་དེ་རིང་དགེ་འདུན་ཅིག་གིས་ཡ། ད་བོད་ཁོར་ཡུག་སྐད་ཡིག་སྲུང་སྐྱོབ་སྐོར་ལ་ཡ་བཀའ་མོལ་གནང་གསུངས་སོང་མི་འདུག་ད་ང་རང་སོ་སོའི་ངོས་ནས་ཡ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་ཡ། ད་ངས་ད་བོད་སྐད་སྒྲ་གདངས་འདི་ནོར་འདུག་ལབ་ནས་ཡ། དེ་ངའི་སོ་སོ་སྒེར་གྱི་ཚོར་བ་ཡིན། ཨ་ནི་དེ་ག་ནང་བཞིན་ངའི་ནང་བཞིན་རང་ཁྱོད་ཚོ་ཚང་མ་ལོ་ལ་ཡ། ད་དེ་འདྲའི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཡོད་བསམ་གྱི་འདུག་ཡ། ད་ཚོར་བ་སླེབས་པ་ཙམ་གྱིས་འགྲིག་གི་མ་རེད་ཡོ། ཨ་ནི་དེ་ལ་ལག་ལེན་བསྟར་དགོས་ཡ་དེ་གལ་ཆེན་པོ་ཡིན། ཡོ། དེ་ནས་མཐའ་མ་དེ་ལ་མི་འདོད། ད་ང་རང་སོ་སོ་ངོས་ནས་ག་བཤད་ཡ་ནས་བཤད་ཡ་ཡོད་ལབ་ན་མི་འདོད། ད་འདི་ག་ང་ཚོ་ད་ཉལ་བ་ཙམ་གྱིས་འགྲིག་ཡོད་མ་རེད་ཡོ། འདི་ག་ཁོར་ཡུག་སྲུང་སྐྱོབ་སྐོར་ལ་ཡིན་ན་རེད། ད་བོད་སྐད་གཙང་མ་སྤྲད་དགོས་ཡ་ཡིན་ན་རེད། འདི་ག་དབུ་མའི་ལམ་ལག་ལེན་བསྟར་དགོས་ཡ་ཡིན་ན་རེད། ཚང་མས་ད་ལག་ལེན་བསྟར་དགོས། ཨ་ནི་མཐའ་མ་དེ་ལ་ད་ཚང་མའི་ངོས་ནས་ད་དབུས་བཀའ་པོད་གཏན་སློབ་ཚང་མའི་ངོས་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ཆབས་ཅིག་ཨ་ནི་བདག་ལ་ད་སོ་སོའི་བསམ་ཚུལ་དང་སྒེར་འཚོ་བའི་ད་མ་ལབ་ཡ་གི་གོ་སྐབས་གནང་བ་དེ་ལ་ད་གུས་པས་ང་རང་ངོས་ནས་སེམས་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུབ་བསྟན་ཀུན་འཕེལ་ལགས་ཐུགས་རྗེ་གནང་། མྱོང་ཚོར་ཨ་ནི་བཤད་མཁན་མཐའ་མ་དེ། བལ་ཡུལ་སློབ་གྲྭ་ཁག་གི་ཨ་ནི་སྐུ་ཚབ་བློ་བཟང་སྒྲོལ་མ་ལགས། བློ་བཟང་སྒྲོལ་མ་ལགས་དེ་ཕེབས་རོགས། First of all, a very warm good afternoon to all. My name is Lobsang Dolma, and this time I'm representing whole Nepal. I'm so honored that I got the opportunity to build my leadership skills even more and better. As you all know that we don't know about the Tibetan administration and democracy a lot because of the pressure of Chinese government upon the Nepali government. But now I'm proud to say that we know a lot more about the Tibetan administration and democracy. Back there in school, I usually stand a lot on stage, no matter what reasons it could be, whether it was for dancing, singing, or for presentations. And standing over here and saying something isn't a big deal for me, but no doubt that it has boosted up my confidence level a lot more. Before, I thought that the Tibetan children were still living in the darkness, but when I came here, I found that the Sherig organization has given a lot of chances and different ways through which we could excel in different fields. So, my friends, let's grab those opportunities, and by excelling in those opportunities, let's make Sherig organization proud for what they have been doing for us. As the responsibility of making our country Tibet free is upon us, so let's work hard. And I would like to request all the youths and students to repeat after me. No matter what happens, we will always try to make our elders proud of us and always try to maintain our country Tibet alive among all. Thank you. And yes, it is beneficial for the students of Nepal. So I would love if the Sherig organization would invite much more students from Nepal. Going back to my experience, I'm honored to meet Sikyong Lobsang Sangay la and all those others dignitaries who took responsibilities to build our leadership skills more and better. So I'm very thankful for that. Lastly, no matter wherever you go, always stay happy and healthy. And I wish that at least some of us would make our country Tibet proud in the future. And yes, don't think what your country has done for you. Think what you can do for your country. བོད་རྒྱལ་ལོ། ཐུབ་བསྟན། བློ་བཟང་སྒྲོལ་མ་ལགས་ཐུགས་རྗེ་གནང་། རྣམ་པ་ཚོ་དགོངས་པའི་མངའ་གསལ་རེད། ཨ་ནི་ཉིན་ཤས་སྔོན་ལ་ཨ་ནི་ང་ཚོ་སློབ་གྲྭ་ཨ་བ་ཚོ་རུ་ཁག་ནང་ཁུལ་ལ་ཨ་ནི་རྐང་རྩེད་སྤོ་ལོ་དང་ཨ་ནི་གཟིགས་སྤོ་འདུག་ཟེར་རྩེད་མོ་རྩེ་བ་རེད། ཨ་ནི་དེའི་ཐོག་ལ་ཨ་ནི་ཅིག་དེ་ཨ་ནི་ང་ཚོ་ད་རེས་ཨ་ནི་གོ་སྒྲིག་ཞུ་དགོས་ཡ་དེ་གོང་དུ་ཨ་ནི་གསུངས་པ་གཞིར་བཟུང་གི་རེད། དེ་སྔོན་མའི་གི་ཨ་ནི་ཟབ་སྦྱོང་གཉིས་ནང་ཨ་བ་ཚོའི་གི་དགོངས་འཆར་ཡོད་པ་གཞིར་བཟུང་གི་ང་ཚོ་འདུག་གོ་སྒྲིག་ཞུས་ཡོད། ཨ་ནི་ད་རེས་དེ་ཨ་ནི་རྐང་རྩེད་སྤོ་ལོ་དང་ཨ་ནི་སིལ་བུ་རྩེད་མོ་གི་ཨ་ནི་གོ་སྒྲིག་འགན་ཆ་ཚང་ཨ་ནི་བཞེས་གནང་མཁན་ཚོ་ལ་ཨ་ནི་ང་ཚོའི་ཨ་ནི་ཤེས་རིག་ལས་ཁུངས་ངོས་ནས་ཨ་ནི་ཐུགས་རྗེ་ལེགས་འབུལ་གཏོང་མིན་ཙམ་གྱི་ཐུགས་རྗེ་ལེགས་འབུལ་ཞིག་ཕུལ་ཡ་ཡོད། འདི་ཨ་ནི་ང་དེ་ནས་དེ་རྣམ་པ་ཚོ་རྒན་ལགས་རྣམ་པ་ཚོ་མཚན་དེ་མར་ཞུ་གི་ཡིན། ཨ་ནི་སྐུ་ངོ་ཤེས་རིག་དྲུང་ཆེ་སྐུ་ངོ་ངག་དབང་རབ་རྒྱས་ལགས་མཆོག་ནས་ཨ་ནི་ཐུགས་རྗེ་ལེགས་འབུལ་དེ་གསོལ་རས་གནང་རོགས་བྱེད་ཞུ་ཡ་ཡིན། སྐུ་ངོ་རྒན་བསོད་ནམས་ཆོས་འཕེལ་ལགས་རཱཇ་པུར་ནས་རེད་ཤག། སྐལ་བཟང་ཆོས་འཕེལ་ལགས། རྡ་སྟེང་བོད་ཁྱིམ། རྒན་ཚེ་རིང་དབང་ཕྱུག་ལགས། ལ་དྭགས་བོད་ཁྱིམ། འཆི་མེད་དབང་འདུས་ལགས། ཨ་ནི་རྡ་ཤོད་བོད་ཁྱིམ། འཇམ་དཔལ་ཚུལ་ཁྲིམས་ལགས། ཨ་ནི་CST་གུ་རུ་པུ་ར། རྒན་རབ་རྒྱས་ལགས། TCV་སྦེ་ལ་ཀུ་པི། རྒན་ལགས་རྣམ་པ་ཚོ་ཐུགས་ཕེབས་གནང་རོགས། ལགས་ཐུགས་རྗེ་གནང་། དགོངས་ལ་ཐུགས་རྗེ་གནང་། རྒན་ལགས་རྣམ་པ་ཚོ་བསྐྱར་དུ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། འདིའི་རྗེས་ཨ་ནི་ཤེས་རིག་དྲུང་ཆེ་ངག་དབང་རབ་རྒྱས་ལགས་ནས་ཨ་ནི་ཟབ་སྦྱོང་དང་འབྲེལ་བའི་ཨ་ནི་ལམ་སྟོན་བཀའ་སློབ་གནང་རོགས་བྱེད། དགོངས། ད་རིང་འཛིན་རིམ་10པའི་སློབ་ཕྲུག་རྣམས་ལ་ནི་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་གི་མཛད་སྒོ་མཐའ་མ་དེ་སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་བཀའ་བློན་སྐུ་ངོ་དངོས་གྲུབ་ཚེ་རིང་ལགས་མཆོག་དང་། ཨ་ནི་ཤེས་རིག་ལས་ཁུངས་ཀྱི་ལས་བྱེད་རྣམ་པ། རྡ་ཤོད་བོད་ཁྱིམ་གྱི་དབུ་འཛིན་དབུས་པའི་ལས་བྱེད་རྣམ་པ། ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་སློབ་ཕྲུག་རྣམ་པ་ཚོ་དང་སློབ་ཕྲུག་རྣམ་པ་ཚོ་ལ་གཟིགས་རྟོག་གནང་མཁན་རྒན་ལགས་རྣམ་པ་ཚོ། ཨ་ནི་དེ་གསར་འགྱུར་བརྒྱུད་ལམ་ཁག་ནས་ཕེབས་པའི་དང་སྐུ་མགྲོན་རྣམ་པ་ཚང་མ་ལ་ངས་ད་རིང་ཕྱི་ལོ་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་ཚང་མ་ལ་མཛའ་བརྩེའི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་ཆབས་ཅིག་ཤེས་རིག་ལས་ཁུངས་ནས་ཕུགས་ཐག་རིང་པོའི་དགོངས་པ་བཞེས་ནས་ང་ཚོའི་འཛིན་རིམ་10པའི་སློབ་མ་རྣམས་ལ་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་གོ་སྒྲིག་ཞུས་པ་ནང་བཞིན་སློབ་ཕྲུག་རྣམ་པ་ཚོའི་ངོས་ནས་དོ་སྣང་ཆེན་པོའི་ངང་ནས་དེ་ཆིབས་བསྒྱུར་གནང་བ་དེ་ལ་ང་ཚོ་ཤེས་རིག་ལས་ཁུངས་དང་ང་རང་སྒེར་གྱི་ངོས་ནས་དགའ་བསུ་དང་བསྔགས་བརྗོད་ཞུ་རྒྱུ་ཡིན། ད་ག་ནང་བཞིན་སློབ་ཕྲུག་རྣམ་པ་ཚོ་ལ་གཟིགས་རྟོག་གནང་མཁན་རྒན་ལགས་རྣམ་པ་ཚོ་གུང་སེང་ཡིན་མིན་ལ་མ་ལྟོས་པའི་དུས་ཚོད་བཏང་ནས་དེར་ཆིབས་བསྒྱུར་གནང་བ་དེ་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་བདུན་ཕྲག་གཅིག་རིང་ལ་རྣམ་པ་ཚོ་ལ་ད་ལྟའི་བརྗོད་གཞི་མང་པོའི་ཐོག་ལ་ཤེས་ཡོན་ཡོད་པ། ཉམས་མྱོང་ཡོད་པ། འཇོན་ཐང་ཡོད་མཁན་འགོ་ཁྲིད་རྣམ་པ་ཚོས་དེ་ཟབ་སྦྱོང་ཉི་མ་བདུན་ནང་ཕུལ་ནས་རྣམ་པ་ཚོ་ལ་ཅིག་ལེགས་སྤེལ་གྱི་རྣམ་དཔྱོད་འཕེལ་རྒྱུ་ཐོག་ལ་ཅིག་ཕན་ཐོགས་ཆེན་པོ་བྱུང་བ་ངས་རེ་བ་དང་ཡིད་ཆེས་ཞུ་དགོས། ཨ་ནི་ལྷག་པར་དུ་ཁ་སང་དབུ་འབྱེད་མཛད་སྒོའི་སྐབས་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་རྣམ་པ་ཚོ་ལ་བཀའ་སློབ་ད་ཅིག་ཟབ་ཅིང་རྒྱས་པ་འདུག་སེ་གནང་སོང་། དེ་ཚོ་རྣམ་པ་ཚང་མས་ཐུགས་ལ་འཇགས་ཡོད་ཀྱི་རེད། དེ་དུས་ངས་དོ་སྣང་བྱེད་དུས་མང་པོ་ཅིག་འདུག་བརྗེད་ཐོ་བཀོད་གནང་གི་འདུག་བརྗེད་ཐོ་བཀོད་པ་ནང་བཞིན་རྣམ་པ་ཚོས་ཕར་ཕེབས་ནས་དེ་ཚོ་བརྗེད་ཐོ་དེ་ལ་སྐབས་འགའ་གཟིགས་ནས་བསྐྱར་ཞིབ་འདྲ་གནང་ཐུབ་ན་དགེ་མཚན་ཆེན་པོ་ཡོད་རེད། ད་ནང་བཞིན་ད་གིན་གོང་དུ་ད་ལྟ་ཤེས་ཡོན་འགན་འཛིན་ནས་བཀའ་གནང་ནང་བཞིན་རྣམ་པ་ཚོས་དེ་མྱོང་ཚོར་བྱུང་བ་དང་ཉམས་མྱོང་གང་བྱུང་བ་དེ་ཁྱེད་རང་ཚོས་ཕར་ཕྱིན་འཛིན་གྲོགས་གཅིག་པ་ཟིན་ན་མི་འདུག་གྲོགས་པོ་གྲོགས་མོ་ཚོ་ལ་ཕར་ཁ་རུ་སོ་ཉམས་མྱོང་བརྗེ་ལེན་བྱས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་དེ་གཅིག་གནད་འགག་ཆེན་པོ་ཆགས་འགྲོ་གི་འདུག་ད་ལོ་གཉིས་རིང་ལ་ཁྱེད་རང་ཚོ་གཅིག་སློབ་གྲྭའི་ནང་བཞུགས་རེད། དེའི་རྗེས་ལ་ཨ་ནི་མཐོ་རིམ་སློབ་གྲྭ་ལ་ཕེབས། ཨ་ནི་རིམ་པས་ལས་རིགས་སྣ་ཚོགས་ནང་ལ་ཕེབས་ནས་འགོ་ཁྲིད་གནང་རྒྱུ་གི་དུས་ཚོད་ཅིག་ཤར་ཡོང་གི་རེད། དེ་འདྲ་སོང་ཙང་ད་དེ་འདྲ་ངས་དེ་ས་བཅད་འདི་ལ་འདི་བྲིས་གནང་འདུག་འགོ་ཁྲིད་ཟབ་སྦྱོང་དང་འབྲེལ་བའི་ལམ་སྟོན། ད་ལམ་སྟོན་དམིགས་བསལ་ཞུ་རྒྱུ་ཟེར་གལ་མེད། ཁ་སང་ཉི་མ་བདུན་རིང་ནང་ལ་དེ་རྣམ་པ་ཚོ་ལ་ཅིག་དེ་ཟབ་སྦྱོང་གནང་ཡང་ག་ལ་དེ་སློབ་ཁྲིད་གནང་བ་རེད། ཨ་ནི་དབུ་འབྱེད་ག་ལ་ད་ ད་ག་ས་བཀའ་སློབ་གནང་ང་ཚོ་ཐུགས་ལ་འཇགས། གཙོ་ཆེ་ཤོས་དེ་འདི་བྱེད་དང་འདི་མ་བྱེད་ཟེར་ཞུ་རྒྱུ་དེ་མི་འདུག་སྟེ། ད་ཅིག་མི་ཚེ་ཞིག་སྐྱེལ་བའི་ཚུལ་ལ་མི་ཚེ་འདི་ག་འདྲ་ཞིག་སྐྱེལ་དགོས་རེད་ཟེར་ན། མི་སྨོན་རང་སྐྱིད། མི་སྨོན་དགོས་རྒྱུ་རང་སྐྱིད་པོ་ཡོང་རྒྱུ་དེ་ལ་འབད་བརྩོན་བྱས་ན་རྡོག་རྡོག་རུ་ཞུ་བ་ནི་འདི་རེད། ད་གཅིག་དང་གཅིག་ཏུ་ང་ཚོས་ང་རང་ཚོ་ནང་པ་སངས་རྒྱས་ཆ་མཚོན་ནས་རང་ལས་གཞན་གཅེས་པ་ཟེར་ཅིག་ཞུ་སྲོལ་ཅིག་ཡོད་རེད། དེ་ཚོ་ཡག་པོ་ཞེ་དྲག་རེད། ཡིན་ནའང་དེང་སང་དུས་ཚོད་འདི་ལ་རང་ལས་གཞན་གཅེས་པ་དེ་ཡོད་དང་ཡོད་ཀྱི་རེད། ཡིན་ན་ཞེ་དྲག་དཀོན་པོ་རེད། ཡིན་ན་རང་གཞན་གཉིས་ཆ་ལ་གཅེས་པོ་གནང་རྒྱུ་དེ་གལ་ཆེན་པོ་རེད། སོ་སོ་དང་གཞན་གཉིས་ཆ། རང་གཞན་གཉིས་ཆ་ལ་ཕན་པའི་ཨ་ནི་དེ་ག་རེ་ཟེར་རེད། ད་ཅིག་མི་ཚེ་སྐྱེལ་རྒྱུ་དེ་གནད་འགག་ཆེན་པོ་ཆགས་མེད་འགྲོ་བསམ་གྱི་འདུག་དེ་འདྲ་སོང་ཙང་ཨ་ནི་ག་རེ་ཟེར། ད་ཅིག་མེས་པོ་དམ་པ། འཛམ་བུ་གླིང་ལ་མཚན་སྙན་གྲགས་ཅན་ཅག་དབུ་ཁྲིད་མང་པོ་ཅིག་ཕེབས། ཁོང་རྣམ་ཚོའི་མཛད་པ་རྣམ་ཐར། ཨ་ནི་བསྟན་བཅོས་བཀའ་སློབ་དེ་ཚོ་ལ་རྣམ་པ་ཚོས་ཐུགས་ཞིབ་གནང་། ཨ་ནི་ཁོང་རང་ཚོ་ག་རེ་གནང་ནང་བཞིན་དེ་ལ་ང་རང་ཚོ་ཚང་མས་ང་རང་གཙོས་པའི་དེ་ལ་ཅིག་ག་རེ་ཟེར་རེད། དེའི་ཐོག་ནས་སློབ་སྦྱོང་ལེན་རྒྱུ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དཔེར་ན་ཆ་བཞག་ན་ཅིག་བསྟན་བཅོས་དང་བཀའ་སློབ་ཟེར་བ་བྱས་ན། སྔ་མ་ང་སློབ་གྲྭ་ལ་ཡིན་པའི་སྐབས་ལ་ང་ཌ་ལ་སི་སློབ་གྲྭ་རེད། ང་ཚོ་སློབ་གྲྭ་ལ་སྔ་མ་བལ་ས་བ་ཟེར་གྱི་བཙུགས་གནང་རེད། ཟམ་གདོང་རིན་པོ་ཆེ་དེ་དུས་ང་ཚོ་སློབ་སྤྱི་རེད། དེ་དུས་བལ་ས་བ་ཟེར་དུས་ང་ཚོས་དེ་དུས་གཞོན་ནུ་ལྷན་ཚོགས་ཟེར་གྱི་རེད། དེ་དུས་68་དེ་མ་ང་ཚོས་སྤྱི་བཏང་དེ་ནི་བོད་རིགས་གཞོན་ནུ་ལྷན་ཚོགས་དབུ་མ་བཙུགས་གོང་ལ་ཌ་ལ་སི་ལ་བལ་ས་བ་ཟེར་གྱི་འདི་བཙུགས་གནང་རེད། དེའི་དམིགས་ཡུལ་དེ་དེ་དུས་ག་རེ་རེད་ཟེར་ན་རིན་པོ་ཆེ་དགོངས་གཞི་ལ། སློབ་ཕྲུག་ཚོ་ལ་མ་འོངས་པ་ཅིག་འགོ་ཁྲིད་ཀྱི་ད་ཅིག་ཉམས་མྱོང་བསགས་རྒྱུ་དང་དམངས་གཙོའི་འཕེལ་རྒྱས་ཐོག་ལ་ཅིག་སློབ་སྦྱོང་བྱེད་རྒྱུ་དེ་འདྲ་ཅིག་ལ་དགོངས་པ་བཞེས་མེད་འགྲོ་བསམ་གྱི་འདུག་དེ་འདྲའི་སྐབས་ལ་རིན་པོ་ཆེ་བཀའ་སློབ་ཅིག་གནང་ང་ཅིག་ག་རེ་ཟེར་རེད། དྲན་གསོས་པོ་ཞེ་དྲག་འདུག་དེ་ངས་རྣམ་པ་ཚོ་ལ་མར་ཅིག་ཞུས་བཞག་ན་རྩ་བའི་ད་རྣམ་པ་ཚོ་མཁྱེན་དགོས་ཀྱི་རེད། ཡང་ཐུགས་ཕན་གསོས་རྒྱུ་ལ་ཅིག་རེ་བ་རེ་ཞུ་གི་ཡོད། དེ་འདྲ་སོང་ཙང་རིན་པོ་ཆེ་བཀའ་སློབ་ནང་ལ་ག་རེ་ཕེབས་སོང་ཟེར་ན་དེ་དུས། མ་འོངས་པ་འགོ་ཁྲིད་བྱས་ན་རེད། ཆབ་སྲིད་ཀྱི་ལས་ཀ་བྱས་ན་རེད། ཅིག་བསླབ་བྱའི་དེབ་ཁ་ཤས་ཅིག་ཀློག་རྒྱུ་དེ་རིན་པོ་ཆེ་གིས་འདུག་ཟེར་ང་ཚོ་བཀའ་སློབ་གནང་སོང་། དེ་ངས་དོན་དག་སེམས་ལ་དྲན་པོ་འགྲོ་གི་འདུག་དེ་ཕྱིར་དུ་ངས་དོན་གྱི་དེ་ཐོ་ཅིག་བཀོད་ནས་འདིར་འཁྱེར་ཡོད། དེ་ཕྱིར་ན་མང་ཆེ་རྣམ་པ་ཚོ་མཁྱེན་གྱི་རེད། ཡིན་ནའང་བསྐྱར་དུ་ཅིག་ཞུ་བ་ཡིན་ན་ཁོ་ལ་སྐྱོན་གང་ཡང་མི་འདུག་བསམ་སོང་། དེ་སོང་ཙང་བསླབ་བྱའི་ནང་ནས་ད་ཅིག་ང་ཚོ་འགོ་ཁྲིད་ཡིན་ན་རེད། ཆབ་སྲིད་ལས་ཀ་བྱེད་མཁན་ཅིག་ཕྱག་དེབ་གལ་ཆེ་ག་རེ་ཟེར་ན། འགོ་ཁྲིད་རྣམས་ལ་ཤིན་ཏུ་མཁོ་བའི་བསླབ་དེབ་བཞི་ཟེར་མཁན་འདུག་སེ་མར་ཅིག་དོན་གྱི་བཀོད་བཞག་ཡོད། དང་པོ་དེ། ལེགས་པར་བཤད་པ་རིན་པོ་ཆེའི་གཏེར། ད་ཚང་མས་ཧ་གོ་རེད། ཡོངས་གྲགས་ས་སྐྱ་ལེགས་བཤད་ཞུ་གི་བསྡད་ཀྱི་རེད། དེ་རྗེས་ས་སྐྱ་པཎྜི་ཏས་ད་ཅིག་ཀུན་དགའ་རྒྱལ་མཚན་ལགས་མཛད་པ་རེད། ད་འདི་རྣམ་པ་ཚོས་མཁྱེན་གྱི་རེད། མང་ཆེ་ཕལ་ཆེར་དུས་རབས་13་སྐབས་དེ་འདུག་བརྩམས་གནང་འདུག་བ། ལོ་800འི་སྔོན་ལ་ད་འདུག་སེ་མར། འཇིག་རྟེན་དང་ད་ཅིག་ག་རེ་ཟེར་རེད། ཆོས་ཕྱོགས་རེད། ཆབ་སྲིད་རེད། ཆོས་དང་གང་གི་ཐོག་ལ་ཅིག་ག་རེ་ཟེར། ང་རང་ཚོའི་དགོངས་པ་བཞེས་སྟངས་དང་དེ་འདྲའི་བཀའ་སློབ་ཅིག་ཕེབས་པ་དེ་འདྲས་སོང་། ད་ངས་འགྲེལ་བཤད་ཞེ་དྲག་ཞུ་གི་མེད། དུས་ཚོད་ཞེ་དྲག་ཡོད་མ་རེད། གཅིག་ད་ལྟ་འོ་འདི་རེད། ད་ལྟ་ས་སྐྱ་ལེགས་བཤད་ཡོངས་གྲགས། གཅིག་ཟེར་ན་སློབ་གྲྭའི་ནང་ལ་ཁྱེད་རང་ཚོས་འདི་སློབ་དེབ་ནང་ལ་ཡོད་མེད་ཅིག་ངས་ཡག་པོ་མགོ་ཚོས་མ་སོང་། བར་སྐབས་ཅིག་ལ་ང་དེ་སློབ་གྲྭའི་ཤེས་ཡོན་ཐོག་ལ་དེ་ཙམ་ཅིག་ཉེ་ཆར་ད་དེ་འཛུལ་མ་ཐུབ། མང་ཆེ་ཕྱིས་རྒྱབ་དེ་མ་བཅུག་བསྡད་ཙང་ཨ་འདི་ཞེ་དྲག་ཧ་གོ་མེད། སློབ་ཚན་ནང་ག་རེ་ཡོད་མེད། འདི་ད་ཅིག་ས་སྐྱ་པཎྜི་ཏ་ད་ག་རེ་ཟེར་རེད། ད་ཅིག་དུས་རབས་13་ནང་ལ་དེ་བོད་ནང་ལ་དེ་པཎྜི་ཏའི་མཚན་བཞེས་མཁན་ཕལ་ཆེར་དང་པོ་ཡིན་ས་རེད། དགུང་ལོ་23ལ་ཨ་ནི་པཎྜི་ཏའི་མཚན་གསོལ་ནས་ཕལ་ཆེར་བོད་ནང་ལ་པཎྜི་ཏའི་མཚན་འཁྱེར་མཁན་དང་པོ་རེད་ཅིག་འདུག་སེ་ངོས་འཛིན་གནང་གི་ཡོད་ས་རེད། དེ་འདྲ་སོང་ཙང་ཨ་ནི་ཅིག་ག་རེ་ཟེར་རེད། བསླབ་བྱ་ས་སྐྱ་ལེགས་བཤད་དེ་རྣམ་པ་ཚོས་ཕར་སློབ་གྲྭ་ལ་ཕར་ཕེབས་དོན་འདི་འདྲའི་ཐོག་ལ་ཅིག་སློབ་གཉེར་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་གཉིས་པ་དེ། ལུགས་ཟུང་གི་བསླབ་བྱ་མུ་ཏིག་ལི་ཕྲེང་བ། རྒྱལ་བ་སྐུ་ཕྲེང་ལྔ་པས་མཛད་པའི་ཕྱག་དེབ། ང་ཚོས་ག་དུས་ཁ་རྒྱུན་ལ་བསླབ་བྱ་མུ་ཏིག་ལི་ཕྲེང་བ་ཞུ་བསྡད་དགོས་རོ། རྒྱལ་བ་སྐུ་ཕྲེང་ལྔ་པ་གིས་1674ལོ་ལ་འདུག་སེ་དེའི་ལྗགས་རྩོམ་གནང་ཤག་དེ་ཕལ་ཆེར་ད་ད་རིང་ཚུགས་རྩིས་དེ་ལོ་342སུ་འགྲོ་དགོས་ས་རེད། དེ་ཚོ་བས་རྣམ་པ་ཚོས་འདི་ལ་དོ་སྣང་གནང་བྱས། གསུམ་པ་དེ་ཆུ་དང་ཤིང་གི་བསྟན་བཅོས། དེ་མཛད་པ་པོ་གུང་ཐང་བསྟན་པའི་སྒྲོན་མེ་རེད། ཕལ་ཆེར་དུས་རབས་18ཀྱི་ད་ཅིག་དཀྱིལ་དེ་མ་ཆགས་ཡོད་ས་རེད། ད་རིང་ནས་སོང་ནས་ཕལ་ཆེར་ལོ་200སུ་འགྲོ་དགོས་ས་རེད། དེ་ནམ་རྒྱུན་ང་ཚོས་ཁ་རྒྱུན་ལ་ཆུ་ཤིང་བསྟན་བཅོས་ཆུ་ཤིང་བསྟན་བཅོས་ཟེར་བ་རེད། དངོས་གནས་བྱས་ན་ཆུ་དང་ཤིང་གི་བསྟན་བཅོས་ཞུ་དགོས་ས་རེད། ཆུ་ཤིང་བསྟན་བཅོས། ཆུ་ཤིང་ཟེར་དུས་ཚིག་དེ་ག་རེ་ཟེར་དེ་བྲུས་ནས་བྲུས་ནས་ག་གེ་མེད་སྟོང་པ་ཞིག་ལ་འདུག་ཅིག་ཆུ་ཤིང་ཟེར་དགོས་ས་རེད། དཔེར་ན་ཀེ་ལ་གི་སྡོང་པོ་འདི་རེད་ན་ཞིག་ཀེ་ལ་སྡོང་པོ་པགས་པ་བཤུས་པགས་པ་བཤུས་ནང་ལོགས་ག་གེ་ཡོད་མ་རེད། དེ་འདྲ་སོང་དེ་འདྲ་ཆུ་ཤིང་ཟེར་དགོས་ས་རེད། དེ་འདྲ་སོང་ཙང་ང་ཚོའི་ཁ་རྒྱུན་ལ་ཆུ་ཤིང་བསྟན་བཅོས་ཟེར་བ་རེད། ཤིང་ང་ཚོ་ཆུ་དང་ཤིང་གི་བསྟན་བཅོས་འདི་ཞུ་དགོས་ས་རེད། ད་ཆུ་ཤིང་བསྟན་བཅོས་དེ་ཆུ་དང་ཤིང་གི་བསྟན་བཅོས་དེ་སྔ་མ་ང་ཚོ་སློབ་གྲྭ་ཡོད་སྐབས་ལ་འཛིན་གྲྭ་11སྐབས་ལ་དེ་རེད། ཀློག་དེབ་ཞིག་རེད། ད་རྣམ་པ་ཚོ་དེང་སང་འཛིན་གྲྭ་10པ་ལ་དེ་ཡོད་དམ་མེད་དེ་ངས་གསལ་པོ་ཞུ་རྒྱུ་ཞིག་མེད། ད་བཞི་པ་དེ་ཁ་ཆེ་ཕ་ལུས་ཀྱི་འཇིག་རྟེན་ལས་འབྲས་རྩིས་ལུགས་ཀྱི་བསླབ་བྱ་ཟེར། དེ་ཁ་ཆེ་ཕ་ལུས་ཅིག་ག་རེ་ཟེར་བསླབ་བྱ་ཟེར། ང་ཚོའི་ཁ་རྒྱུན་ལ་ཁ་ཆེ་ཕ་ལུས་རྣམ་ཐར་ཟེར་གྱི་ཡོད་རེད། ད་དེ་དུས་རབས་19འི་ནང་ལ་རེད་ཤག་ཆིག་སྟོང་། ད་དེ་བརྩམས་པ་པོ་དེ་གསལ་པོ་ཞིག་མི་འདུག་ འགའ་ཤས་ཀྱིས་བྱེད་དུས་ཁ་ཆེ་བ་བའུ་ཙེ་ཟེར་མཁན་ཞིག་ཅིག་རེད་ཟེར། འགའ་ཤས་ཀྱིས་ཟེར་དུས་ཁ་ཆེ་བ་ལུ་ཇུ་ཟེར་མཁན་ཞིག་ཞིག་འདི་རེད་ཟེར། ཡང་འགའ་ཤས་ཀྱིས་པཎ་ཆེན་སྐུ་ཕྲེང་བདུན་པ་བསྟན་པའི་ཉི་མ་གིས་ལྗགས་རྩོམ་གནང་རེད་ཟེར་དེ་འདྲ་བཤད་སྲོལ་ཅིག་འདུག་གལ་སྲིད་པཎ་ཆེན་སྐུ་ཕྲེང་བདུན་པ་བསྟན་འཛིན་ཉི་མ་གིས་ལྗགས་རྩོམ་གནང་བ་ཡིན་ན་དེ་དུས་རབས་19་ནང་ལ་འདུག་བྱས། ཨ་ནི་དེ་འདྲ་པཎ་ཆེན་སྐུ་ཕྲེང་བདུན་པ་འདི་1844་དགུང་ལོ་63་ལ་སྲིད་སྐྱོང་གི་ཐུགས་འགན་ཅིག་ཁྱུག་ཙམ་ཞིག་བཞེས་གནང་ཤག་དེ་འདྲ་སོང་ཙང་ད་ཅིག་ད་རིང་སོང་ནས་ལོ་172་སྐོར་ལ་ད་འདུག་སེ་བཀའ་སློབ་ད་འདི་ད་ངས་རྣམ་པ་ཚོ་ལ་ཐུགས་ཕན་གསོས་ན་བསམ་ནས། ད་འདི་སྔ་མ་ཟམ་གདོང་རིན་པོ་ཆེ་ང་ཚོ་སློབ་གྲྭ་ཡིན་པའི་སྐབས་ལ་བཀའ་སློབ་གནང་ང་དེ་ཅིག་ག་རེ་ཟེར་བསླབ་དེབ་བཞི་དེ་ངས་དྲན་གསོ་བཏང་ནས་འདུག་སེ་རྣམ་པ་ཚོར་འདུག་སེ་ཞུས་བཞག་ཡོད། ཨ་ནི་ཅིག་དེ་ཐུགས་ཕན་གསོས་ན་ཨ་ནི་དེ་ཡང་བསྐྱར་དུ་ད་ཅིག་དེ་དེབ་དེ་ཚོ་ཚང་མ་ཤེས་རིག་པར་ཁང་ལ་ཡོད་རེད། ཨ་ནི་ཁ་སང་སྐུ་ངོ་སྲིད་སྐྱོང་བཀའ་གནང་བཞིན་ཁྱེད་རང་ཚོ་དེ་འདྲ་ག་རེ་ཟེར་མི་ནི་རལ་ཝ་ཊར་ཅིབ་སི་ལ་ཞེ་པོ་འགྲོ་སོང་བཏང་དགོས་འདི་བཏང་མ་དགོས་པ་བྱས། ད་འདི་རྡ་རམ་ས་ལ་ཕེབས་ནས་ཤེས་རིག་པར་ཁང་ནས་དེ་ཉོས། སོ་སོ་ཀློག་སོ་སོའི་གྲོགས་པོ་གྲོགས་མོ་ཚོ་ལ་ཕྱག་རྟགས་འདི་ཕུལ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་གལ་སྲིད་ཁྱེད་རང་ཚོ་སློབ་གྲྭའི་གི་དཔེ་མཛོད་ཁང་ལ་མེད་པ་ཡིན་ན་ཕྱག་དེབ་དེ་ཚོ། འདི་དེ་བྱས་ད་དབྱིན་ཇི་ཆ་བཞག་ན་དེ་ལོ་10་ཙམ་སྔོན་ལ་དེ་འདྲ་ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་གི་དབུ་ཁྲིད་པའི་གཞུང་གིས་ང་ཚོ་ལས་བྱེད་ཚོ་ལ་ཟབ་སྦྱོང་ཅིག་ཕར་གྲ་སྒྲིག་གནང་སོང་། སིམ་ལ་གཙུག་ལག་ཁང་ལ། ཅིག་དྲུང་པ་དང་ཨ་ནི་ཅིག་ཟུང་དྲུང་བྱས་འདི་དྲུང་གཞོན་ཚོ་ལ། ད་དེ་དུས་ཟབ་སྦྱོང་གནང་གི་སྒང་ལ་ཟབ་སྦྱོང་ཁྲིད་མཁན་གྱི་ད་ལྟ་ཧི་མ་ཅལ་གྱི་གཙུག་ལག་ཁང་གི་སློབ་སྟོན་པ་ཅིག་ད་ལྟ་ལི་ཌར་ཤིབ་སྐོར་ལ་གསུང་བཤད་གནང་དུས། ཕྱག་དེབ་འདི་ཀློག་ན་ཡག་པོ་ཞེ་དྲག་ཡོད་རེད། འགོ་ཁྲིད་ཚོ། The Monk Who Sold His Ferrari། འདི་མང་ཆེ་ཅི་ན་ཁྱེད་ཚོ་མཁྱེན་དགོས་ཀྱི་རེད། ཨ་ནི་ཁོ་རང་གི་ཕྱག་དེབ་གཞན་པ་འདི་ལི་ཌར་ཤིབ་ཝིས་ཌོམ་ཟེར་བྲིས་གནང་ཤག་ཁོ་རང་གི་མཚན་ལ་རོ་བིན་ཤར་མ་རེད། སྤྱིར་བཏང་ཁོ་རང་གི་ཤར་ཕྱོགས་ཀྱི་ད་ཅིག་རིག་གཞུང་དང་ཨ་ནི་ཅིག་ག་རེ་ཟ། བསྟན་བཅོས་ལ་ཡིད་འཕྲོག་ནས་རོ་བིན་ཤར་མ་ཟེར་མཚན་འདི་འཁྱེར་བ་མ་གཏོགས་སྤྱིར་བཏང་ཁོ་རང་ནུབ་ཕྱོགས་ཀྱི་མི་རིགས་ཅིག་ཡིན་པ་ཅིག་དེ་འདྲ་ཅིག་ཡིན་ས་རེད། ངས་ཞིབ་ཕྲ་ད་ཅིག་ཤེས་ཀྱི་མེད། ཡིན་ན་ཁོ་རང་གི་ཕྱག་དེབ་བརྒྱད་དུ་རྩོམ་པ་དེ་འཛམ་བུ་གླིང་ལ་ད་ཅིག་སྐད་ཡིག་མི་འདྲ་བ་40་ནང་བསྒྱུར་ཚར་ཤག་ལྷག་པར་དུ་ད་ལྟ་The Monk Who Sold His Ferrari and Leadership Wisdom ཟེར་གི། ད་ལྟ་Leadership Wisdom ཟེར་མཁན་དེ་དེབ་དེ་ངས་ཀློག་མ་མྱོང་། The Monk Who Sold Ferrari ཟེར་ཀློག་དེབ་དེ་ཚོ་ཞེ་དྲག་ཅིག་ཐུགས་ཕན་གསོས་པ་རེད། ཁྱེད་རང་ཚོ་ལ་དགོངས་པ་བཞེས་རོགས། དབྱིན་ཇི་དེ་ཚོ་simple, very simple and telling English། དེ་འདྲ་སོང་ཙང་གཅིག་ཟེར་ན་ཁྱེད་རང་ཚོ་ཀློག་མྱོང་ཡོད་ཀྱི་རེད། གལ་སྲིད་དེ་འདྲ་ཀློག་མེད་ན་ཕྱག་དེབ་དེ་ལ་ཞེ་དྲག་གནས་ཀྱི་ཡོད་མ་རེད། པེ་པར་བེག་ལ་སྒོར་མོ་175་རེད། དེ་གཅིག་གཟིགས་ན་ཡག་པོ་རེད། ད་རུང་ཁོ་རང་གི་ཕྱག་དེབ་གཅིག་ད་Who Will Cry When You Die ཟེར་ཅིག་ཕྱག་དེབ་ཅིག་ཡོད་ས་རེད། དེ་ངས་དེ་ཀློག་མ་མྱོང་། དགེ་བཤེས་ལྷག་རྡོར་ལགས་ང་གཉིས་ཁ་སང་བཀའ་མོལ་ཅིག་བྱུང་། དགེ་བཤེས་ལྷག་རྡོར་ལགས་འདི་ཀློག་ཡིན། དེབ་དེ་དཔེ་ཡག་པོ་འདུག་དཔེ་ང་རང་ཚོའི་ནང་པའི་གི་ལྟ་བ་འགྲོ་སྟངས་ནང་བཞིན་ད་མི་ཚེའི་ནང་ལ་མི་ཚེ་སྐྱེལ་སྟངས་དེ་སྐོར་ལ་དེ་ནང་དཔེ་ཞེ་དྲག་ཡག་པོ་འདུག་དེ་ས་ཕྱག་དེབ་དེ་མིང་ལ་Who Will Cry When You Die། དེ་ཚོ་དེ་རེད། རོ་བིན་ཤར་མ་ཨོ་ཐོར་དེ། དེ་ཚོ་ཅིག་རྣམ་པ་ཚོའི་འདུག་སེ་དགོངས་པ་ལ་ཅིག་བྱ་ཐུབ་ན་ཡག་པོ་མེད་འགྲོ་བསམ་གྱི་འདུག་གཞན་ད་དམིགས་བསལ་བཀའ་སློབ་ཟེར་ག་མེད། ད་ང་རང་ཚོ་ལ་འཛམ་བུ་གླིང་ལ་ངོམ་སུ་ཆོག་པ་དབུ་ཁྲིད་ཡང་དག་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་བཀའ་སློབ་རབ་དང་རིམ་པ་ཅིག་ཕེབས་ཡོད་རེད། དེ་ཚོ་ལ་ང་རང་ཚོ་ཚང་མས་ཀྱི་ག་རེ་ཟེར་དགོས་རེད། དོ་སྣང་བྱས་ནས་ལག་ལེན་འཁེལ་རྒྱུ་འདུག་སེ་ཅིག་འབད་བརྩོན་གནང་དགོས་རེད། དེ་འདྲ་སོང་ཙང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ་ད་ཅིག་ག་རེ་ཟེར། མཐའ་ཡི་རྒྱ་མཚོ་ལྟ་བུ་གནང་བ་ནང་བཞིན་ད་ཨ་ནི་ཅིག་བཀའ་སློབ་དེ་ཚོ་སོ་སོའི་སེམས་ལ་འཇགས་རྒྱུའི་འཇགས་བདེ་བོའི་ཆེད་དུ་ངས་ཚིག་རྐང་བཞིའི་ངང་ལ་འདུག་སེ་མར་ཅིག་ཕབ་བཞག་ཡོད། དེ་ནམ་རྒྱུན་ང་རང་བསམ་བློ་གཏང་རྒྱུའི་དོན་དག་ལ་ཕབ་རེད། ད་དེང་སང་བར་སྐབས་ཤིག་ལ་ངས་ཟབ་སྦྱོང་གི་སྐབས་ལ་མང་ཆེ་འདི་ཞུས་བསྡད་དགོས་རེད། ད་འགའ་ཤས་རྣམ་པ་ཚོས་གསན་ཚར་ཡོད་ཀྱི་རེད། ད་མི་དེ་ལ་འདི་མ་གཏོགས་བཤད་རྒྱུ་མི་འདུག་བསམ་གྱི་ཡོད་ཀྱི་རེད། འགའ་ཤས་བསམ་པ་ལ། དེ་ངས་ཞུ་རྒྱུ་དེ་མི་གཅིག་ལ་ཕན་ན་ཅིག་ཁོ་ཨ་ནི་ཅིག་ཡག་པོ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ངས་སྐུ་མདུན་བཀའ་སློབ་རབ་དང་རིམ་པ་ཕེབས་པ་དེ་ཚིག་རྐང་བཞིའི་ནང་ཕབ་ནས་ཨ་ནི་ལྷག་པར་དུ་གཞོན་སྐྱེས་ཚོ་ལ་ངས་ཅིག་ཞུས་བསྡད་དགོས། རྩ་བའི་ངས་གཞོན་སྐྱེས་ཚོ་ལ་ཞུས་པ་མ་གཏོགས་འདི་སྤྱིར་བཏང་ངས་འདི་རེ་བ་འདི་ལ་ང་རང་ཚོ་ཚང་མས་འདི་ལ་ཅིག་ག་རེ་ཟེར་རེད། དོ་སྣང་དང་འབད་བརྩོན་བྱས་ཨ་ནི་འདི་རྒྱུད་ལ་སྦྱར་བའི་སྨོན་ལམ་རྒྱག་རྒྱུ་དེ་གལ་ཆེན་པོ་རེད་ཟེར། དེ་ལ་ངས་བདེན་པ་བཞི་ཟེར་འདུག་མིང་བཏགས་བཞག་རེད། ལ་དེ་ན་བདེན་ན་བདེན། བདེན་པ་བཞི་དེ་དང་པོ་དེ་ག་རེ་རེད་ཟེར་ན་ཡ་རབས་བཟང་སྤྱོད་དང་ལྡན་པ། གཉིས་པ་དེ་བྱམས་བརྩེ་དང་ལྡན་པ། གསུམ་པ་དེ་ལྷག་བསམ་སྙིང་སྟོབས་དང་ལྡན་པ། བཞི་པ་དེ་དྲང་བདེན་དང་ལྡན་པ། འོ་དེ་ཚིག་རྐང་བཞིའི་ནང་ལ་སྐུ་མདུན་བཀའ་སློབ་དེ་མར་ཕབ། ཨ་ནི་བར་དུ་བར་དུ་ང་རང་ཅིག་ག་རེ་ཟེར། སེམས་ལ་འདྲ་མི་འདྲ་འཁོར་ཏེ་ང་ཚོ་ཚང་མ་ཉོན་མོངས་དུག་གསུམ་གྱིས་བཅིངས་བསྡད་རོ། བར་དུ་བར་དུ་མ་རབས་དེ་འདྲ་འཁོར་བསྡད་ཀྱི་འདུག་ཨ་ནི་འདིའི་སྒང་ལ་བསམ་བློ་བཏང་བསྡད་དགོས། འདི་ཕན་ཐོགས་ཀྱི་འདུག་བར་དུ་བར་དུ་སོ་སོ་ལ་དཀའ་ངལ་འཕྲད་པའི་སྒང་ལ་འདི་སྒང་ལ་བསམ་བློ་བཏང་ན་ཕན་ཐོགས་ཀྱི་འདུག་དེ་འདྲ་སོང་ཙང་ངས་ཨ་ནི་ཟབ་སྦྱོང་དེ་འདྲའི་སྐབས་ལ་གཞོན་སྐྱེས་ཚོ་ལ་འདི་ངས་ཨུ་ཚུགས་བརྒྱབ་ནས་ཅིག་ཞུས་བསྡད་དགོས་རེད། དེ་བྱེད་དུས་ངས་འདི་ཡང་ བདེན་པ་བཞི་དེ་ངས་རྣམ་པ་ཚོ་ཡང་དགོངས་ཆུང་འདི་མ་གནང་། འདིའི་ཡོན་ཏན་དེ་ང་ལ་ལྡན་དགོས། ཁྱེད་རང་ཚོ་གནང་རོགས་གནང་ཞུ་དགོས་མ་རེད། རྩ་བ་ཉིད་ནས། ང་རང་ཚོ་ཚང་མས་འདིའི་ཡོན་ཏན་བཞི་དེ་སོ་སོའི་རྒྱུད་ལ་སྦྱར་རྒྱུའི་འབད་བརྩོན་བྱེད་དགོས་འདུག་ང་རང་བརྩིས་པས། འདི་རྒྱུད་ལ་སྐྱེ་བའི་སྨོན་ལམ་རྒྱག་དགོས་འདུག་ང་ལ་འདིའི་ཡོན་ཏན་དེ་ལྡན་གྱི་ཡོད་མ་རེད། ཡིན་ན་སོ་སོའི་རྒྱུད་ལ་ལྡན་པར་ཤོག་ཟེར་ང་དུས་དང་རྣམ་པ་ཀུན་ཏུ་སྨོན་ལམ་རྒྱག་གི་མི་ཅིག་ཡིན། ད་ང་རང་ཚོ་ནང་སོ་སྐད་ཆ་བཤད་པ་ཡིན་ན། དེ་འདྲ་སོང་ཙང་རྣམ་པ་ཚོས་དེའི་ཐོག་ལ་ཨ་ནི་འདི་བདེན་པ་བཞིའི་ཐོག་ལ་ཨ་ནི་འདི་དགོངས་པ་ཅིག་བཞེས། ཨ་ནི་ཅིག་འདི་བརྗེད་ཐོ་ཅིག་བཀོད། སྐབས་འགའ་ལ་སེམས་ལ་འདྲ་མི་འདྲ་འཁོར་བའི་སྐབས་ལ་འདི་བསམ་བློ་ཞིག་བཏང་སྟེ་ཏན་ཏན་ཕན་ཐོགས་ཅིག་ཡོད་རེད། ངེད་ཀྱི་ཉམས་མྱོང་བསགས་ཀྱི་རེད། ཨ་ནི་ཡང་ཅིག་ག་རེ་ཟེར། དཀའ་ངལ་འཕྲད་ཀྱི་རེད། མི་ཚེ་ནང་ལ་དཀའ་ངལ་འཕྲད་པའི་སྐབས་ལ་འདི་ཅིག་འདི་བསམ་བློ་བཏང་དང་། ཡ་རབས་བཟང་སྤྱོད་ཟེར་མཁན་དེ་གལ་ཆེན་པོ་ཙང་ཚང་མས་འགྲེལ་བཤད་རྒྱག་དགོས་མ། ཚང་མས་མཁྱེན་པས་རོ། མི་ཡ་རབས་དང་བཟང་པོ་ཅིག་ཡོད་ན་ཚང་མས་དགའ་བོ་བྱེད་ཀྱི་འདུག་བ། ཨོ་མི་དེ་དཔེ་ཡ་རབས་བཟང་པོ་ཅིག་ཡོད། མི་དེ་གསེར་ནང་བཞིན་ཡོད། གསེར་དེ་སྤྱི་ཚོགས་ག་པར་ཕྱིན་ན་མཐོང་ཡོད་རེད་བ། བོད་པའི་སྤྱི་ཚོགས་ཡིན་ན་རེད། རྒྱ་མིའི་སྤྱི་ཚོགས་ཡིན་ན་རེད། རྒྱ་གར་སྤྱི་ཚོགས་ཡིན་ན་རེད། སྟོབས་ཆེན་ད་ཅིག་ཨ་རི་དང་དེ་ཡུལ་ཐོག་རྒྱ་གར་ན་གསེར་ལ་མཐོང་ཡོད་རེད། དེ་ནང་བཞིན་མི་ཡ་རབས་དང་བཟང་པོ་ཕྱིན་སྤྱི་ཚོགས་ག་པར་ཕྱིན་ན་མཐོང་ཡོད་རེད། ཚང་མས་དགའ་བོ་བྱེད་ཀྱི་རེད། དེ་འདྲ་སོང་ཙང་ད་འགྲེལ་བཤད་ཞེ་དྲག་རྒྱག་མ་དགོས་པ་ཞིག་ཨ་ནི་བྱམས་དང་སྙིང་རྗེ་ལྡན་པ་ཟེར། ང་རང་ཚོ་ག་རེ་ཡིན་ན་མེད་ན་ཕ་རྒྱུད་མ་རྒྱུད་ནས་ནང་པ་སངས་རྒྱས་ཆོས་ལ་ཡིད་ཆེས་བྱེད་མཁན་མི་རིགས་ཆགས་བསྡད་ཡོད་རེད། ང་ཚོའི་ཆོས་ཀྱི་སྙིང་པོ་དེ་བྱམས་བརྩེ་འདུག་བཀའ་གནང་གི་འདུག་སྐུ་མདུན། དེའི་ཐོག་ལ་ང་རང་ཚོ་ཚང་མས་དགོངས་པ་བཞེས་འབད་བརྩོན་བྱེད་འདི་རྒྱུད་ལ་སྦྱར་རྒྱུ། ཨ་ནི་ལྷག་བསམ་སྙིང་སྟོབས་དང་ལྡན་པ་ཟེར། ད་གཅིག་ནས་ང་རང་ཚོ་ཐབས་སྐྱོ་བོ་ཞེ་དྲག་རེད། སོ་སོ་ལུང་པ་ཅིག་ཤོར་ཚར་བ། ཡིན་ན་ཡང་ང་ཚོ་དཔའ་ཞུམ་དགོས་མི་འདུག་བ། སྤོབས་པ་བྱེད་ནས་འགྲོ། བོད་པ་ཡིན་ཟེར་དུས་སྤོབས་པ་བྱེད་དགོས་རྒྱུ་ཅིག་སྤོབས་པ་བྱེད་དགོས་རྒྱུ་མཚན་ནི་གང་རེད་ཟེར་ན། ང་རང་ཚོ་ལ་འདི་ཕྱི་གཉིས་ལ་ཕན་པའི་རང་གཞན་གཉིས་ལ་ཕན་པའི་ཆོས་རྣམ་པར་དག་པ་ཅིག་ཡོད་རེད། འཚེ་བ་མེད་པའི་རིག་གཞུང་། དབུ་ཁྲིད་ཡང་དག་པ། དེ་འདྲ་ཡོད་ཙང་སྤོབས་པ་བྱེད་འགྲོ་ཆོག་གི་འདུག་སྔ་མ་བར་སྐབས་ཅིག་ལ་ང་ཚོའི་སྐབས་ལ་ཀོ་ལེཇ་ཡོད་མ་གི་60་ནང་ལ་ང་ཚོ་བོད་པའི་སློབ་ཕྲུག་འགའ་ཤས་བོད་པ་མིན་མདོག་མདོག་བྱེད་ཀྱི་རེད། ད་ང་ཚོ་ནང་ཚོ་ཞུས་པ་ཡིན་ན། ང་ཚོ་ཀོ་ལེཇ་མཉམ་པོ་རེད། ཧོ་སི་ཊེལ་མཉམ་པོ་རེད། བོད་པ་མིན་ཡིན་མདོག་མདོག་འབྲས་ལྗོངས་ཡིན་མདོག་མདོག་འབྲུག་པ་ཡིན་མདོག་མདོག་དེ་དུས་འཚེར་སྣང་བྱེད་མཁན་དེ་ཡོད་རེད་བོད་པ། ད་དེང་སང་ཅིག་བོད་པའི་ཆོས་དང་རིག་གཞུང་གོང་ས་སྐྱབས་མགོན་ཆེན་པོའི་མཚན་སྙན་གྲགས་ཅན་བོད་པ་མེད་མཁན་ཚོ་བོད་པ་ཡིན་མདོག་མདོག་བྱེད་ཀྱི་འདུག་ང་ཨ་རི་དེ་མ་ལོ་བདུན་བརྒྱད་ཅིག་བསྡད་རེད། ཧི་མ་ལ་ཡའི་རི་རྒྱུད་ནས་ཅིག་རྩ་བའི་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་ང་རང་གཅིག་པ་གཅིག་རྐྱང་རེད། ཆབ་སྲིད་ཀྱི་ཆ་ནས་ང་ཚོ་མི་སེར་ཁ་ཁ་རེད། ཆོས་དང་རིག་གཞུང་ང་ཚོ་གཅིག་པ་རེད། རྩ་བའི་ཁོ་ཚོ་ཅིག་བོད་རིགས་རེད། བོད་པའི་ཆབ་འབངས་མ་རེད། ཁོ་བོད་པ་ཡིན་ཟེར་གི་རེད། དེ་ད་དེང་སང་དེ་འགྱུར་བ་འགྲོ་སྡོད་ཀྱི་འདུག་བ། དེ་འདྲ་སོང་ཙང་ང་ཚོ་ག་རེ་ཟེར་ལ་སྤོབས་པ་ཞུམ་དགོས་མ་རེད། སྙིང་སྟོབས་ཅན། སྤོབས་པ་དང་ང་རྒྱལ་གཉིས་ཡང་ཁ་ཁ་རེད། ང་རྒྱལ་རྩ་བ་ཉིད་གནང་རྒྱུ་ཡོད་མ་རེད། ང་རང་ཚོ་ཆོས་དང་འགལ་གྱི་ཡོད་རེད། སྤོབས་པ་ཟེར་གྱི་དགོས་རེད། ག་དུས་ན། བཅོམ་ལྡན་འདས་ལ་བསྟོད་པ་སྤོབས་པ་བསམ་གྱིས་མི་ཁྱབ་པ་ཟེར་བསྟོད་པ་འདུག་བ། དེ་འདྲ་སོང་ཙང་ང་ཚོ་སྤོབས་པ་བྱེད་དགོས། དཔའ་ཞུམ་དགོས་མ་རེད། ལུང་པ་མེད་བསམ་ནས་དཔའ་གཉའ་ཆག་དགོས་མ་རེད། དེ་འདྲ་སོང་ཙང་ད་འགྲེལ་བཤད་ཞེ་དྲག་ཞུ་མ་དགོས་དེ་བྱས། ཨ་ནི་དྲང་བདེན་དང་ལྡན་པ་ད་དེ་ནི་ཞུ་དགོས་མ་རེད། དྲང་པོ་བྱེད་རྒྱུ་དེ་ལྷག་པར་དུ་འགོ་ཁྲིད་ཚོ་དྲང་པོ་བྱེད་རྒྱུ་དེ་གལ་ཆེན་པོ་ཞིག་རེད་བ། ད་ང་རང་ཚོ་དེ་འདྲ་འགོ་ཁྲིད་ཀྱི་ཟབ་སྦྱོང་ལ་ཕེབས་རེད་བ། དེ་འདྲ་སོང་འདི་རྒྱུད་ལ་སྦྱར་ནས་ཨ་ནི་དྲང་བདེན་བྱེད་རྒྱུ་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ད་ངས་ཞེ་དྲག་ཞེ་དྲག་ཟེར་ད་ཞུས་ནས་ད་དུས་ཚོད་འཕྲོ་བརླག་རེད། རྣམ་པ་ཚོ་ད་དེ་རིང་ཡང་འགའ་ཤས་ཕར་ས་གནས་སུ་ཕེབས་མཁན་དེ་འདྲ་དུས་ཚོད་འཕྲོ་བརླག་དང་འཇགས་སུ་མི་འདུག་དེ་འདྲ་སོང་ཙང་ངས་ད་ལྟ་བདེན་པ་བཞི་འདི་ང་རང་ཚོ་ཚང་མས་ང་རང་བརྩིས་པའི་ང་རང་ཚོ་ཚང་མས་འདིའི་ཐོག་ལ་འབད་བརྩོན་དང་རྒྱུད་ལ་སྦྱར་རྒྱུའི་སྨོན་ལམ་འདོན་རྒྱུ་དེ་གལ་ཆེན་པོ་རེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཆེ། ཨ་ནི་ད་རིང་འདི་གོ་སྒྲིག་ཟབ་སྦྱོང་གི་ཐོག་ལ་ཐུགས་འགན་བཞེས་མཁན་ང་ཚོའི་ཤེས་རིག་ལས་ཁུངས་ཀྱི་ད་ཅིག་ག་རེ་ཟེར་རེད། ཤེས་བྱའི་ད་ཅིག་ག་རེ་ཟེར་ཤེས་ཡོན་འགན་འཛིན་ཚེ་རིང་བསམ་གྲུབ་ལགས་གཙོས་པའི་ལས་བྱེད་རྣམ་པ་ད་མཚན་རེ་རེ་བྱས་ནས་འབོད་མ་དགོས། ཚང་མ་ལ་ཚང་མས་དཔེ་ཐུགས་ཁུར་ཆེན་པོ་ཞུ་གནང་སོང་། ངས་ཐུགས་རྗེ་ཆེ་ཞུ་རྒྱུ་དང་ད་ནང་བཞིན་རྡ་ཤོད་བོད་ཁྱིམ་དབུ་འཛིན་གཙོས་པའི་ཚང་མ་ལ་དེ་ང་ཚོ་མཐུན་འགྱུར་གནང་བ་དེ་ཐུགས་རྗེ་ཆེ་ཞུ་རྒྱུ་བྱས། ཨ་ནི་ཁྱེད་རང་ཚོ་ལ་བསྐྱར་དུ་ང་ཚོའི་འཆར་གཞི་བཀོད་པ་ནང་བཞིན་དོ་སྣང་བྱས་ནས་འདིར་ཕེབས་པ་དེ་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་རྒན་ལགས་ཚོ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། སྐུ་ངོ་ངག་དབང་རབ་རྒྱས་ལགས་ནས་ཨ་ནི་སློབ་གྲྭའི་ཨ་བ་ཚོ་ལ་མ་འོངས་པའི་འགོ་ཁྲིད་བཟང་པོ་ཅིག་ག་འདྲས་ཆགས་དགོས་ཀྱི་ཡོད་དམ་མེད་ཀྱི་ཨ་ནི་ཅིག་གི་ཆ་རྐྱེན་ལ་རེད། ད་ག་ནང་བཞིན་རྣམ་པ་ཚོས་དོ་སྣང་གནང་དགོས་ཡ་གི་ཨ་ནི་བཀའ་སློབ་གསུང་བཤད་སྙིང་ཁུ་ཞིག་གནང་སོང་། དེ་ཨ་ནི་རྣམ་པ་ཚོ་ཚང་མས་ཀྱི་ཐུགས་ལ་བཞག་རོགས་བྱེད་ཞུ་ཡ་དང་ཨ་ནི་སྐུ་ངོ་ལ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། དེ་རྗེས་དཔལ་ལྡན་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ནས་དགེ་རྒན་རྣམ་པ་ལ་མཇལ་དར་དང་སློབ་ཕྲུག་རྣམས་ལ་ཨ་ནི་ཕྱག་འཁྱེར་གསོལ་སྩལ་གནང་རྒྱུ་སྐུ་ངོ་། ཐོག་མ་དེ་འདི་ནས་ཕེབས་ན་རྒན་ལགས་རྣམ་པ་ཚོ་འདི་ནས་ཕེབས་བྱས་ནས་ཨ་ནི་ཕར་ཕྱོགས་ཟུར་འདི་ནས་ཨ་ནི་ཐོན་ན་རོ། སྦེ་ལ་ཀོ་པི་བོད་ཁྱིམ་རྒན་རབ་རྒྱས་ལགས། རྡ་སྟེང་བོད་ཁྱིམ་རྒན་སྐལ་བཟང་ཆོས་འཕེལ་ལགས། གོ་པལ། དཔེ་སྟོན་སློབ་གྲྭ་རྒན་ལགས། དཔེ་སྟོན་སློབ་གྲྭ། རྣམ་པ་ཚོ་དེ་ཞུ་ཡ་ལ་ཨ་ནི་དེ་སློབ་གྲྭའི་མཚན་འདུག་འབུལ་གྱི་ཡིན། ཨ་ནི་རྒན་ལགས་ཚོ་ཕེབས་གནང་རོགས་བྱེད། CST སོ་ནེ་ཊ། Lower TCV། SDS Ponda། TCV Chondara། Namgay High School, Nepal། THF Rajpur། SDS Chondara། CST Darjeeling། CST Kalimpong། CST Gurupura། TCV Gopalpur། CST Shimla། TCV Suja། CST Kollegal། CST Mussoorie། Songtsen School, Nepal། SOS Pokhara། TNF Clement Town། CST Dalhousie། CST Chandragiri། CST Dolanji། TCV Ladakh། THF Mussoorie། CST Bylakuppe། CST Herbertpur. CST Mundgod. CST CBP Bylakuppe. TCV Selaqui. ཐུགས་རྗེ་གནང་། མཛད་རིམ་བདུན་པ་དེ་ལ་སྐུ་མགྲོན་གཙོ་བོ་ཤེས་རིག་བཀའ་བློན་མཆོག་ནས་ཟབ་སྦྱོང་གི་མཇུག་བསྡོམས་ལམ་སྟོན་བཀའ་སློབ་གནང་རྒྱུ་སྐུ་ངོ། ཐོག་མ་དེ་ལ་ཡ་རྣམ་པ་ཚང་མ་ལ་ཡ་2016་གི་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས། ད་ད་རེས་ང་ཚོ་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་ཞུ་ཡས་ཀྱི་ད་ཟབ་སྦྱོང་ཐེངས་གསུམ་པ་དེ་མཇུག་སྒྲིལ་གྱི་ཡོད་རེད། དེ་འདྲ་ཡིན་དུས་དམིགས་བསལ་གྱི་ད་མཇུག་སྒྲིལ་བའི་སྐབས་ཐོག་ལ་ཡ་ཨ་ནི་དེའི་ཉིན་དེ་ལ་ཡ་ཡང་གཅིག་གི་དམིགས་བསལ་ཚོར་བ་འདྲ་བོ་དེ་ལ་ཡ་ཁོ་དགའ་ཚོར་དང་ཨ་ནི་རྒྱལ་ཁ་འདྲ་བོ་མ་སོང་ན་ཐོབ་སོང་བསམ་པའི་གི་བསམ་བློ་དེ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། དཔེར་ན་ཨི་ཟི་རལ་འདྲ་བོ་ཡིན་པ་ཡིན་ན་ཁོང་ཚོས་འགོ་བཙུགས་དུས་ཙམ་པ་ལ་ཡ་འགོའི་རྟེན་འབྲེལ་འདྲ་བོ་དེ་འགོ་བཙུགས་ཀྱི་རྟེན་འབྲེལ་དེ་ཞེ་དྲག་བྱེད་ཀྱི་མི་འདུག་མཇུག་སྒྲིལ་བའི་སྐབས་ལ་ཡ་ད་ང་ཚོ་གཅིག་བྱས་པ་ཡིན། We have accomplished something ཟེར་འདྲ་བོ་བྱས་བྱས་དེ་ནས་ཁོང་ཚོས་ཞེ་དྲག་གི་དེ་ལ་ཡ་ད་ག་སུ་རེད། ད་རྒྱལ་དོན་འདྲ་བོ་དེ་བྱེད་ཀྱི་འདུག་ད་ང་རང་ཚོ་བོད་སྐད་ནང་ཞུས་པ་ཡིན་ན་མ་རེད། ཨིན་ཇིའི་ནང་ཞུས་པ་ཡིན་ན་སེ་ལི་བྷི་རེ་ཤིན། བྱས་ཙང་ད་ད་རེས་ང་ཚོ་སེ་ལི་བྷི་རེ་ཤིན་གྱི་དུས་ཚོད་དེ་རེད། ད་རེད་དེ་ཡིན་ན་ཡང་གཅིག་གི་དེའི་སྒང་ལ་ཡ་གཅིག་ཞུ་གི་བསྡད་པ་མང་པོ་ཞུ་གི་བསྡད་པ་ལ་ནི་ད་ཁྱེད་རང་ཚོ་ཕེབས་རན་གྱི་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཁ་ཤས་པེ་ཀིང་བྱེད་ཡས་དུས་ཚོད་དགོས་ཀྱི་ཡོད་རེད། ཨ་ནི་སེམས་ནང་ལ་ཡ་ད་ང་འགྲོ་དགོས་ཡོད་བསམ་པ་ཡང་གཅིག་གི་ཡོད་དུས་ཙམ་པ་འགྲོ་མཁན་མེད་ལ་སྡོད་མཁན་གྱི་སེམས་མེད་ཟེར་བྱས་བྱས་ཞེ་དྲག་ཞེ་དྲག་ཡང་ཉན་འདོད་མེད་པ་དེ་འདྲ་ཡོང་སྲིད་ཀྱི་རེད་བསམ་གི། བྱས་དུས་ངས་ཚིག་ཁ་ཤས་ཅིག་ཞུ་གི་ཡིན། ཡིན་ན་ཡང་བསྡུས་བསྡུས་བྱས་བྱས་ཞུ་ཆོག་པ་ཞིག་ད་ང་ཚོ་2016་གི་ད་ང་ཚོའི་ད་ལྟ་ཟབ་སྦྱོང་ད་མཇུག་སྒྲིལ་ཡས་དེ་2015་ནས་16་མ་ ནར་བསྡད་པའི་ད་ག་རང་གི་ཁོ་གཅིག་གི་མུ་འབྲེལ་འདྲ་བོ་ཅིག་མཇུག་མཉམ་དུ་འདྲ་བོ་ཅིག་ཀོན་ཊི་ནིའུ་ཤན་འདྲ་བོ་ཅིག་འདུག་སེ་ཉིན་དེ་སླེབས་ཀྱི་ཡོད་པ་དེ་ཡང་ཕྱོགས་གཅིག་ནས་ཆེད་མངགས་འགྲིག་རྒྱུ་མ་རེད་དེ་རྟེན་འབྲེལ་འདྲ་བོ་ཅིག་ཡག་པོ་བྱུང་སོང་བསམ་གྱི་འདུག་ག་རེ་ཟེར་ན་འདིའི་གྲས་དེ་ད་ལྟ་བུ་མོ་ཞིག་གིས་ལབ་སོང་། འདི་ཟབ་སྦྱོང་འདི་ཨ་ནི་མུ་མཐུད་ཅིག་གནང་དགོས་ཀྱི་འདུག་ཞེས་བྱས་གསུངས་ཏེ་དེ་དངོས་གནས་དེ་ང་ཚོ་ཤེས་རིག་ལས་ཁུངས་ཐོག་ནས་ཡིན་པ་ཡིན་ན་ཡང་དེ་ཞུ་ཡས་ལ་ཡ་གྲ་སྒྲིག་ཡོད་རེད། འཆར་གཞི་ཡོད་རེད། ཡོད་དགོས་ཡ་རྒྱུ་མཚན་དེ་ཁ་སང་ཉི་མ་དང་པོའི་སྐབས་ལ་ཡ་ངས་ཞུས་སོང་ཨ། ང་ཚོ་འདི་ཟླ་ཉིན་གྱི་ཨ་ནི་སྐབས་དེ་གི་སློབ་གྲྭ་ཕྲུ་གུ་ཚོའི་གི་འཚོ་བ་དང་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་འདུག་ཅེས་བྱས་ཕྱི་ལོགས་ལ་གནས་ཚུལ་བཤད་བསྡད་པ་དང་། ཨ་ནི་ད་ག་ནང་བཞིན་དེ་ཟབ་སྦྱོང་ལ་ཕེབས་པའི་སྐབས་ལ་ཡ་མཉམ་ཞུགས་བྱེད་སྟངས་ཆ་ཤས་བླང་སྟངས་དེ་ཚོ་ཞེ་དྲག་གི་ཡག་པོ་བྱེད་བྱས་རྦད་དེ་ག་རེ་ཟེར་རེད། ད་ཚོར་ཤུགས་དྲག་པོ་བྱེད་བྱས་ལེན་གྱི་ཡོད་པ་ཡིན་དུས་དངོས་གནས་དྲང་གནས་ང་ཚོ་ཡིན་པ་ཡིན་ན་ཡང་ད་ང་ཚོ་ཁྱེད་རང་ཚོ་ང་ཚོའི་སོ་སོའི་སྤུ་གུ་ནང་བཞིན་རེད། རེད་བ། དཔེར་ང་ཡ་སྤུ་གུ་གསུམ་ཡོད། བུ་གཉིས་དང་བུ་མོ་གཅིག་ཡོད། བྱེད་དུས་ཁྱེད་རང་ཚོ་མཐོང་ཡོང་དུས་ཙམ་པ་སོ་སོའི་སྤུ་གུ། ད་ངའི་སྤུ་གུ་ཚོ་འདི་ལ་ཆེ་རེད་དེ་ཡིན་ན་ཡང་སོ་སོའི་སྤུ་གུ་འདྲ་བོ་སྤུ་གུ་རང་ཡིན་བསམ་པ་འདྲ་བོ་ཅིག་དྲན་གི། དེ་འདྲ་ཡིན་དུས་སྤུ་གུ་ཚོས་ཡག་པོ་ཡོང་གི་འདུག་ཡག་པོ་བྱེད་ཀྱི་འདུག་དེ་རྦད་དེ་དགོས་ཀྱི་འདུག་ཟེར་དུས་ཙམ་པ་ཕ་མའི་ངོས་ཀྱི་ནས་རྦད་དེ་ཨུ་ཚུགས་རྒྱབ་བྱས་ག་ནས་ཡིན་ན་ཐབས་ཤེས་བྱས་ཅིག་ད་ཁ་སང་ཞུས་པ་ནང་བཞིན་ད་རེས་ང་ཚོ་རོགས་ཚོགས་གསུམ་དངུལ་འབོར་དེ་ཆེད་གཏན་འཁེལ་བྱས་རོགས་ཚོགས་གསུམ་ལ་ཡ་འབོད་སྐུལ་ཞུས་བྱས། ཨ་ནི་ཚུར་ཏོག་ཙམ་ཏོག་ཙམ་ཚང་མ་ནས་ལེན་བྱས་དེ་བྱུང་ཡོད་རེད། དེ་བྱས་བྱས་དཀའ་ལས་བརྒྱབ་བྱས་ད་དངུལ་ཅིག་གྲ་སྒྲིག་ཐུབ་པ་རེད་དེ་ཡིན་ན་ཡང་འགྲོ་སོང་ཆེན་པོ་རེད་དེ། དངོས་གནས་ད་ལྟའི་ཆ་ལ་ཡ་ཁྱེད་རང་ཚོའི་ད་གིན་འཚོ་བ་དང་། དེ་ནས་སློབ་སྟོན་གནང་མཁན་ཚོའི་གི་བསམ་ཚུལ་དང་། དེ་འདྲ་བལྟས་ཡོད་དུས་ཙམ་པ་ད་མཇུག་ཡག་པོ་ཅིག་བསྒྲིལ་བཞག་བསམ་པ་འདྲ་པོ་ཅིག་ད་འགྲིག་ཤག་ཨ་བསམ་པ་འདྲ་པོ་ཅིག་འགྲོ་སོང་བཏང་བ་དེ་བཏང་གོ་ཆོད་ཤག་བསམ་པ་འདྲ་པོ་ཅིག་ད་སོ་སོ་འདྲ་པོ་ཅིག་ཡིན་ན་དེ་འདྲའི་ཅིག་ཚོར་བ་སླེབས་སོང་། དངོས་གནས་ད་ཡི་ ཡག་པོ་བྱུང་ཤག་བསམ་གྱི་རེད་བ། ད་ང་ཚོའི་ཨིན་ཝེ་སི་མེན་ཊི་འདི་སྤུ་གུ་སྒང་ལ་བྱེད་དགོས་ཀྱི་ཡོད་རེད། ཤེས་རིག་ལས་ཁུངས་ཡོད་དགོས་ཡ་རྒྱུ་མཚན་དེ་ཁྱེད་རང་ཚོ་ཡོད་པའི་རྐྱེན་བྱས་ནས་བྱུང་བ་རེད། རེད་བ། དེ་འདྲ་ཡིན་དུས་སློབ་གྲྭའི་རྒན་ལགས་རྣམ་པ་ཚོ་ཡོད་དགོས་ཡ་རྒྱུ་མཚན་དེ་ཁྱེད་རང་ཚོ་ཡོད་པའི་རྐྱེན་བྱས་བྱས་བྱུང་བ་རེད། དེ་འདྲ་ཡིན་དུས་ཙམ་པ་ཁྱེད་རང་ཚོ་ཡག་པོ་ཡོང་གི་ཡོད་པ་དང་ཁྱེད་རང་ཚོས་ཀྱི་དེའི་དགོས་མཁོ་དེ་མཐོང་གི་ཡོད་པ་ཡིན་ན། དངོས་གནས་དྲང་གནས་གྲ་སྒྲིག་བྱེད་མཁན་ཚོའི་ངོས་ཀྱང་ནི་ཡིན་དང་ཡིན། ད་ལྟ་དཔལ་ལྡན་སྲིད་སྐྱོང་ཐོག་ནས་ད་འདི་ཀྱང་བུ་མོ་འདིའི་སྔོན་ལ་ཡ་གསུངས་སོང་། སུ་ཕེབས་པ་ཡིན་ན་ཡང་མུ་མཐུད་ཅིག་བྱེད་དགོས་འདུག་གསུང་ཡ་དེ་ཚོ་དངོས་གནས་དྲང་གནས་འདི་ད་རང་རེད། ད་ད་ལྟ་ང་ཚོ་དཔེར་ན་ལས་འཆར་མང་པོ་ཅིག་འགྲོ་གི་ཡོད་རེད། འགྲོ་བཞིན་པ་རེད། དེ་ཚོ་སྤྲད་འགྲོ་སོང་ཐོག་ནས་ད་ང་ཚོ་བོད་མིའི་གི་ང་རང་ཚོ་གནས་བབ་ཀྱི་ཐོག་ནས་དཀའ་ངལ་ཆེ་ཤོས་འདྲ་བོ་དེ་དཔལ་འབྱོར་རེད། དེ་འདྲ་ཡིན་དུས་དེ་ཚོའི་ཐོག་ལ་ཡ་ད་ལྟ་དཔལ་ལྡན་སྲིད་སྐྱོང་ཐོག་ནས་དངོས་གནས་འབད་བརྩོན་གནང་བྱས་ཅིག་ཕྱག་དངུལ་རྦད་དེ་ད་ཨ་རི་རྒྱལ་པོ་ཨ་རི་ལྟ་བུའི་རྒྱལ་ཁབ་དེ་བ་ནས་ད་རྦད་དེ་དངོས་སུ་རང་བང་མཛོད་ནང་ལག་པ་རྒྱག་བྱས་ད་ཞུ་ཐུབ་ཀྱི་ཡོད་རེད། ཞུ་ཡོང་གི་ཡོད་རེད། སླེབས་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དུས་ཐོག་ལ་ཡ་ཐུགས་ཁྲལ་གནང་མི་དགོས་ཡ་བཟོ་འདྲ་ཅིག་ད་ང་ཚོ་དུ་ཆགས་ཀྱི་འདུག་ཟེར་བྱས་ངས་འདི་ཅིག་ཞུ་ཡ་ཡིན། ད་འདི་ནས་ད་ལྟ་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་ཟེར་དེ་གི་ཚིག་དེ་ནང་ལ་ཡ་སྐྱེད་པ་དང་བསྲིང་བ་ཟེར་བྱས་གཉིས་ཡོད་རེད། སྐྱེད་ཡས་དེ་ད་ད་ལྟའི་དུས་ཚོད་འདི་ནང་ལ་ད་ལོ་ཉི་མ་བརྒྱད་ཀྱི་ནང་ལ་ད་ཆ་ཚང་ད་ཡོང་ཡ་ཡོད་མ་རེད། རེད་བ། ག་རེ་ཟེར་ན་འགོ་ཁྲིད་ཀྱི་ནུས་པ་ཟེར་འགོ་ཁྲིད་ཀྱི་ཁྱད་ཆོས་ཟེར་ཡས་དང་དེ་ཚོ་གྲས་ལའིཕ་ལོང་ད་མི་ཚེ་ཁོ་རང་རང་ནང་ལ་ཡ་ཁྱེད་རང་ཚོས་འབད་བརྩོན་བྱེད་ཀྱི་བྱེད་ཀྱི་ཉམས་མྱོང་བསགས་ཀྱི་བསགས་ཀྱི་བསགས་ཀྱི་ལ་འགྲོ་བ་རེད། ཐིའོ་རི་འདྲ་བོ་ཅིག་ལྟ་གྲུབ་གཅིག་གི་ཐོག་ནས་དེ་འདྲས་ཅིག་བྱེད་དགོས་རེད། འདི་ལག་ལེན་བསྟར་ཐུབ་ན་འགྲིག་གི་རེད་ཟེར་ཡ་དེ་འདྲས་ཡོང་ཡ་ཡོད་མ་རེད། བྱས་ཙང་ཁོ་གནས་སྟངས་དང་ཨ་ནི་སྐབས་དེའི་གི་ད་དཔེར་ན་སུ་གཅིག་སྒང་ལ་ཡ་འགོ་ཁྲིད་ཀྱི་ཡོད་ན་ཡང་སྤྱི་ཚོགས་སྒང་ལ་ཡ་འགོ་ཁྲིད་ཡ་ཡོད་རེད། རྒྱལ་ཁབ་འགོ་ཁྲིད་ཡ་ཡོད་རེད། སློབ་གྲྭ་འགོ་ཁྲིད་ཡ་ཡོད་རེད། མཐའ་མ་ཕར་བཞག་བྱས་སོ་སོ་ཁྱིམ་ཚང་གཅིག་རེད་བ། ནང་མི་ཁྱིམ་ཚང་གཅིག་ཡིན་པ་ཡིན་ན་འགོ་ཁྲིད་ཡ་ཡོད་རེད་བ། བྱེད་དུས་འདི་ལ་དཔག་པའི་གི་ཡང་ཁོ་རང་ཁོ་རང་དང་ཁོ་རང་གི་དཔག་པའི་གི་ཨ་ནི་ཁྱད་ཆོས་མ་རེད། སྲིད་ཇུས་རེད། ལག་བསྟར་ག་འདྲས་བྱེད་དགོས་འདུག་ཁོ་རང་གནས་སྟངས་ལ་བལྟས་བྱས་བྱེད་དགོས་ཡ་དེ་འདྲས་ཡོད་རེད། བྱེད་དུས་ཙམ་ལ་ཡ་དེ་འདྲས་གཅིག་གི་རྦད་དེ་ཉི་མ་བརྒྱད་ཀྱི་རིང་ལ་ཁྱེད་རང་ཚོ་ཆ་ཚང་གཅིག་བྱེད་ཐུབ་ཡ་ཡོད་མ་རེད་དེ། ཡིན་ན་ཡང་དེའི་གི་ས་བོན་ག་ལ་གང་འཚམ་བཏབ་བཞག་ཡོད་རེད། དཔེར་ན་དཔལ་ལྡན་སྲིད་སྐྱོང་གི་ཐོག་ནས་ཁ་སང་7Cསྐོར་ལ་ཡ་གསུངས་སོང་ང་། བྱེད་དུས་གསུངས་པ་དེ་ཚོ་ད་དཔལ་ལྡན་སྲིད་སྐྱོང་འདྲ་བོ་ཆགས་པ་ཡིན་ན་ད་ཧར་ཝརཌ་ནང་ནས་སློབ་སྦྱོང་གནང་ཡོད་རྒྱུ་ཙམ་པ་དེའི་གི་ཐིའོ་རི་ཅིག་ཡོད་རེད། བྱེད་དུས་ཙམ་པ་ལ་ཡ་སྤྱིར་བཏང་བྱས་པ་ཡིན་ན་དེ་ཚོ་ཐོག་ལ་ཡ་ང་ཚོ་ཟབ་སྦྱོང་ནམ་རྒྱུན་ང་ཚོ་ཟབ་སྦྱོང་ལ་ཡ་དེ་སློབ་སྟོན་གནང་ག་གདན་འདྲེན་ཞུ་དགོས་དུས་ག་ལ་གང་འཚམ་ང་ཚོ་ཕྱག་དངུལ་ཕུལ་དགོས་ཡོད་རེད་ད། ད་ང་ཚོ་བོད་པའི་གི་དེ་བོད་མིའི་སྒྲིག་འཛུགས་ནང་ལ་ཡོད་པ་དེ་ཚོ་ལ་ང་ཚོ་ཕུལ་གི་ཡོད་མ་རེད། བྱེད་དུས་ཙམ་པ་ལ་ཡ་ཁོ་རང་ཁོ་རང་རང་ལ་ཡ་ཅིག་གནད་འགག་ཞེ་དྲག་འདུག་ག། བྱས་ཙང་ད་ལྟའི་ནུས་པ་འདི་ཉི་མ་བརྒྱད་ཀྱི་རིང་སྒང་ལ་ཡ་འགོ་ཁྲིད་ཀྱི་ཐབས་ལམ་དབྱེ་བ་ཁྱད་ཆོས་དེ་ཚོའི་ད་ནུས་པ་འདི་ཁྱེད་རང་ཚོ་ལ་ཡ་ད་གཞི་རྩ་ནས་མ་སོང་ན་གཏིང་རེད། དེའི་སྒང་ལ་ཡ་ད་ཁྱེད་རང་ཚོ་ཡ་སྣོན་པ་རྒྱག་གི་ཁང་པ་ནས་མ་སོང་སྣོན་པ་རྒྱག་གི་རྒྱག་གི་བྱེད་ཅིག་ཡ་ཕེབས་དགོས་རེད་བ། ད་དེའི་ནུས་པ་སྐྱེས་པ་བྱས་དེ་ད་ལེའུ་གཅིག་རེད། དེ་ད་རེས་ད་ད་རེས་ནས་དཔེར་ན་ད་རེས་ཀྱི་རྩིས་གཞི་ལ་ད་རེས་ནས་མཇུག་སྒྲིལ་བའི་བཟོ་འདྲ་བྱས། ད་གལ་ཆེ་དེ་བསྲིང་དགོས་རེད་ད། བསྲིང་ཟེར་དེ་ཧ་གོ་བས། རྒྱུན་བསྲིང་དགོས་རེད། མུ་མཐུད་བྱས། ད་ད་གིན་སྤུ་གུ་གཞན་པ་གཅིག་གིས་གསུངས་སོང་། ང་ཚོ་དེ་མུ་མཐུད་བྱས་ཨ་ནི་ལག་ལེན་བསྟར་དགོས་རེད་ད་ཟེར་ཞིག་འོ་དེ་དཔེ་གལ་ཆེན་པོ་རེད་ད། བྱས་ཙང་འདི་ཚིག་གཉིས་པོ་དེ་སྐྱེད་སྲིང་ཟེར་དུས་ཙམ་པ་ལ་ཡ་ཚིག་བཤད་དུས་ཙམ་པ་ཚིག་གཅིག་བཟོ་འདྲ་ཅིག་ཡོད་རེད་དེ་དོན་དག་གཉིས་ཡོད་རེད། ད་ལྟ་དང་མ་འོངས་པ་བཤད་ཀྱི་ཡོད་རེད་བ། བྱས་ད་མ་འོངས་པ་དེ་ཁྱེད་རང་ཚོའི་ལག་པར་ཡོད་རེད། ག་འདྲས་བྱེད་མ་བྱེད་ཀྱི་ཡོད་རེད་བ། བྱས་ད་ཉི་མ་བརྒྱད་ཀྱི་ནང་ལ་ཡ་ད་ཁྱེད་རང་ཚོ་ལ་ང་ཚོ་ཚོད་དཔག་གསར་པ་ངས་ཞུ་ཡས་གང་ཡང་མེད། ག་རེ་ཟེར་ན་ད་ཞེ་པོ་ཅིག་ད་ལྟོ་བས་ནས་མ་སོང་ན་ད་ཞེ་པོ་བཅུག་བཞག་བླུགས་བཞག་རོ་ད། རྒྱང་རོ་བ་ཁྱེད་རང་ཚོ་ལ་ཡ། འགོ་ཁྲིད་ཀྱི་ནུས་པའི་སྐོར་ལ་རེད། ཆབ་སྲིད་ཀྱི་སྐོར་ལ་རེད། ཁོར་ཡུག་གི་སྐོར་ལ་རེད། ད་མི་ཚེ་དོན་དང་ལྡན་པ་བྱེད་ཡའི་སྐོར་ལ་རེད། དུས་རབས་21པའི་ནང་པ་སངས་རྒྱས་པའི་བྱེད་ཕྱོགས་སྐོར་ལ་རེད། ཤེས་ཡོན་སྲིད་བྱུས་ཀྱི་སྐོར་ལ་རེད། རེད་བ། ད་གང་ལྟར་ཞེ་པོ་ཅིག་གི་ད་ང་རང་ཚོ་རྒྱུན་ལྡན་སྐད་ཆ་བཤད་པ་ན་ཨིན་ཕོར་མེ་ཤིན་ཟེར་དེ་ད་ཞེ་པོ་ཅིག་བླུགས་བཞག་ཡོད་རེད་བ། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་དེ་བླུག་དགོས་ཡ་འདྲ་བོ་དེ་རྒྱུ་མཚན་དེ་འགོ་ཁྲིད་ཟེར་མཁན་དེ་ད་གིན་གཅིག་གིས་གསུངས་སོང་། ང་དང་པོ་དེ་འགོ་ཁྲིད་ཀྱི་གཅིག་པོ་ཡིན་གྱི་རེད་བསམ་ཚུལ་དེ་དེ་ལ་གནས་ཚུལ་མང་པོ་ཞེ་པོ་ཅིག་ཤེས་སོང་ཟེར་བྱས་གསུངས་སོང་ང་། འགོ་ཁྲིད་ཟེར་མཁན་དེ་གི་མཐོང་ཐོས་མྱོང་ཚོར་གསུམ་ཟེར་དེ་རེད། ང་ཚོས་མཐོང་རྒྱ་དང་ཐོས་རྒྱ། དེ་མྱོང་བ་དངོས་སུ་བསྟན་པ་དེའི་གསུམ་པོ་དེ་གཞན་པ་ལས་ལྷག་བྱེད་དགོས་ཀྱི་ཡོད་རེད་བ། མའོ་ཀྲུའུ་ཞི་གིས་འདི་འདྲ་ཞིག་ལབ་འདུག་ཨ། འགོ་ཁྲིད་ཟེར་མཁན་དེ་མི་གཞན་པ་ལས་ ལྷག་པའི་གཞན་པའི་སྔོན་ལ་ཡང་གོམ་པ་གསུམ་རྒྱག་ཐུབ་པ་ཅིག་དགོས་རེད། མི་གཞན་པའི་གི་སྔོན་ལ་ཡང་གོམ་པ་གསུམ་བརྒྱབ་ནས་འགོ་ཁྲིད་བརྒྱབ་པ་ཡིན་ན། སོ་སོ་དེའི་གི་ཚོད་ཀྱི་ཉམས་མྱོང་ཅིག་སོ་སོ་བསགས་བསྡད་ཡོད་རེད་བ། སོ་སོ་ཅིག་མཐོང་བསྡད་ཡོད་རེད། སོ་སོ་ཅིག་ཐོས་བསྡད་ཡོད་རེད། སོ་སོ་ཅིག་མྱོང་བསྡད་ཡོད་རེད། དེའི་ཆ་ནས་ཨ་ནི་གཞན་པ་ལ་ཡང་ལམ་སྟོན་དང་འགོ་ཁྲིད་ཡས་དེ་ཁྲིད་ཐུབ་ཀྱི་འདུག་བ། དེ་འདྲས་ཀྱི་ཆ་ནས་ད་དེའི་གི་གནས་ཚུལ་རྦད་དེ་ཆ་ཚང་ཅིག་རྣམ་པ་ཚོས་ད་ཆ་ཚང་ཟེར་ནས་མ་བྱུང་གང་ཐུབ་ཐུབ་ཅིག་ད་རེས་དེ་ཕུལ་ཡས་ཐབས་ཤེས་བྱས་ཡོད་རེད། བྱས་ཙང་ད་འདི་གཞི་རྟེན་འདྲ་བོ་དེ་རེད། བྱས་ཙང་དུས་ཚོད་ཐུང་ཐུང་ཅིག་ནང་ལ་ཆ་ཚང་ཡོང་ཡ་ཡོད་མ་རེད་དེ། ངོ་སྤྲོད་ཀྱི་བཟོ་འདྲ་ཅིག་ཕྲན་བུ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 ་བྱུང་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་འདི་ཁྱེད་རང་ཚོས་དུས་ཚོད་ཅིག་བཏང་བྱས། དེ་རིང་དགོང་དག་ཡིན་ནའི་རེད། ཞག་མ་ཁ་ཤས་དེ་བསྡད་མཁན་ཡོད་པ་ཡིན་ནའི་རེད། ཡང་མར་ལྡི་ལི་འགྲོ་གི་ཡོད་པ་ཡིན་ནའི། ལྡི་ལི་བརྒྱུད་ནས་ག་པར་འགྲོ་གི་ཡོད་ནའི། ད་ཨིན་ཇིའི་ནང་ལ་ཡ་པོ་རོ་སེ་སི་ཟེར་གི་འདུག་ཨ། ཨིན་ཕོར་མེ་ཤིན་ཡོད་པ་ཞིག་ཡོད་ར་ཀླད་པའི་ནང་ལ། ད་འདི་པོ་རོ་སེ་སི་བྱེད་དགོས་རེད། འདི་ཁོང་ཚོས་ཕྱོགས་གཅིག་ནས་ཊེག་ནི་ཀལ་ཊརམ་ནང་ལ་རི་ཕི་ལེག་ཤན་ཟེར་གི་འདུག་ཨ། པར་སོ་ནལ་རི་ཕི་ལེག་ཤན། སོ་སོ་སྒེར་གྱི་ངོས་ཀྱང་དེ་ལ་བསམ་བློ་བཏང་དགོས་རེད། རེད་བ། ཅེས་བསམ་བློ་བཏང་བྱས་ཁ་ལག་མ་སོང་འཇུ་བའི་ཐབས་ཤེས་བྱེད་དགོས་ད། འདི་ཌི་བྷི་རི་ཕིང་བྱས་སོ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 ་བསམ་བློའི་ནང་ལ་ད་མ་ག་རེ་གསུངས་སོང་། སྲིད་སྐྱོང་གིས་ག་རེ། དབུ་ཁྲིད་ཀྱི་ཐོག་ལ་ག་རེ་གསུངས་སོང་། ཚོགས་གཙོ་གིས་དམངས་གཙོ་འཕེལ་རིམ་གྱི་ཐོག་ལ་ག་རེ་གསུངས་སོང་། ཨ་ནི་གཅིག་གིས་སམ་བྷོ་ཊའི་འགན་འཛིན་གྱིས་ཤེས་ཡོན་སྲིད་བྱུས་ཐོག་ལ་ག་རེ་གསུངས་སོང་། ད་དེ་དང་དེ་འདྲ་བ་དེ་འདྲ་གི་ཨ་ནི་ཏོག་ཙམ་དུས་ཚོད་ཅིག་བཏང་བྱས། ད་ང་ཚོ་དེ་དུས་ཚོད་མི་འདུག་མ་གཏོགས་གཞན་སྐར་མ་2-3་ཅིག་དེ་ཚོ་སྒང་ལ་བསམ་བློ་ཅིག་བཏང་པ་ཡིན་ན། ཨོ་འདི་དེ་འདྲ་ལབ་སོང་། འདི་དེ་འདྲ་ལབ་སོང་། འདི་འདྲ་ལབ་སོང་། ཏོག་ཙམ་ཕར་དེ་པོ་རོ་སེ་སི་བྱེད་ཐུབ་ཡས་ཀྱི་ཡོད་རེད། དེ་བྱས་པའི་ཐོག་ནས་ཨ་ནི་དེའི་སྒང་ལ་ད་མུ་མཐུད་ཅིག་ལག་ལེན་བསྟར་ཡས་དེ། ད་ང་ཚོ་ནང་པའི་གི་གསུང་སྟངས་ནས་བྱས་པ་ཡིན་ན་ཐོས་བསམ་སྒོམ་གསུམ་གསུང་ཡས་ཤིག་འདུག་ཨ། དང་པོ་ཐོས་པ་བྱས། ད་རི་ཕི་ལེག་ཤན་དེ་བསམ་པ་དེ་བསམ་བློ་བཏང་བྱས། ཨ་ནི་དེ་ནས་སྒོམ་ཟེར་ཡས་དེ་ད་ལག་ལེན་གྱི་དངོས་སུ་ཐོག་ལ་ཡ་འགྲོ་བསྡད་ཡས་དེ་རེད་བ། དེ་འདྲ་ཡིན་དུས་ཙམ་པ་དེའི་ཏོག་ཙམ་བྱེད་ཐུབ་པ་ཡིན་ན། ཨ་ནི་མུ་མཐུད་ཅིག་བསྡད་ཐུབ་ཀྱི་རེད། ཀླད་པའི་ནང་ལ་བསྡད་ཐུབ་ཀྱི་རེད་ལ། ཨ་ནི་ཁོའི་སྒང་ལ་ཡ་ཨ་ནི་རྒྱུན་ལྡན་ནས་ག་རེ་ཟེར་རེད། ཧྲ་ཏག་ཏག་ལག་ལེན་བསྟར་ཡས་དང་ཨ་ནི་རྒྱུད་ལ་ཡ་འཇགས་ཡས་ཐོག་ལ་ཕན་ཐོགས་ཡོད་པ་ཞིག་རེད་ཤག་ང་ཚོ་དེ་ཏན་ཏན་ང་རང་ཚོ་སློབ་གྲྭའི་ནང་ལ་སློབ་ཁྲིད་བྱེད་དུས་ཙམ་པ་ལ་མཚམས་མཚམས་འདི་དཀའ་ངལ་ཞིག་འདུག་ཕྱི་རྒྱལ་དེ་བ་ལ་ཡ་ཡུ་ནི་ཝར་སི་ཊི་དེ་བ་ཡིན་ནའི་རེད། ཀོ་ལེཇ་ད་ག་བ་ཡིན་ས་ལ་ཡ། སོ་སོ་སོ་སྒེར་གྱི་བསམ་བློ་བཏང་བཅུག་ཡས་དེ་གཅིག་བསླབ། ཨ་ནི་དེ་སྒང་ལ་བསམ་བློ་བཏང་བཅུག་ཡས་དེ་ཞེ་པོ་བསླབ་ཀྱི་རེད། དེ་གལ་ཆེན་པོ་ཞེ་པོ་བརྩི་གི་འདུག་ག་རེ་ཟེར་ཁོ་འདུག་བྱས་པ་ཡིན་ན་ཨ་ནི་སོ་སོ་བསམ་བློའི་ནང་ལ་ཡ་ཨ་ནི་ཁོ་ཏག་ཏག་འདྲ་བོ་ཞིག་ས་ཆ་ནས་མ་སོང་བཞག་བྱས། ཨོ་ཁེ་ད་ཁྱེད་རང་བསྡད་བསྡད་ཀྱི་རེད་ད། ཁྱེད་རང་བསྡད་བསྡད་ཀྱི་རེད་ད། ཁྱེད་རང་ཟེར་ཨ་ནི་ཁོང་ཚོའི་བར་དུ་ལ་འཛིང་མ་ཐེབས་པ་བྱས། མཇུག་མ་དེའི་གི་གནས་སྟངས་དེ་སོ་སོ་གསལ་པོ་ཞེ་པོ་ཅིག་རྟོགས་ཐུབ་ཡས་དེ་འདྲ་ཡོང་གི་འདུག་ཨ། བྱས་ཙང་དེ་འདྲ་ཅིག་གི་དུས་ཚོད་ཅིག་ཁྱེད་རང་ཚོ་ངེས་པར་དུ་བཏང་དགོས་རེད་ད། མ་གཏོགས་གཞན་བརྗེད་འགྲོ་རེད། གང་ཅི་ཁ་ཤས་དེ་འཁྲུག་བསྡད་ཀྱི་རེད། རེད་བ། འཁྲུག་བསྡད་ད་དེ་ནས་ཁྱེད་རང་ཚོ་ལས་ཁུངས་ཁག་ལ་ཕྱིན་པར་ད་ལས་ཁུངས་ག་བ་ག་བ་ཕྱིན་ཡིན་མིན་གོ་མ་ཆོད་པའི་བྱས་བྱས། ད་ང་གཅིག་འགྲོ་འགྲོ་ཡི་ཁ་ལས་ཁུངས་མང་པོ་ཅིག་ལ་ག་བ་ཧ་གོ་གི་མེད་ཟེར་རོགས་བྱས་ན་ཨ་ནི་ཕན་ཐོགས་མ་བྱུང་མ་སོང་ཨ། བྱེད་དུས་འོ་དེ་འདྲས་ཀྱི་དེ་གཅིག་སྤུས་ཚད་ཡག་པོ་ཅིག་ཡོང་ཡས་ཐོག་ལ་ཡ་འདི་གནང་ཡས་དེ་གལ་ཆེན་པོ་འདུག་དེ་འདྲས་ཅིག་ཞུས་ན་བསམ་སོང་། དེ་ནས་གཉིས་པ་དེ་ལ་ཡ་ད་ད་གིན་ཁྱེད་རང་ཚོ་མཐོང་ཚུལ་སྐོར་དེ་རེད། དེ་གསུང་ཡས་དུས་ཚོད་ང་ཚོ་ཞེ་པོ་དགའ་པོ་བྱུང་། མི་སོ་སོ་སོ་གི་བསམ་ཚུལ་དང་དེ་ཚོ་ཐོག་ལ་ཡང་ང་ཚོ་ཤེས་རིག་ལས་ཁུངས་ལ་མུ་མཐུད་བྱས་མ་འོངས་པ་ཡང་ཅིག་དེ་འདྲའི་གི་ད་ང་ཚོ་ཟབ་སྦྱོང་གནང་པའི་སྐབས་ལ་ཡང་བསམ་བློ་བཏང་དགོས་དེ་འདྲའི་ཁྱེད་རང་ཚོས་གསུངས་ཤག་རྩ་བའི་ཁྱེད་རང་ཚོ་ཡིག་ཐོག་ནང་ལ་བྲིས་ཡོད་ཀྱི་རེད་བ། བསམ་ཚུལ་ད་གིན་ཤེས་ཡོན་འགན་འཛིན་གྱི་ཐོག་ནས་མར་གྲངས་ཀ་ཅིག་གསུངས་སོང་ཨ། རྩེ་གྲ་འདུག་ཟེར་མཁན་དེ་ད་རེས་དེ་ལ་ཡང་16། 13། ཡག་པོ་འདུག་ཟེར་མཁན་དེ་16། ཨ་ནི་འབྲིང་ཙམ་རེད་ཤག་ཟེར་དེ་གཉིས་ཟེར་དུས། ངས་ད་ལྟ་ཁ་སང་ཟླ་ཉིན་གྱི་དེ་ངས་ཆ་ཚང་ཞིག་བལྟས་པ་རེད། ཨང་ཀི་དེ་འདྲ་བོ་ཞེ་པོ་གཉིས་འདུག་ཟླ་ཉིན་ཁོང་ཚོས་ཀྱི་ད་དེ་ད་ལྟ་ངའི་བསམ་བློའི་ནང་ལ་རེད། ད་ལྟ་ང་ད་ལྟ་ཡིག་ཆ་དེ་འཁྱེར་ཐུབ་མི་འདུག་ཟླ་ཉིན་ངས་དེ་ཚང་མ་གྲངས་འདྲེན་བྱས་བཞག་ཡོད། བྱེད་དུས་ཟླ་ཉིན་གྱི་རྩེ་གྲ་འདུག་ཟེར་མཁན་དེ་ཕལ་ཆེར་14་བྱས། ཡག་པོ་འདུག་ཟེར་མཁན་དེ་ལ་ཡ་15། ཨ་ནི་ཅིག་གི་འབྲིང་ཙམ་འདུག་ཟེར་དེ་ལ་གཉིས། ད་གཅིག་ཨོ་ཙམ་རེད་ཤག་ཟེར་ཞོར་རེད། དེ་གཅིག་འདུག་བྱེད་དུས་ད་ད་ལོ་ཨོ་ཙམ་ཟེར་དེ་མི་འདུག་ད་ཡར་ཅིག་ཕར་བཞག་ད་བྱས་ཙང་ང་ཚོས་གྲ་སྒྲིག་བྱེད་ཡ་འདུག་ཏོག་ཙམ་དྲག་པོ་བྱེད་ས་རེད། གཅིག་ཟེར་ན་ཡང་ཁ་སང་ཤིང་ཏོག་དེ་ཚོ་དང་ཞལ་ལག་ཏོག་ཙམ་ཡག་པོ་བཀྱག་རོགས་བྱེད་ལབ་དེ་མེད་འགྲོ། ཨ་ཙི་དངོས་གནས་ག་འདྲ་ཡིན་ན་དེ་ད་ང་དེ་ཧོན་རོ་ཐོག་ཟེར་བ། ཟླ་ཉིན་གྱི་གུ་རུབ་དང་ཁྱེད་རང་ཚོ་གུ་རུབ་དཔེ་ལོགས་ཀ་རེད་བ། རེད་བ། ཡིན་ན་ཡང་ཁྱེད་རང་ཚོས་ཀྱི་ད་ག་རེ་ཟེར་རེད། ཅིག་གི་དཔྱད་པ་བྱས་བྱས་བསམ་ཚུལ་དེ་ཟླ་ཉིན་དང་དཔེ་ཧ་ལས་པའི་ཆ་མཐུན་པོ་རེད་ཤག་བྱེད་དུས་སྤྱི་ཡོངས་ཀྱི་ཐོག་ནས་ད་ཡག་པོ་ཡོད་བསྡད་པ་དེ་ཐག་ཆོད་པ་འདྲ་ཞིག་རེད་ཤག་བྱེད་དུས་ཙམ་པ་ལ་ཡ་དེ་ཅིག་གི་དེ་རེད། དེ་ནས་གཉིས་པ་དེ་ འདུག་སེ་མར་ལྟ་བསྡད་དུས་ཁ་སང་ཉི་མ་ད་བདུན་གྱི་སྔོན་ལ་ཡ། རྒན་ལགས་ཚོ་རྣམ་པ་ཚོ་གཡས་གཡོན་གཉིས་ནས་བཞུགས་གྲལ་བཞུགས་ཀྱི་འདུག་ད་རེས་ཡང་རྒན་ལགས་ཚོ་ཚང་མ་རྒན་ལགས་རྣམ་པ་ཚང་མ་མདུན་ལ་ཕེབས་འདུག་ག་བྱས་དུས་ཟུར་དུ་བཞུགས་ཡས་དེ་ད་ངས་ད་ག་ཚོད་པ་ཡིན་ད་ང་རེ་ད་ག་ཚོད་མ་བལྟས་བསྡད་ཡིན་ད། བྱས་དུས་ཟུར་དུ་བཞུགས་ཡས་དེ་ཡང་སྤུ་གུ་ཚོས་སྐད་རབ་རྒྱབ་བྱས་ན་ཨེ་ཟེར་བྱས་གསུང་ཡས་མེད་འགྲོ་བསམ། ད་དེའི་འགོ་ཁྲིད་ཀྱི་ནུས་པ་འདི་སྐབས་ལ་ཁྱེད་རང་ཚོས་ཀྱི་གཅིག་བྱེད་སྟངས་ཐོག་ནས་ཡག་ཐག་ཆོད་བྱས་པ་ཡིན་ཙང་རྒན་ལགས་ཚོས་ད་ལྷོད་ལྷོད་བྱས་བྱས་ཨ་སྐྱོན་མི་འདུག་བསམ་བྱས་ད་དེ་རིང་ཡར་སྒང་ལ་ཡར་ཕེབས་མེད་འགྲོ། དེ་བྱས་ན་ཡང་ཉི་མ་བརྒྱད་ཀྱི་ནང་ཁྱེད་རང་ཚོས་ཡར་རྒྱས་ཞེ་དྲག་ཕྱིན་པ་རེད་བ། ད་ཡིན་ན་ད་གིན་ཁྱེད་རང་ཚོ་སྤུ་གུ་གཉིས་ཙམ་ཅིག་གི་བསམ་ཚུལ་ནང་ལ་ཡ་དེ་གསུངས་སོང་། རྒྱབ་ལོགས་ལ་ཡ་སྐད་ཆ་བཤད་ལག་ཐོག་ཁ་པར་ལ་བལྟས་དེ་གི་སོར་དེ་འདྲ་མང་པོ་འདུག་དེ་དེ་ནི་རྩ་བྱེད་རྒྱུ་ཡོད་མ་རེད་ད། ད་ལྟ་ངས་ཁ་ཤས་ཁ་ཤས་མཐོང་བསྡད་ཀྱི་འདུག་དེ་འདྲ་བྱེད་རྒྱུ་རྩ་ནས་ཡོད་མ་རེད། ལྷག་པར་དུ་དཔེར་ན་ཁ་སང་ད་ཁ་སང་ཁ་ཉིན་དུ་བ་ཁྱེད་རང་ཚོ་ཡ་གི་ཤེས་རིག་ལས་ཁུངས་དང་ལས་ཁུངས་ཁག་ལ་ལྟ་ག་ཡོང་དུས་ཙམ་པ་ཤེས་རིག་ལས་ཁུངས་ངའི་ལས་ཁུངས་ནང་ལ་ཁྱེད་རང་ཚོ་ཁ་ཤས་མང་པོ་སླེབས་སོང་། ད་ཁྱེད་རང་ཚོ་ཨའི་ཕོན་དང་དེ་ཚོ་སྤྲད་དེ་དཔེ་དེ་ད་ངས་དེ་དེ་དྲག་གྲས་ཤིག་རེད་ཡིན། ང་ཨོ་སི་ཀྲི་ལི་ཡ་ནས་ཁོ་ཚོ་རྔན་པ་སྤྲད་རེད། བྱེད་དུས་ཁྱེད་རང་ཚོ་ཁ་ཤས་ད་དཔེ་དེ་ད་གང་ལྟར་དེའི་གི་ཐོན་གསར་ཤོས་དང་དེ་ནས་ཆེ་ཞིག་འདུག་དཔེ་ཁོ་རང་ལེབ་ལེབ་དེ་འདྲ་དེ་འདྲ་བཅུ་པ་དེ་འདྲ་བཅུ་པ་རེད་བ་བསམ་བསམ་རེད། ང་ཡང་ཀོ་ལེཇ་དེ་བ་འགྲོ་མཁན་སྤུ་གུ་མེད་འགྲོ་བསམ་ཡ་གི་ཅིག་ཡོད་རེད་བ། ད་མཐུན་རྐྱེན་ད་ཁྱེད་རང་ཚོ་དངོས་གནས་ཡག་པོ་རེད་འདུག་ཨ། བྱེད་དུས་ཙམ་ལ་ཡ་གཅིག་གི་ག་རེ་ཟེར་རེད། ད་དེ་འདྲས་ཀྱི་ཕོན་ཞལ་པར་དང་དེ་ཚོའི་ཐོག་ལ་ཡ་དེ་ག་ཚོད་གནང་པ་ཡིན་ན་ཨ་ནི་དུས་ཚོད་འཕྲོ་བརླག་འགྲོ་གི་རེད། དེ་འགྲོ་སོང་བཏང་པ་དེ་འཕྲོ་བརླག་འགྲོ་གི་རེད། རེད་བ། དེ་འདྲས་ཡིན་དུས་ཙམ་ད་ལྟ་ཁྱེད་རང་ཚོ་གཅིག་གཅིག་ལ་ཡ་ཕར་ཚུར་འབོད་སྐུལ་གནང་ལམ་སྟོན་གནང་བྱེད་ཀྱི་འདུག་དེ་ཚོ་ཡག་པོ་ཞེ་དྲག་འདུག་ཞུ་དུས་ཙམ་པ་ལ་ཡ་དེ་འདྲ་རྩ་གནང་ཡ་མ་རེད་ད། དེ་དང་འབྲེལ་བའི་ཐོག་ནས་ངས་ད་རེས་དེ་བསམ་འཆར་གྱི་བཟོ་འདྲ་ཅིག་ཞུས་པ་ལ་ཡ་ང་སློབ་གྲྭ་དེ་འདྲ་ཁ་ཤས་ནང་ལ་ལྟ་སྐོར་འགྲོ་བ་རེད་བ། ད་ཏི་ཛུ་མེའོ་བསྟན་འཛིན་སྒང་ལ་ཡ་ང་སླེབས་ཐུབ་མ་སོང་། བལ་ཡུལ་གྱི་ཡ་གི་ས་མཚམས་ཁུལ་གྱི་སློབ་གྲྭ་ཁ་ཤས་སླེབས་ཐུབ་མ་སོང་མ་གཏོགས་གཞན་གྱི་སློབ་གྲྭ་ཆ་ཚང་ཅིག་ལྟ་སྐོར་ཞུས་པ་རེད། སློབ་གྲྭ་ཁ་ཤས་ནང་ནས་རྒྱ་གར་སྤུ་གུ་ཡོད་མཁན་དཔེར་ན་བོད་སློབ་འཛིན་སྐྱོང་ཚོགས་པ་འདྲ་བོ་ཡིན་ན་རྒྱ་གར་སྤུ་གུ་ཡོད་མཁན་བོད་པའི་སྤུ་གུ་ཡོད་མཁན་དེ་ཚོ་སློབ་སྤྱི་ཁ་ཤས་ཀྱིས་ཤ་ཚ་ཡོད་སྐྱོ་དེ་ཚོ་ལབ་ཀྱི་འདུག་ཁྱེད་རང་ཚོ་སྤུ་གུ་དེ་ཚོ་དཔེ་མི་སྲིད་པའི་པེ་ཤག་མང་པོ་འཁྱེར་ཡོང་གི་འདུག་ཕ་མས་སྤྲད་ཀྱི་འདུག་ད་ཨ་ནི་ཁ་པར་དེ་ཚོ་དཔེ་རྫིག་རུ་རྫིག་རུ་དེ་འདྲ་གཅིག་ལ་གཅིག་རྫིག་གི་དེ་འདྲ་འཁྱེར་ཡོང་གི་འདུག་དེ་རིང་ཁ་པར་དེ་ཡར་བསྡུས་པ་དང་ལག་ཐོག་ཁ་པར་དེ་ཡར་བསྡུས་པ་དང་སང་ཉིན་དེ་ལས་ཆེ་ཙམ་ཅིག་མར་འཁྱེར་ཡོང་གི་འདུག་ཨ་ནི་ATM་གི་ཀར་དེ་ཚོའི་ནང་ལ་ཡ་རྦད་དེ་དངུལ་རྦད་དེ་ཁྱོན་ཆེན་པོ་བླུགས་བྱས་བཏང་ཡོང་གི་འདུག་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེའི་རྩ་ལ་ཡ་རྒྱ་གར་སྤུ་གུ་འདུག་ག་ཁོང་ཚོ་ང་དེ་འདྲ་ལབ་མྱོང་། རྒྱ་གར་སྤུ་གུ་གི་ཕ་མ་དང་ཁྱེད་རང་ཚོ་སྤུ་གུ་གི་ཕ་མ་བྱས་ན་རྒྱ་གར་སྤུ་གུ་ཚོ་ཕ་མ་ཚོ་ཞེ་དྲག་དཔལ་འབྱོར་ཕྱུག་གི་རེད་ད། དཔལ་འབྱོར་མང་གི་རེད་ད། དཔལ་འབྱོར་ཡག་གི་རེད་ད། ཡིན་ན་ཡང་ཁོང་ཚོས་ཀྱི་སྤུ་གུ་ལ་དེ་འདྲ་བསྐུར་གི་མ་རེད། པེ་ཤག་དེ་འདྲ་སྤྲད་གི་མ་རེད། ག་རེ་ཟེར་ན་ཁོང་ཚོས་སྤུ་གུ་སྐྱོང་སྟངས་ཤེས་ཀྱི་ཡོད་རེད། ཁྱེད་རང་ཚོ་ཕ་མས་ཀྱི་སྤུ་གུ་སྐྱོང་སྟངས་ཤེས་ཀྱི་མི་འདུག་སྤུ་གུ་འཕྲོ་བརླག་བཏང་གི་འདུག་ད། སྤུ་གུ་དྲིན་ཆུང་ལ་བཏང་བྱས་རེད་བ། ཡག་པོ་བྱེད་ཀྱི་ཡོད་མ་རེད། ཁྱེད་རང་ཚོ་ལ་ཡ་ཕོན་དེ་འདྲ་སྤྲད་པེ་ཤག་དེ་འདྲ་མང་པོ་བཏང་དུས་ཕ་མས་ཡག་པོ་བྱེད་ཀྱི་ཡོད་མ་རེད། འདུག་བལྟས་ན་ཡག་ཐོག་ཡག་པོ་བྱེད་ཀྱི་མདོག་ཁ་པོ་རུ་ཡོད་རེད་མ་གཏོགས་དོག་དོག་སྤུ་གུ་འཕྲོ་བརླག་བཏང་ཡས་ཀྱི་ད་རྒྱུ་ཆ་མ་བཟོ་ན་བཟོ་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་ཐོག་ལ་ཡ་ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་དེ་འདྲ་དབྱིངས་ཞུགས་དེ་འདྲ་བྱེད་རྒྱུ་ཡོད་མ་རེད་ད། ད་ང་ཚོ་འགོ་ཁྲིད་ཀྱི་ནུས་པ་ཟེར་ཏེ་ཁ་སང་ངས་ཅིག་ཞུས་སོང་ང་། ཁྱེད་རང་ཚོ་རྡ་རམ་ས་ལ་ལ་ཡ་གདན་འདྲེན་ཞུས། ད་ནི་ད་ལྟ་དེའི་སྒང་ལ་ཡ་ད་བཀའ་མོལ་གནང་མཁན་དེ་ཚོ་ཚང་མ་གིས་ག་རེ་གསུང་གི་ཡོད་རེད། བོད་པའི་གི་ང་རང་ཚོའི་བོད་པའི་གི་འགན་ཅིག་ཡོད་རེད། ལས་འགན་དེ་ད་ངོ་སྤྲོད་བྱེད་ཀྱི་ཡོད་རེད། ལས་འགན་དེ་མི་རྒན་པ་འགྲོ་གི་འགྲོ་གི་ལ་གཞོན་པ་ཚོས་གི་གླེང་གི་གླེང་གི་བྱེད་དགོས་རེད། བྱས་ཙང་ངས་ཁ་སང་རྡོག་ཁྲེས་ཆེན་པོ་ཅིག་ཡོད་རེད། བོད་མིའི་སྒྲིག་འཛུགས་ལ་ཡང་རྡོག་ཁྲེས་ཆེན་པོ་ཅིག་ཡོད་རེད། རང་དབང་འཐབ་རྩོད་ཀྱི་རྡོག་ཁྲེས་ཡོད་རེད། རིག་གཞུང་གཙིགས་འཛིན་གྱི་རྡོག་ཁྲེས་ཡོད་རེད། མི་རིགས་སྲ་བརྟན་གྱི་རྡོག་ཁྲེས་ཡོད་རེད། རྡོག་ཁྲེས་འདི་ང་ཚོས་ད་གཅིག་གིས་གཅིག་ལ་རྩིས་སྤྲད་ཀྱི་སྤྲད་ཀྱི་བྱེད་ཀྱི་འགྲོ་དགོས་རེད་བ། ད་སྔོན་མ་ཡིན་མིན་རྡོག་ཁྲེས་འདི་རྒྱལ་བ་རིན་པོ་ཆེའི་སྐུ་རྐྱང་གིས་འཁྱེར་བསྡད་ཀྱི་ཡོད་བཟོ་འདྲ་ཅིག་ཡོད་རེད། ད་ང་ཚོ་ཕྱག་རོགས་བལྟས་བལྟས་སུ་གཡས་གཡོན་ནས་ཞུ་གི་ཡོད་རེད་མ་གཏོགས། ད་སྐུ་མདུན་དགུང་ལོ་ཡར་མཐོ་རུ་ཕེབས་ཀྱི་ཡོད་རེད། རྡོག་ཁྲེས་ཆེ་རུ་ལྗིད་ཁོག་ཆེ་རུ་འགྲོ་གི་འདུག་ང་ཚོའི་ལས་འགན་དེ་ཤུགས་ཆེ་རུ་འགྲོ་གི་འདུག་དེ་འདྲ་ཡིན་དུས་དེ་ཚིག་གི་ཁྱེད་རང་ཚོ་རྦད་དེ་རྡོག་ཁྲེས་འཁྱེར་མཁན་ཡིན་པའི་ཆ་ནས་འདི་གཟབ་གཟབ་བྱེད་དགོས་ཡ་དང་ཤུགས་རྦད་དེ་ཕྱི་ནང་གི་འཚར་ལོངས་དེ་ཡག་པོ་སྐྱེལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་དེ་འདྲས་ཀྱི་ཆ་ནས་ཁྱེད་རང་ཚོ་ཨ་ནི་གཅིག་གི་རྣམ་གཡེང་གི་བཟོ་འདྲ་དེ་འདྲས་ལ་ཡ་མ་བསྡད་རེ་བྱེད། ལྷག་པར་དུ་དེ་འདྲས་ཀྱི་ཚོགས་འདུ་ནང་ལ་ཡ་ཕེབས་པ་ཡིན་ན། ག་དུས་ཡིན་པ་ཡིན་ན་དོ་སྣང་བྱེད་དགོས་རེད། ད་གསར་པ་ཅིག་ངས་ག་རེ་བཤད་ཐུབ་བཤད་དོ། ཁ་སང་ད་ལྟ་བུ་མོ་གཅིག་གིས་ཕལ་ཆེར་VOA་གི་དེ་དྲི་བ་དྲིས་ལན་ཞིག་ནང་ལ་ཡིན་པ་ཡོད། ངས་ཨ་ནི་ང་ཚོ་བོད་ཀྱི་བོད་རྒྱལ་ཁབ་ཀྱི་བོད་ལ་བསྡད་པའི་མི་མང་ཚོས་ཀྱི་ ཨ་ནི་དཀའ་སྡུག་ཏུ་མཐོང་གི་འདུག་དེ་མཐོང་དུས་ཙམ་པ་ད་འདི་འགན་དེ་ང་ཚོ་ཡོད་རེད། དེ་ང་ཚོ་ཅིག་སེལ་ཐབས་བྱེད་ན་མ་གཏོགས་འགྲིག་གི་མི་འདུག་དེ་ང་བྱས་ཙང་དེ་ངས་ཨ་ནི་རྦད་དེ་འགོ་ཁྲིད་ཀྱི་ནུས་པ་དེ་ང་རྦད་དེ་སྦྱངས་བྱས། དེ་ནས་ངས་དེ་ལག་ལེན་བསྟར་བའི་ཐོག་ནས་འདི་བྱེད་ཀྱི་རྦད་དེ་སེལ་ཐུབ་པའི་ཐབས་ཤེས་བྱེད་དགོས་བསམ་གྱི་འདུག་ཟེར་བྱས་དེ་འདྲ་ཅིག་དྲི་བ་དྲིས་ལན་ཅིག་གནང་འདུག་ད་ཅང་བུ་མོ་སུ་སུ་ཡིན་ན་ང་དེ་འདྲ་ཡག་པོ་ཞིག་ངེས་ཀྱི་མི་འདུག་ཡག་པོ་རེད་བ། དཔེ་མི་སྲིད་ཡག་པོ་རེད། ཞེ་དྲག་དགའ་པོ་བྱུང་། སྤོབས་པ་སྐྱེ་གི་འདུག་རེད་བ། ང་ཚོ་ཤེས་རིག་ལས་ཁུངས་ཀྱི་ལྟ་ཆ་དང་ལྟ་ཡ་དེ་ཡོད་ན་མེད་ན་དེ་ད་ཅིག་བྱ་ར་བྱེད་ས་དེ་ཁྱེད་རང་ཚོ་རེད། ལྟ་རྟོག་བྱེད་ས་དེ་ཁྱེད་རང་ཚོ་རེད། ཁྱེད་རང་ཚོ་ཧྲ་ཏག་ཏག་བྱས་ཡོང་དུས་ང་ཚོ་ཞེ་པོ་དགའ་པོ་ཡོང་གི་འདུག་བ། ད་དེ་ད་གིན་བསམ་གྲུབ་ལགས་ཅིག་ད་ལྟ་ཚིག་ང་ཚོ་ཤེས་ཡོན་འགན་འཛིན་གྱིས་ཅིག་གསུངས་སོང་ང་། ད་སྡིངས་ཆའི་སྒང་ལ་ཡ་ཐོན་ཡས། བཀའ་མོལ་གནང་ཡས་དེ་ཚོ་དེ་ལ་སྣང་དག་མི་འདུག་ད་གཟུངས་གཞུག་དགོས་ཀྱི་འདུག་ཟེར་དུས་ད་ནང་ལོགས་ལ་ཡ་ད་ལབ་ཡས་དགོས་རེད། དེ་སྒང་ལ་ཡ་ཡོང་དེ་ཨ་ནི་ལབ་ཐུབ་ཀྱི་ཡོད་པ་ཡིན་ན་ཡང་ལབ་ཡས་ཀྱི་རྒྱུ་ཆ་མེད་ན་ཡོང་ཡས་ཡོད་མ་རེད་བ། ཕྱི་རྒྱལ་ནང་ལ་བ་དེ་ང་ཨ་རི་དེ་བ་ཁྱུག་བསྡད་པ་རེད་བ། ཕྱི་རྒྱལ་ནང་དེ་བ་ལ་དེ་འདྲ་ཡོད་རེད། ང་ཚོ་ལོ་གཞོན་པའི་སྤུ་གུ་ཚོ་ལ་ཡ་ད་བོད་པའི་ཐོག་ལ་དོ་སྣང་བྱེད་རོགས་བྱེད་ལབ་ཀྱི་ཡོད། ག་རེ་ཟེར་ན་ཁོང་ཚོ་དབྱིན་ཇི་རྒྱབ་ཡས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་རྦད་དེ་གདོང་རྩལ་ཡོད་རེད། བཤད་ཐུབ་ཀྱི་རེད་དེ། བཤད་ཡས་ཐུབ་ཀྱི་ཡོད་ན་ཡང་བཤད་ཡས་ཀྱི་རྒྱུ་ཆ་དེ་དགོས་རེད་བ། དེ་རྒྱུ་ཆ་དེ་དོ་སྣང་མ་བྱས་ན་སློབ་སྦྱོང་མ་བྱས་ན་ཡོང་ཡས་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་ཚོ་ཁྱེད་རང་ཚོས་མུ་མཐུད་ཀྱི་ཐུགས་སྣང་གནང་ཡས་གལ་ཆེན་པོ། བྱས་ཙང་ད་ཟླ་ཉིན་ང་ཚོའི་གི་རྣམ་པ་ཟླ་ཉིན་ང་ཚོའི་ཟབ་སྦྱོང་སྤྲོད་སྟངས་ནས་ད་ལོ་ང་ཚོ་འགྱུར་བ་ཁ་ཤས་བཏང་བ་རེད། འགྱུར་བ་བཏང་བ་དེ་ཚོ་ཡག་པོ་ཞེ་དྲག་བྱུང་ཡོད་ས་རེད། དེ་ནས་དེའི་སྒང་ལ་ད་ལོ་གསར་པ་དེ་རྒྱ་གར་གྱི་ད་ཕྱི་དྲིལ་བཀའ་བློན་གྱིས་བཀའ་གནང་ཡོད་རེད། རྒྱ་གར་གྱི་ཡུལ་མི་མཉམ་དུ་ང་ཚོ་འབྲེལ་བ་བྱེད་སྟངས་དེ་ད་ལོ་གསར་པ་འདྲ་ཞིག་རེད། སྤྱིར་བཏང་བྱས་པ་ཡིན་ན་ད་རྒྱ་གར་ནང་ལ་ང་ཚོ་ལོ་50་བསྡད་ཚར་བ་རེད། ད་རྒྱ་གར་མཉམ་དུ་འབྲེལ་བ་བྱེད་སྟངས་ཅིག་ཡང་བསྐྱར་ལབ་ཀྱི་སྡོད་དུས་ལྐུགས་པའི་བཟོ་འདྲ་ཞིག་འདུག་བ། མ་རེད། རྒྱ་གར་ཁྲོམ་ལ་འགྲོ་གི་ཡོད་རེད། རྒྱ་གར་ཧིན་དི་སྐད་རྒྱག་གི་ཡོད་རེད། རྒྱ་གར་གློག་བརྙན་ལྟ་གི་ཡོད་རེད། ད་དེ་ནང་བཞིན་བལ་ཡུལ་དེ་དེ་འདྲ་རུབ་ཅིག་རེད། རེད་དེ་ཡིན་ན་ཡང་ང་ཚོ་དེ་ཞན་ཆ་རེད་ཤག་ད་མཐོ་རིམ་སློབ་གྲྭ་དེ་བ་འགྲོ་རེད་བ། བོད་པའི་སྤུ་གུ་སློབ་གྲྭ་སློབ་སྦྱོང་བྱེད་ཀྱི་ཡོད་རེད། སྤུ་གུ་མང་པོ་སློབ་སྦྱོང་བྱེད་ས་དེ་བ་སླེབས་པ་ཡིན་ན་ཡང་། ཨ་ནི། བོད་པའི་སྤུ་གུ་ཚོ་སྔོན་ལ་རྒྱ་གར་སྤུ་གུ་དང་མཉམ་དུ་བསྡད་ཀྱི་མ་རེད། ལོགས་ཀ་ཅིག་བསྡད་ཀྱི་རེད། ད་འདི་ནང་ལོགས་ནས་བུ་མོ་ཡིན་ན་ཡང་བུ་མོ་བུ་མོ་ཁ་ཁ་ལ་ཅིག་བསྡད་ཀྱི་རེད། བུ་བུ་ཁ་ཁ་ཅིག་བསྡད་ཀྱི་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་རྒྱ་གར་མཉམ་དུ་ལ་ཡ་འདྲི་ཞིབ་བྱས་བྱས། སྐད་ཆ་བཤད་བྱས་ཁོང་ཚོ་གི་ང་ཚོའི་གནས་སྟངས་དེ་ག་རེ་ཡིན་པ་དེ་རྟོག་ཞིབ་ཀྱིས་ཕར་བཤད་རྟོགས་མ་ཐུབ་ན་ཁོང་ཚོ་ད་ལྟ་ཧ་གོ་མི་འདུག་རྒྱ་གར་ཆེན་པོ་ཞེ་པོ་ཡོད་རེད། རྒྱ་གར་ཚུར་དོ་སྣང་ཞེ་དྲག་བྱེད་ཀྱི་མ་རེད། ཁོང་ཚོ་སོ་སོ་ལུང་པ་ཡོད་རེད་བ། ང་ཚོའི་ངོས་ཀྱང་ནས་ཕར་དོ་སྣང་སྤྲད་ག་འགྲོ་དགོས་འདུག་བ། སྤྲད་དགོས་རེད་དེ། ང་ཚོའི་ངོས་ཀྱང་ནས་ཕར་ཕྱིན་བྱས། ཨོ་ང་ཚོ་བོད་པ་ཡིན། བོད་པའི་གནས་སྟངས་དེ་འདྲས་རེད། བོད་པའི་ཆོས་དང་རིག་གཞུང་ཆབ་སྲིད་ཀྱི་གནས་བབ་དེ་ཚོའི་ཐོག་ལ་ཕར་འགྲེལ་བཤད་རྒྱག་ག་འགྲོ་ན། ད་འདི་བྱས་པ་ལ་ཕར་སྔོན་ལ་འགྲོ་བྱས་མཉམ་དུ་གྲོགས་པོ་གྲོགས་མོའི་བཟོ་འདྲ་དེ་འདྲས་བཟོས། དེ་འདྲས་བྱས་དེ་གལ་ཆེན་པོ་ཞེ་པོ་རེད། བྱས་ད་འཛིན་གྲྭ་10་པ་ནས་སླེབས་ཀྱི་ཡོད་རེད། ཁྱེད་རང་12་རེད། དུས་སང་12་བྱས་ཀོ་ལེཇ་འགྲོ་གི་རེད། རེད་བ། མཐོ་རིམ་སློབ་གྲྭ་དེ་བ་འགྲོ་བའི་སྐབས་ལ་དེའི་བཟོ་འདྲ་དེ་ཚོ་ང་ཚོ་རྩ་ནས་ཡོང་གི་མི་འདུག་དཔེར་ན་ཡུ་ནི་ཝར་སི་ཊི་ཁ་ཤས་ཀྱི་ཝའི་སི་ཅན་སི་ལར་ཁོ་རང་ཚོས་ང་ཚོར་ཕྱག་བྲིས་གནང་ཡོང་གི་འདུག་ཁྱེད་རང་ཚོ་སྤུ་གུ་དེ་ཚོ་རྒྱ་གར་སྤུ་གུ་མཉམ་དུ་གཤིབ་ཀྱི་མི་འདུག་ཁ་ཁ་བསྡད་ཀྱི་འདུག་དེ་འགྲིག་གི་ཡོད་མ་རེད། དེ་སྐྱོན་རེད། ནོར་འཁྲུལ་རེད། སྐྱོན་རེད། དེ་ལྷག་པར་དུ་ང་རང་ཚོའི་དགོས་དམིགས་དེ་ལ་ལྟ་ཡོང་དུས་ཙམ་པ་དེ་ད་ཞན་ཆ་ཞེ་པོ་རེད་འདུག་ཨ། བྱས་ཙང་ད་ལོ་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་ད་དེ་འདྲས་ཅིག་འཆར་གཞི་ཅིག་ཡོད་རེད། སློབ་གྲྭ་ཁག་ནང་ལ་ཡ་ཨ་ནི་ཅིག་རྒྱ་གར་སྤུ་གུ་མཉམ་དུ་ལ་ཡ་འབྲེལ་ལམ་བྱེད་ད་སྤུ་གུ་གཅིག་པོ་མ་རེད། ད་ཡུལ་མི་མཉམ་དུ་ལ་མི་མང་མཉམ་དུ་ལ་འབྲེལ་ལམ་བྱེད་སྟངས་དེ་སྐོར་ལ་ཡ་ང་ཚོ་ཅིག་ཟབ་སྦྱོང་ཅིག་སྤྲད་ཀྱི་ཡོད་རེད། ད་དེ་ནས་ད་ལོ་ང་ཚོ་དེ་ནང་ལ་མ་གཞི་ད་དབུ་མའི་ལམ་གྱི་མང་པོ་གསུངས་སོང་སྟེ། དབུ་མའི་ལམ་གྱི་ད་ལོ་དམིགས་བསལ་དབུ་མའི་ལམ་ཐོག་ལ་ང་ཚོ་སློབ་ཚན་བཞག་ཡོད་མ་རེད། ད་དེ་བརྗོད་གཞི་བཞག་ཡོད་མ་རེད། མེད་པ་རྒྱུ་མཚན་དེ་ག་རེ་ཟེར་ན། ད་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱིས་དབུ་མའི་ལམ་ཐོག་ལ་ཆེད་དུ་མངགས་བྱས་སློབ་གྲྭ་སོ་སོ་གཞིས་ཆགས་སོ་སོ་ནང་ལ་ཡ་ཨ་ནི་ཁོ་རང་ཚོས་ད་ལྟ་འདི་སློབ་སྟོན་དང་ཨ་ནི་འདི་དྲིལ་བསྒྲགས་གནང་ག་ལ་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ད་ད་རེས་ང་ཚོས་གོ་སྐབས་གཞན་པ་ལ་ཡ་སྤྲད་ན་ཟེར་བྱས་བརྗོད་གཞི་གཞན་པ་དེ་འདྲ་སྣོན་པའི་བཅུག་པའི་རྒྱུ་མཚན་དེ་རེད། མཁྱེན་སོང་ཨ། ད་དེ་ནས་ཁ་སང་ད་ལྟ་འདི་ནང་ལ་ཡ་གལ་ཆེ་གཅིག་ལ་ཡ་བོད་པའི་སྐད་ཡིག་སྲུང་སྐྱོབ་སྐོར་ལ་ཡ་བཀའ་མོལ་གནང་ག་ལ་ཡ་ས་ཝཱ་ར་ཎ་སི་ནས་ཕེབས་ཡོད། ད་ད་གིན་ཁོ་རང་གཅིག་གིས་གསུངས་སོང་། ཝཱ་ར་ཎ་སི་ནས་ཡ་ཆེད་མངགས་དེ་འདྲས་ཞུས་པ་རེད། ད་བོད་པའི་སྐད་ཡིག་དེ་ལྷག་པར་དུ་སྐད་རྒྱག་ཡས་དེ་དཔེ་མི་སྲིད་གལ་ཆེན་པོ། ད་ད་གིན་ཁྱེད་རང་ཚོ་གཅིག་གིས་དེ་འདྲས་གསུངས་བྱས་ཙམ་པ་དེ་སླེབས་དུས་ཙམ་པ་ལ་རང་བཞིན་གྱི་གདེང་སྤོབས་ཐོབ་པ་སྐྱེ་གི་འདུག་བོད་པའི་སྐད་དང་དེ་ཚོ་ཡིན་པ་ཡིན་ན་ཡར་རྒྱས་འགྲོ་གི་འདུག་ད་གིན་གྱི་ད་ལྟ་བསམ་འཆར་ནང་དེ་འདྲ་ཞིག་འདུག་བུ་མོ་ཞིག་གི་བསམ་འཆར་ནང་ལ་ཡ། ཨ་ནི་དེ་སླེབས་ནས་ཨ་ནི་བོད་པའི་སྐད་རྒྱག་མཁན་མང་པོ་ཡག་པོ་རྒྱག་མཁན་མང་པོ་མཐོང་ཡོང་དུས་ད་ངས་སྐད་དེ་མ་རྒྱག་ན་འགྲིག་གི་མི་འདུག་བསམ་པ་འདྲ་པོ་ཞིག་དེ་འདྲ་དྲན་སོང་། འོ་དེ་འདྲས་ལབ་ཀྱི་འདུག་དེ་ཡིན་དུས་ཙམ་ལ་ཡ། ད་ངས་ད་ག་སྡོམ་འདྲ་ཞིག་བརྒྱབ་པ་ཡིན་ན་རེད་བ། ལོ་ཁ་ཤས་ཀྱི་གོང་ལ་ཡ། ང་ཚོ་སློབ་གྲྭའི་ནང་ལ་ཡ་སློབ་གྲྭ་སྤུ་གུ་ཚོས་ལྷག་པར་དུ་སྐད་ཆ་དྲི་ཡས་དེ་དྲི་བ་དྲིས་ལན་བྱེད་ཡས་དེ་དཔེ་འཚེར་པོ་བྱེད་ཀྱི་རེད། ད་འཚེར་པོ་བྱེད་ཡས་རྒྱུ་མཚན་རབ་གཅིག་ནི། ད་སོ་སོ་ལ་གདེང་སྤོབས་མེད་པ་བྱས། དེ་ནས་འདི་སྒང་ལ་ཡང་ང་རང་ཚོ་སྤྱི་ཚོགས་ནང་ནས་ང་རང་ཚོ་སློབ་གྲྭ་སྤུ་གུ་གཞན་པ་ཚོ་ཡིན་ན་ཡང་། ཨ་ནི་གཅིག་དྲི་བ་མང་པོ་བཏང་ན་ཨ་ཁོ་ལྕགས་སྡོང་རེད་ད། དེ་ད་ཡང་ལྕགས་སྡོང་མགོ་ལངས་སོང་ང་། དེ་འདྲ་ལབ་ཀྱི་འདུག་ང་རང་ཚོ་ལབ་བྱས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་འདྲའི་གི་ཆ་ནས་མི་གཞན་པ་ཚོ་སེམས་ཤུགས་ཏོག་ཙམ་ལངས་མ་ནུས་པ་དེ་འདྲ་ཆགས་ཀྱི་མེད་འགྲོ། ཨ་ནི་སློབ་གྲྭའི་ནང་ལ་དགེ་རྒན་ཚོ་ལ་ཡ་སྐད་ཆ་དྲིས་དུས། बच्चे लोग पूछता नहीं है། རྒྱ་གར་རྒན་དེ་འདྲ་ལབ་ཀྱི་འདུག་མང་ཆེ། पूछता नहीं है། དྲི་བ་བཏང་གི་མི་འདུག་ང་ཚོ་རྒན་ལགས་ཚོ་ལ་འདི་འདྲ་ལབ་ཀྱི་ཡོད་རེད། དྲི་བ་བཏང་ཡས་དེ་ཁྱེད་རང་ཚོས་མར་སློབ་ཚན་ནང་ལ་བཟོ་རོགས་བྱེད། དཔེར་ན་སྐར་མ་4་རིང་སྒང་ལ་ཡ་སློབ་ན་སྐར་མ་2་རིང་སྒང་ལ་དྲི་བ་ཡོད་པ་བཟོས། ཡང་སྐར་མ་4་བསླབ་ན་ཡང་སྐར་མ་2་རིང་སྒང་ལ་དྲི་བ་ཡོད་པ་བཟོས། དེ་འདྲ་བྱས་མི་འདུག་ཨེས། དེ་འདི་ཐུགས་རིག་ཅིག་འདུག་ཨོ་དེ་འདྲའི་བཟོ་རབས་དེ་འདྲ་བྱས་བྱས་གང་ལྟར་འདི་གཅིག་པོ་གས་མ་རེད་དེ། ཕྱོགས་ཡོངས་ནས་ཕ་མ་རེད། སློབ་གྲྭ་སྤུ་གུ་སོ་སོ་རེད། དེ་གོང་སྲིད་སྐྱོང་པ་ཚོ་ཕྱོགས་བསྐྱོད་གནང་བའི་ཁ་ཐུག་རེད། ད་གང་ལྟར་དེ་འདྲའི་མང་པོ་ཅིག་གི་ཚུར་རྒྱུ་རྐྱེན་འདུས་བྱས། ད་དེང་སང་དཔེར་ན་དྲི་བ་བཏང་མཁན་ཟླ་ཉིན་འདི་ནང་བཞིན་མང་པོ་ཡོད་ས་རེད། ད་ལོ་ད་དེ་ལས་མང་ང་ཡོད་པའི་བཟོ་རབས་ཅིག་འདུག་བྱས་ཙང་ཁ་སང་ཁོ་རང་ཚོ་གསུང་བཤད་གནང་མཁན་ཁོང་ཚོ་ཁ་ཤས་ལ་ངས་སྐད་ཆ་དྲིས། ཁ་ཤས་དེ་འདྲ་གསུང་གི་འདུག་ད་ང་ད་དངོས་གནས་བྱས་ན་དུས་ཚོད་དེ་ང་རང་ལ་ཉུང་བ་སྤྲད་སོང་བསམ་གྱི་འདུག་དེ་ཡིན་ན་ཡང་ཞུ་བོ་བལྟས་དུས་ཙམ་པ་དུས་ཚོད་གཅིག་པ་གཅིག་རྐྱང་སྤྲད་ཤག་ག་ཚོད་ད་སྤུ་གུ་ཚོས་དྲི་བ་བཏང་གཅིག་བྱས་དུས་ཙམ་པ་ང་རང་དབྱིངས་འགྲོ་ཅིག་ཕར་བྱས་ག་འདྲས་དུས་ཚོད་རྫོགས་མ་རྫོགས་ཧ་གོ་མ་སོང་ཟེར་བྱས་དེ་འདྲས་ལབ་མཁན་འདུག་ཡག་པོ་རེད་བ། ཁྱེད་རང་ཚོ་དེ་ད་ལྟ་དྲི་བ་དེ་བཏང་ཡས་རྒྱུ་མཚན་དེ་ད་གིན་གསུངས་སོང་། དོགས་པ་སླེབས་ཀྱི་ཡོད་རེད། དོགས་པ་སླེབས་ཡོང་དུས་ཁོ་དྲི་བ་བཏང་ཡོང་ཡས་དེ་གཅིག་ཤེས་ན་བསམ་པའི་དེ་བསམ་བློ་དེ་སླེབས་ཀྱི་ཡོད་རེད། ཁོ་རང་བཞིན་གྱི་རེད་དེ་ཚོ། ཇི་ལྟ་བ་དེ་འདྲས་ཡང་ད་གིན་གཅིག་གིས་གསུངས་སོང་། དྲི་བ་བཏང་ལན་ཉན་གྱི་མི་འདུག་ཁྱེད་རང་ཚོ་སྤུ་གུ་གཅིག་གིས་ལབ་སོང་། ཡང་འདི་ཆོས་མ་རེད་ད། རེད་བ། དྲི་བ་བཏང་ད་ངས་འདི་གྱིས་ད་དྲི་བ་བཏང་ག་བྱེད་ཀྱི་ཡིན་ཟེར། ད་ཁོང་ཚོས་ངས་དྲི་བ་བཏང་རེད་ཟེར་གྱི་འདུག་གསུངས་མདོག་བྱས་དྲི་བ་བཏང་། ཁོ་ལན་ལ་ཡ་ག་རེ་གསུང་གི་འདུག་མ་ཉན་ན་ཆོ་མི་འདུག་བྱས་ཙང་ང་ཚོ་སྣོད་ཀྱི་སྐྱོན་གསུམ་ཟེར་གྱི་ཡོད་པ། བུམ་སྐྱོན་གསུམ་འདྲེས་ཟེར་གྱི་ཡོད་པ། འོ་དེ་ནང་ལ་ཡ་སྣོད་ཞབས་རྡོལ་བ། སྣོད་ཁ་སྦུབ་པ། སྣོད་དྲི་མ་ཅན། འོ། ད་དེ་ག་བ་ཡིན་ས་ལ་དཔེ་འཁྱེར་དགོས་རེད། སློབ་གྲྭ་འཛིན་གྲྭའི་ནང་ཡིན་དུས་གཅིག་པོ་མ་རེད་ད། དེ་ལ་ཡིན་པ་ཡིན་ནའི་རེད། ཕྱི་ལོགས་གསུང་ཆོས་ཅིག་ལ་ཕེབས་ཀྱི་ཡོད་ནའི་རེད། ག་བ་ཕེབས་ཀྱི་ཡོད་པ་ཡིན་ན་ཡང་། དེ་ཡིན་གཅིག་མིན་གཅིག་སོ་སོ་ལག་ལེན་བསྟར་ཐུབ་པ་དགོས་རེད། དེ་མ་བྱུང་བ་ཡིན་ན་ག་བ་འགྲོ་བ་ཡིན་ན་ད་ལྟ་ཙམ་མ་རེད། མཇུག་མ་ཡ་ཆེན་པོ་ཆགས་རྗེས་དགེ་རྒན་ཆགས་ནའི་རེད། སློབ་སྤྱི་ཆགས་ཀྱི་ཡོད་ནའི་རེད། དེ་ནས་ཡ་ཤེས་རིག་ལ་ལས་བྱེད་ཆགས་ཀྱི་ཡོད་ནའི་རེད། བཀའ་བློན་དྲུང་ཆེ་ག་འདྲ་ཆགས་ཀྱི་ཡོད་པ་ཡིན་ན་ཡང་། དེ་གི་དེ་ག་དུས་ཡིན་ན་བསམ་བློ་འཁྱེར་དགོས་རེད། ཨོ་ད་ང་གཅིག་བཤད་ཐུབ་ཡ་ག་རེ་བྱེད་དོ། གོ་སྐབས་ཁེ་ཕན་ག་འདྲས་སེ་ལེན་དགོས་ཀྱི་འདུག་དེ་ནང་ནས་ཟེར་བྱས་དེ་འདྲའི་བསམ་བློ་གཅིག་ད་ངེས་པར་དུ་དགོས་རེད། འོ་དེ་ད་གཅིག་ཡིན་རེད་བ། དེ་ནས་ད་མ་འགྲོ་དེ་ལ་ཡ་ད་ངས་ད་ལྟ་དེ་ད་ཁྱེད་རང་ཚོ་ལ་ཡ་དེ་ག་ཚོད་རེད། ད་ཐུམ་དེ་ད་ཕན་ཆོད་ལ་ཡ་ཕལ་ཆེར་དོན་ཚན་ད་16་17་ཅིག་སྒང་ལ་ཡ་བརྗོད་གཞི་16་17་སྒང་ལ་ཡ་བཀའ་མོལ་གནང་ཤག་བྱས་ཙང་ང་དམིགས་བསལ་ཐོས་པ་ཞུ་གི་མེད། ཡིན་ན་ཡང་ཨིན་ཇིའི་ལུགས་སྲོལ་ཞིག་འདུག་ད་2016་དེ་ནིའུ་ཡིར་རེད་བ། ཕྱི་ལོ་གསར་ཚེས། ཁོ་ཚོས་ནིའུ་ཡིར་རེ་ཛོ་ལུ་ཤན་ཟེར་གྱི་ཡོད་རེད། ད་ལོ་འདིའི་ནང་ལ་ད་ངས་ཁས་ལེན་དམ་བཅའ་དེ་འདྲས་བྱེད་ཀྱི་ཡིན་ཟེར། ད་བོད་པའི་ནང་ལ་ཡ་དེ་ལུགས་སྲོལ་རང་ད་མི་འདུག་ད་ཡིན་ན་ང་ཚོ་གསུང་ཆོས་ཞུ་ག་འགྲོ་གི་རེད་བ། ཨ་ནི་བླ་མའི་མདུན་ལ་ཡ་དམ་བཅའ་བཞག་གི་འདུག་སོ་སོ་སེམས་ཀྱི་དམ་བཅའ་བཞག་གི་འདུག་བཀའ་དབང་དེ་འདྲས་ཞུ་དུས་ཙམ་པ་དམ་བཅའ་བཞག་གི་འདུག་ད་ང་དེ་རིང་ནས་བྱས་དེ་འདྲས་ཅིག་བྱེད་ཀྱི་མེད། དེ་རིང་ནས་བྱས་བྱས་དེ་འདྲས་ཅིག་བཞག་གི་ཡིན། དེ་རིང་ནས་བྱས་བྱས་དེ་འདྲས་ཅིག་ངས་ཁས་ལེན་བྱེད་ཀྱི་ཡིན་ཟེར་དེ་འདྲས་བཞག་གི་འདུག་འོ་ད་འདི་གཉིས་དེ་ཚོ་འདྲ་བོ་འདྲ་བོ་འདུག་བྱས་ཙང་ཨིན་ཇིའི་གི་འདི་ནང་ལ་ཡ་ད་ལོ་འདི་ནང་ལ་ཡ་ངའི་རེ་ཛོ་ལུ་ཤན་དེ་ཡིན། དཔེར་ན་ཆང་རག་འདྲ་མང་པོ་བཏུང་གི་ཡོད་ན་ད་ང་ཆང་རག་བཏུང་གི་མེད། ད་ཕོན་འདི་ག་ལ་ཞེ་པོ་ཅིག་གི་རྩ་ཆེན་པོ་བྱས་བྱས་བརྩི་གི་ཡོད་ན་ད་ལོ་དེའི་ནང་ལ་ངས་འདི་ཕོན་འདི་ཏོག་ཙམ་གལ་ཆུང་རུ་བཏང་གི་ཡིན། ཡང་དེ་ནས་སོ་སོའི་སྐྱོན་ཆ་རུ་ག་རེ་ཡོད་ནས། ད་དཔེར་ན་ད་ལྟ་ང་ཚོ་ཐུན་མོང་གི་ཐོག་ནས་རེད་བ། ང་རང་ཚོ་ཐུན་མོང་དེའི་ཐོག་ནས་ང་རང་ཚང་མ་གི་མཉམ་དུ་ཐོག་ནས་ལོ་དེའི་ནང་ལ་ཡ་ངས་བོད་པའི་སྐད་ཡིག་དེ་གི་དོ་སྣང་བྱེད་ཀྱི་ཡིན། བོད་པའི་སྐད་གཙང་མ་བྱེད་མཁན་རྒྱབ་ཡ་ཐབས་ཤེས་བྱེད་ཀྱི་ཡིན་ཟེར་བྱས་དེ་འདྲས་ཀྱི་དམ་བཅའ་བཞག་ན་ག་འདྲས་འདུག་དེ་ལག་པ་བརྐྱངས་དང་། དེ་འདོད་པ་ཡོད་ན་ལག་པ་བརྐྱངས་དང་། ཨོ་ད་དེ་ཚང་མས་ལག་པ་བརྐྱང་གི་འདུག་ཏན་ཏན་དེ་ཡིན། ད་ང་ཚོ་མཇུག་མ་སློབ་གྲྭའི་ནང་ཐུག་པའི་སྐབས་ལ་ཡ་དམ་བཅའ་བྱེད་ཡ་ཡོད་མ་རེད་ད། ཨོ་ལོ་དེའི་ནང་ལ་ཡ་ད་ང་ཚོ་བོད་པའི་སྐད་ཡིག་དེ་ནང་ནས་ལྷག་པར་དུ་བོད་སྐད་གཙང་མ་རྒྱག་ཡ་དེ་ང་ཚོ་ཁས་ལེན་བྱེད་ཀྱི་ཡིན་ཟེར་བ། དེ་དམ་བཅའ་བཞག་དགོས་རེད། ད་དེ་ང་རང་གི་མི་ཚེ་ང་རའི་སྒེར་གྱི་ལོ་རྒྱུས་ནང་བྱས་པ་ཡིན་ན་ཡང་ང་2008་ལོ་ལ་ཨ་མི་རི་ཀ་ཡོད་རེད། བྱས་ཙང་ངས་ཨ་མི་རི་ཀ་ལ་ཡ་2008་སྐབས་ལ་ཡ་བོད་ལ་ཡ་ཟིང་འཁྲུག་ཞི་རྒོལ་ཆེན་པོ་བྱུང་སོང་ཨ། དེ་དུས་ཁོང་ཚོ་ཕེབས་ནས་ཚུར་2009་འགོ་སྟོད་དུ་བ་ལ་ཡ་ཨ་ནི་ལྷག་དཀར་གྱི་དུས་ཆེན་རེད། བོད་པའི་གི་སྐད་ཡིག་རེད། བོད་པའི་གི་ཞལ་ལག་རེད། བོད་པའི་གི་ལ་རྒྱ། དེ་ཚོ་ཨ་ནི་དོ་སྣང་ཡག་པོ་བྱེད་རོགས་གྱིས་ཟེར་བྱས་དཔེ་དེ་ཡང་སེ་ཡང་སེ་དེ་འདྲ་བརྡ་འཕྲིན་གྱི་ནང་ལ་བཏང་ཡོང་གི་འདུག་ཨ། དེ་དུས་ང་ཚོ་ཨ་མི་རི་ཀ་ང་ཀལ་ཧྥོར་ནི་ཡ་ཡོད་བ། ང་ཚོ་ད་ལྟ་ཚོགས་པ་ཚོགས་རེད། ཚོགས་པ་སྤྱི་མཐུན་ཚོགས་པ་ཚོགས་འདུ་ཚོགས་རྗེས་ད་མི་རེ་རེ་སོ་སོ་སོ་དམ་བཅའ་རེ། New Year Resolution བཞག་དགོས་རེད། དེ་དུས་བོད་པའི་ལོ་གསར་རེད། བྱེད་དུས་ངས་ད་ཁྱིམ་ཚང་གི་ག་རེ་བྱས་ཡིན་ཟེར་ན། ད་ང་ཚོ་བོད་པའི་སྐད་རང་ཐོག་ནས་ཕར་ཚུར་སྐད་ཆ་བཤད་ཀྱི་ཡིན་ད། བོད་པའི་སྐད་ནང་སྐད་ཆ་བཤད་ཀྱི་ཡིན་ལབ་དུས། སྤྱིར་བཏང་བོད་པའི་གི་ཁྱིམ་ཚང་གཅིག་ལ་བོད་པའི་སྐད་ནང་སྐད་ཆ་བཤད་ཀྱི་ལབ་དུས་ཡང་ཁྱད་མཚར་པོ་ཞིག་འདུག་ཨ། འཇོག་ཚ་བོ་འདྲ་པོ་ཞིག་ད། ཆོབ་ཚ་བོ་འདྲ་པོ་ཞིག་མི་འདུག་ཨེ། བོད་པའི་གི་སྐད་ནང་བོད་པའི་གི་ཁྱིམ་ཚང་གཅིག་ནང་ལ་ཡ་བོད་པའི་སྐད་བཤད་ཀྱི་ཡིན་ད་ཟེར་དེ་ཧ་ལས་མདོག་ཁ་པོ་ཞིག་རེ་ཛོ་ལུ་ཤན་ཡིན་ལབ་ན་ཁྱད་མཚར་པོ་འདུག་ཨ། དེ་རེད། དེ་ཡིན་ནའི་ཨ་རི་ནང་ལ་འདི་སྐྱོན་ད་ཨ་རི་ཙམ་མ་རེད། ཡུ་རོབ་ད་ཕྱི་རྒྱལ་ནང་ལ་འདི་དཀའ་ངལ་ཞེ་པོ་ཅིག་ཡོད་རེད། སྤུ་གུ་ཚོ་གི་རེད་བ། བོད་པའི་སྐད་ཡག་པོ་རྒྱག་ཐུབ་ཀྱི་མ་རེད། སྐད་ཡིག་སྐད་ཆ་བཤད་ཐུབ་ཀྱི་མ་རེད། དེ་མ་སྐད་ཆ་དེ་བཤད་མ་ཐུབ་ཙམ་པ་ག་ལེ་ག་ལེ་ལས་བོད་པའི་གི་མི་ཚེ་མིའི་ཁྱུ་ནང་ནས་བྲོས་ཕར་བུད་འགྲོ་གི་འདུག་བ། བྱས་ཙང་ང་སྤུ་གུ་གསུམ་ཡོད་རེད་བ། དེ་ང་ཚོས་ད་ང་སྤུ་གུ་གཉིས་ད་ཁོ་ཚོ་ཨོ་ཆེ་རེད། སྐྱོན་མི་འདུག་བུ་མོ་དེ་ཆུང་ཆུང་རེད། ཆུང་ཤོས་དེ། བྱས་ཙང་ང་ཚོ་ད་དེ་ཡིན་ད་ཡིན་ཏེ་ང་ཚོ་ནང་ཁུལ་ལ་གྲོས་བསྡུར་བྱས་ཐག་གཅོད་བྱས་བྱས་ནས་ཁོང་ཚོས་ག་དུས་སྐད་ཆ་བཤད་པ་ཡིན་ན་མཚམས་རེ་བོད་སྐད་ཨིན་ཇི་བོད་སྐད་ནང་ལ་མ་བཏང་ན་ཨིན་ཇི་སྐད་རྒྱག་གི་རེད། ཨིན་ཇི་སྐད་རྒྱག་ན་ཨིན་ཇིའི་ཚིག་དེ་ཡང་ངས་བོད་སྐད་ཕར་ལབ་དགོས་རེད། ལབ་བྱས་གང་ལྟར་ང་ཚོ་དེ་འདྲ་སྲིད་ཅེས་འབད་བརྩོན་བྱེད་ཀྱི་ཡོད། ད་དེ་ཁྱིམ་ཚང་སོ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 ་ནང་ལ་ཡིན་ན་རེད་ད། འོ་དེ་འདྲ་བྱས་པ་ཡིན་ན་ཕན་ཐོགས་ཞེ་པོ་ཡོང་གི་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་དེ་ང་ཚོས་ད་ལྟ་ཁྱེད་རང་ཚོ་དཔེར་ན་ད་ས་ནང་ལ་ནང་ལ་ཡ་གུང་སེང་ཕེབས་ཀྱི་རེད་བ། གུང་སེང་འགྲོ་དུས་ཙམ་པ་ལ་ཡ་ཕ་མ་ཚོ་ལ་ཡ། འོ་ད་ང་ཚོ་བོད་སྐད་ནང་ལ་ཡ་རྒྱབ་ཐུབ་ཡ། པཱ་ལགས་ཨ་མ་ལགས་ངས་ལོ་འདིའི་ནང་ལ་ཡ་ད་བོད་པའི་སྐད་གཙང་མ་རྒྱག་ཡ་ཅིག་ཁས་ལེན་བྱས་ཚར་ཡིན་ད། ག་བ་བྱས་ཚར། རྡ་རམ་ས་ལ་ལ་ཡ་ཤེས་རིག་ལས་ཁུངས་རྩ་ལ་བྱས་ཚར་ཡིན་ད། ད་འདི་ང་ལ་ཡ་ཁྱེད་རང་ཚོ་འདི་རྒྱབ་ཤོག་ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ངས་འདི་ཕར་མ་འགྲིག་སོང་ན་ཁྱེད་རང་ཚོ་བཟོ་བཅོས་བྱས། རེད་བ། ངོ་ཚ་ན་དེ་འདྲ་མ་བྱས་པ་བྱས། འོ་དེའི་རབས་བྱེད་ཐུབ་ན་ཡག་པོ་འདུག་ཤེས། ང་ཚོ་སྐད་ལ་འདི་འདྲ་འདུག་ག་སློབ་གྲྭའི་སྤུ་གུ་ཚོས་དེ་འདྲ་དེ་བ་ལ་ད་ཤུགས་ཆེན་པོ་ཡོད་རེད། ཨ་ནི། སྐད་ཆ་བཤད་པ་ཡིན་ན། སྐད་ཆ་ཅིག་དྲིས་པ་རེད་བ། ད་ཁྱེད་རང་ག་བ་ཕྱིན་པ་ཟེར་ལབ་ན། ལན་འདི་ལམ་སང་རྒྱག་རྒྱག་ཐུག་ལ་ཡ། ལབ་དགོས། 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 ལབ་དགོས་ཀྱི་ཡོད་རེད། ག་ཚོད་སྐད་ཆ་དྲིས་པ་རེད་བ། ད་འདི་ག་རེ་བྱེད་པ་ཟེར་སྐད་ཆ་ཐོན་གྱི་ཡོད་མ་རེད། བསམ་བློའི་ནང་ནས། ཁ་ནས་མར་ཐོན་གྱི་ཡོད་མ་རེད། འདི་ནང་ལ་ཡ་ད་ཁོ་བང་སྒྲིག་གི་ཡོད་རེད། ད་ཀླད་པའི་ནང་ལ་ཡ་སྐད་ཆ་དེ་བང་སྒྲིག་གི་ཡོད་རེད་བ། འདི་ནས་ཡང་ཁ་ཤས་ཀྱིས་དཔེར་ན་ཅིག་ར། ང་ག་བ་ཕྱིན་པ། ང་ར། ང་མེག་ལོ་གན་ཇི་ར། ང་ཁྲོམ་ལ་ར། ཟེར་ད་འདི་འདྲའི་བཟོ་འདྲ་འདི་འདྲའི་ང་ཚོ་མང་པོ་ལབ་ཀྱི་འདུག་ཨ། དེ་ཚོ་བལྟས་ཚོད་ད་བོད་པའི་སྐད་ཀྱིས་འདང་གི་ཡོད་མ་རེད་བ། སྐད་མ་འདང་ཡ་དེ་ག་ཚང་སྐད་ཀྱི་ད་ཁ་སང་རྒན་ལགས་གསུངས་ཡོད་མདོག་ཁ་པོ་རེད། སྐད་ཡིག་འདི་ལ་ཡ་སྐྱོན་ཆེ་ཤོས་འདྲ་པོ་དེ། ཟེར་བ་རེད། མཐུན་རྐྱེན་ཡོད་ན་རེད། འགལ་རྐྱེན་ཆེ་ཤོས་དེ་ག་རེ་རེད་ཟེར་ན་དེ་རེད་འདུག་ཨ། ཁ་ཚ་བེད་སྤྱོད་བཏང་མ་བཏང་དེ་རེད་འདུག་ཨ། བེད་སྤྱོད་མ་བཏང་ན་སྐད་ཡིག་མེད་པ་ཆགས་འགྲོ་གི་རེད། ད་2030་ཡིན་པ་ཡོད། དེ་འདྲ་ཅིག་ལོ་ནས་རྒྱལ་སྤྱིའི་གི་ཡུ་ནེ་སི་ཀོ་གི་ནང་ནས་ཉམས་ཞིབ་བྱས་པ་ཅིག་ལ་ཡ་ལོ་30འི་ནང་ནས་སྐད་ཡིག་མང་པོ་ཅིག་འཛམ་བུ་གླིང་དེའི་གི་སྐད་ཡིག་མང་པོ་ཅིག་བདུན་ཕྲག་གཉིས་མ་རེད། ད་བདུན་ཕྲག་རེ་བདུན་ཕྲག་གཉིས་གཉིས་ལ་སྐད་ཡིག་རེ་རེ་མེད་པ་འགྲོ་གི་འདུག་ཁོང་ཚོ་ཚོད་དཔག་བྱས་ཡོད་རེད། བྱས་ཙང་ང་ཚོ་བོད་པའི་སྐད་ཡིག་དེ་ད་ལྟ་དེ་འདྲའི་གི་དུས་ཚོད་ལ་ད་སླེབས་ཀྱི་ཡོད་མ་རེད། ཡིན་ན་ཡང་ང་རང་ཚོས་དོ་སྣང་མ་བྱས་ན་སླེབས་སྲིད་ཀྱི་རེད་ད། བྱས་ཙང་ད་རེས་ང་ཚོ་རེ་ཛོ་ལུ་ཤན་འདི་འདྲ་ཅིག་བཞག་རེད་བ། དེ་འདྲ་ང་ཚོ་ཁས་ལེན་དམ་བཅའ་འདི་བྱས། ད་ངས་ལོ་རྗེས་མ་སྤུ་གུ་ཚོ་འཛིན་གྲྭ་10པ་ཡོད་མ་ཚོ་ལ་ཡ་ཨ་ནི་ང་ཚོས་ཡང་ལབ་ཀྱི་རེད། ད་སྔོན་མ་སྤུ་གུ་ཚོ་འདི་འདྲའི་ཁས་ལེན་བྱས་སོང་། ཁོ་ཚོ་གཅིག་ལག་ལེན་བསྟར་གྱི་འདུག་བས་ཟེར་ལབ་ཀྱི་རེད་ད། སྐད་ཆ་དྲིས་ཀྱི་རེད་བ། བྱེད་དུས་འདི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་འདི་ཐུགས་ལ་ཉར་རོགས་བྱེད་ཟེར་བྱས། འོ་དེ་འདྲས་ཅིག་ངས་འདི་ཞུ་ཡས་ཡིན། ད་གཞན་པ་ཨ་ནི་ཁ་སོར་དམིགས་བསལ་ང་ཞུ་ཡས་གལ་མི་འདུག་ཨ་ནི་གཙོ་བོ་ད་རེས་ཁྱེད་རང་ཚོ་ཉི་མ་བརྒྱད་ཀྱི་རིང་གང་ལ་ཡ་ད་ནང་ཁུལ་ལ་ཡ་ཁྱེད་རང་ཚོ་གྲོགས་པོ་གྲོགས་མོ་ངོ་ཤེས་པ་མང་པོ་ཆགས་བསྡད་ཡོད་རེད། ཨ་ནི་གཅིག་གཅིག་ལ་ཕར་ཚུར་བསམ་ཚུལ་བརྗེ་ལེན་བྱེད་ཡས་དེ་ཚོ་རྒྱུན་ལྡན་ནས་འབྲེལ་བ་དེ་ཚོ་ཕར་ཚུར་བཞག་ཐུབ་ན་ཡག་པོ་ཡོད་རེད་ཟེར་བྱས་འདི་ཞུ་ཡས་ཡིན། དེ་ཁོ་རང་ཡང་དགེ་མཚན་ཡོད་རེད། རེད་བ། འོ་དེ་ཚོ་གཅིག་ཐུགས་ལ་ཉར་ན། ཨ་ནི་ད་ཡག་ཤོས་དེ་ལ་ཡ་ཁ་སང་སྐུ་མདུན་གྱིས་ངས་ད་ག་རེ་འདི་ད་ལྟ་བརྙན་འཕྲིན་ནང་ནས་ག་རེ་བྱས་སོང་ཟེར་ན། ལྷོ་ཕྱོགས་ལ་ཡ་ད་གསུང་ཆོས་ལམ་རིམ་ཁྲིད་ཆེན་18་གྲུབ་པ་དང་། ཨ་ནི་ད་རེས་ད་ཕྱི་ནང་གི་འགལ་རྐྱེན་གང་ཡང་མེད་པའི་ཐོག་ནས་ད་ལམ་རིམ་ཁྲིད་པ་དེ་ཁྲིད་ཆེན་18་འདུག་གྲུབ་པ་དེ་དཔེ་དགའ་པོ་བྱུང་ཟེར་བྱས་བཀའ་གནང་གི་འདུག་དེའི་སྐབས་ལ་ང་རང་ཚོར་བ་ནང་ལ་ཡ་ང་ཚོ་དེ་ད་ཟབ་སྦྱོང་ཞིག་འགྲོ་གི་ཡོད་རེད་བ། དངོས་གནས་དྲང་གནས་ཟབ་སྦྱོང་དེའི་སྒང་ལ་ཡ་ད་ཉིན་ངས་ཁོ་རང་ཚོ་འགན་འཁྱེར་མཁན་ཚོ་བཀའ་འདྲི་ཞུས་པ་ཡིན། དངོས་གནས་དྲང་གནས་འགལ་རྐྱེན་གང་ཡང་མ་བྱུང་བས། ད་ཆང་བྱུང་ཡོད་ཏོག་ཙམ་གྲོད་ཁོག་བཤལ་ཡ་ད་དེ་འདྲའི་ཏོག་ཙམ་བྱུང་ཡོད་ས་རེད་མ་གཏོགས་གཞན་སྡུག་ག་ག་གུ་བྱུང་མི་འདུག་ཨ། ལྷག་པར་དུ་སྤུ་གུའི་ནང་ཁུལ་ལ་ཡ་གཅིག་མཐུན་ལམ་དང་གཅིག་ཁ་སུ་རེད་ད་དགའ་བོ་ཉེ་པོ་བྱེད་ཡ་འགྲོ་དུས་ཚོད་ཞེ་དྲག་ཡག་པོ་བྱུང་འདུག་ཨ། འཆམ་མཐུན་བྱེད་ཡ་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ང་ཚོ་ཕྱི་ནང་གི་འགལ་རྐྱེན་གང་ཡང་མེད་པ་བྱས་བྱས། སྤུ་གུ་རྦད་དེ་དེ་ག་ཚོད་མང་པོ། ཨ་ནི་རྦད་དེ་ད་ཕྱོགས་ད་ས་ལ་དྭགས་རེད་བ། ད་དཔེར་ན་བྱང་གི་ནང་ནས་ལ་དྭགས་མཐར་ཐུག་གི་ཡོད་རེད། བྱང་ལ་དྭགས། ལྷོ་གི་ནང་ནས་ད་ཀར་ནཱ་ཊ་ཀ། ད་ག་ནང་བཞིན་ཤར་གྱི་ནང་ནས་ཨ་རུ་ན་ཅལ། ཨ་ནི་བྱང་འདི་ནུབ་ཀྱི་ནང་ནས་ཕ་གིའི་ད་དེ་གོ་དན་གོ་དན་མ་ཆ་ཏིས་གར་དང་མ་ཧཱ་རཱ་ཤྲ་དེ་ཚོ་སླེབས་ཀྱི་ཡོད་རེད་བ། དེ་འདྲས་ཀྱི་ཁྱོན་ཡོངས་ནས་རྒྱ་གར་ནང་ནས་ད་ང་ཚོ་སྤུ་གུ་རྦད་དེ་ས་ཕྱོགས་ག་ནས་ཡིན་ན་ཡང་འཛོམས་བསྡད་འདུག་ག་ད་རེད་དེ། འཛོམས་བསྡད་ཡོད་རེད་དེ། ནང་ཁུལ་ལ་ཡང་དངོས་གནས་དྲང་གནས་ཀྱི་རྦད་དེ་གཅིག་གྱུར་གྱི་བསམ་བློ། བོད་རིགས་ནང་ཁུལ་བོད་རིགས་གཅིག་པ་ཡིན་པ་དང་དེ་འདྲས་ཀྱི་ད་ཅིག་གི་ག་སུ་རེད་འདུ་ཤེས་འདྲ་བོ་དེ་ཤུགས་ཅིག་འཕེལ་བསྡད་ཡོད་རེད། གང་ལྟར་དེ་འདྲས་ཅིག་མང་པོ་ཅིག་ནས་ཕྱོགས་མང་པོ་ཅིག་འཛོམས་པ་ཡིན་ན་ཡང་ང་ཚོ་རྦད་དེ་ག་སུ་རེད་ཅིག་ཉག་ག་ཉོག་ག་རེད་ཅི་ཡང་མེད་པ་བྱས་བྱས་དེ་འདྲས་འཛོམས་ཐུབ་པ་དེ་ཞེ་དྲག་དགའ་པོ་བྱུང་། ཨ་ནི་དེའི་ཐོག་ལ་ཡང་གཙོ་བོ་ད་ལྟ་ང་ཚོ་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་འགན་འཛིན་ད་སྲོལ་རྒྱུན་དང་དེང་རབས་གཉིས་ཀྱི་འགན་འཛིན་རྣམ་པ་གཉིས་གཙོ་བོ་བྱས་པའི་ང་ཚོ་དེ་ཤེས་རིག་གི་ལས་བྱེད་རྣམ་པ་ཚོས་དངོས་གནས་ཁ་སང་ང་དེ་ཚོ་སྙིང་རྗེ་སོང་ཚོ་ག་ཚོད་ན་ཕྱི་ལོ་གསར་ཚེས་ཀྱི་New Year Eve ཡོད་རེད་བ། ང་ཚོ་ལས་ཁུངས་མང་པོ་ཅིག་རེད་བ། ལས་ཁུངས་མང་པོ་ཅིག་ཁོ་རང་ཚོ་ལས་བྱེད་ཚོ་མཉམ་ཚོགས་བྱས་བྱས་པར་ཊི་འདྲ་བོ་དེ་འདྲ་བཏང་ཤག་ང་ཚོའི་ལས་ཁུངས་དེ་འདྲ་བཏང་ཡ་ག་བ་ཡོད་རེད། དེ་བཞག་ནས་ད་དུང་སྟབས་བདེ་ཉིན་དེ་ལས་ཀ་བྱེད་དགོས་ཐུག་གི་ཡོད་རེད་བ། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཁོ་རང་ཚོ་ཡིན་པ་ཡིན་ན་ཡང་ལས་ཀ་བྱས་པ་ལ་ཡ་དཀའ་ལས་ཁག་སྣང་ཡོད་མ་རེད། ད་དུང་སྤུ་གུ་ཚོས་ད་ལྟ་རྦད་དེ་དྲི་བ་ཡག་པོ་བཏང་གི་འདུག་རྦད་དེ་ཁ་ལ་སྙན་པོ་འདུག་ཟེར་དུས་ད་དུང་དབྱིངས་མང་ང་ཕར་བྱས་དེ་འདྲ་བྱེད་ཀྱི་འདུག་ཨ། བྱེད་དུས་ཙམ་པ་དངོས་གནས་རྣམ་པ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཟེར་བྱས་ཞུ་གི་ཡིན། ད་དེ་ནས་ཆོས་དགེ་རྣམ་པ་ཚོ་གཙོ་བོ་གྱུར་པའི་ད་རྒན་ལགས་རྣམ་པ་ཚོས་དངོས་གནས་ཅིག་ས་གནས་མང་པོ་ནས་ཚུར་ཕེབས་བྱས་སོ་སོ་གུང་སེང་འཁེལ་གྱི་ཡོད་རེད་དེ། ཡིན་ན་ཡང་དེ་སྤུ་གུ་ཚོའི་དོན་དག་ལ་ཡ་དེ་ཚུར་ཆེད་དུ་གཉེར་བྱས་ཕེབས་པ་དེ་ལ་ཡ་དཔེ་དགའ་བོ་བྱུང་། ཐུགས་རྗེ་ཆེ་ཟེར་བྱས་རྣམ་པ་ཚོ་ལ་ཡ་ཞུ་འདོད་བྱུང་། ཕྱག་བརྡབ་རོགས་གནང་། ད་དེ་ནས་ང་ཚོ་ནམ་རྒྱུན་ནས་ད་ལྟ་མ་གཞི་ཁོང་དྲུང་ཆེ་ད་གིན་གསུངས་སོང་། བྱས་ཙང་ང་ཚོ་རྡ་ཤོད་སློབ་གྲྭ་དེ་ད་ང་ཚོའི་གི་ག་དུས་ཡིན་ན་ཡང་དེ་འདྲས་ཀྱི་ཚོགས་འཛོམས་རྒྱས་འཛོམས་བྱེད་པའི་སྐབས་ལ་ཡ་རེ་ས་ལྟོས་ས་འདྲ་པོ་དེ་ཁོང་ཚོ་རེད། བྱས་ཙང་ད་དེ་ཁོ་རང་ཚོའི་ཁང་པ་དང་དེ་ཚོ་འགྲིག་གི་རེད་ཅེས་མཐུན་རྐྱེན་སྤྲད་པ་ཙམ་མ་ཟད་པས། སློབ་སྤྱི་རེད། དགེ་རྒན་ཆེན་མོ་རེད། ཕྱག་རོགས་རེད། ད་ག་ནང་བཞིན་གྱི་ད་གིན་བུ་མོ་ཞིག་ལབ་སོང་། ད་ལྟ་མ་མ་དང་མ་བྱན་དང་ཁོ་རང་ཚོས་རྦད་དེ་སོ་སོའི་གི་ལས་བྱ་ཡིན་པ་ནང་བཞིན་བྱས་བྱས་འདི་ན་མཉམ་ཞུགས་གནང་གི་ཡོད། བྱས་ཙང་རྒན་ལགས་ཚོ་ལ་ཡ་སློབ་སྤྱི་གཙོ་བོ་བྱས་པའི་སློབ་གྲྭ་ཁོ་རའི་གི་དགེ་རྒན་ལས་བྱེད་ཚང་མ་ལ་ཐུགས་རྗེ་ཆེ་ཟེར་བྱས་ཞུ་ཡ་ཡིན། ད་ངས་འདི་ཞུ་གི་དེ་ཐུགས་རྗེ་ཆེ་ཟེར་ལས་རིམ་འབྱོར་ཁོ་ངས་འཕྲོག་འཕྲོག་འདྲ་བོ་བྱེད་ཀྱི་འདུག་ད་དགོངས་འགལ་མེད་པ་བྱས་ནས་ངས་སློབ་གྲྭ་ཕྲུ་གུ་ཚང་མ་ལ་ཡ་དངོས་གནས་ཅིག་གིས་ཁྱེད་རང་ཚོ་ཕར་རྦད་དེ་བདེ་བོའི་ངང་ནས་འབྱོར་ཐུབ་པ་དང་། ཨ་ནི་ད་རེས་དེའི་གི་ས་བོན་དེའི་གི་སྒང་ལ་ཡ་ཨ་ནི་རྦད་དེ་མ་འོངས་པ་ལ་ཡ་རྦད་དེ་མྱུ་གུ་དང་འབྲས་བུ་ཡག་པོ་ཐོན་ཡ་གི་སྨོན་འདུན་དང་། གཙོ་བོ་རྒྱལ་བ་རིན་པོ་ཆེ་ཨ་ནི་ཁོང་རྦད་དེ་སྐུ་ཚེ་ད་ཡུན་རིང་བརྟན་པའི་སྨོན་ལམ་དང་དེ་འདྲ་ཞུ་ཡ་ཡིན། ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་དགོངས་ལ། ད་ང་ཚོའི་ད་རེས་མཇུག་བསྡོམས་ཀྱི་ཨ་ནི་ལས་རིམ་མཐའ་མ་དེ་ལ་ཐུགས་རྗེ་ཆེ་ལས་རིམ་ཅིག་ཡོད་རེད། དེ་ངས་འདུག་སེ་མར་ཞུས་ཆོག་པ་ཅིག་ཞུ་ཡ་ཡིན། དང་ཐོག་དེ་ཨ་ནི་ད་རེས་ཤེས་རིག་བཀའ་བློན་སྐུ་ངོ་དངོས་གྲུབ་ཚེ་རིང་མཆོག་ནས་ཨ་ནི་སློབ་གྲྭའི་ཨ་བ་ཚོ་ལ་ཐུགས་བརྩེ་བ་ཆེན་པོའི་ངོས་ནས་ཨ་ནི་ཕ་དང་བུ་གི་ཨ་ནི་འདུ་ཤེས་ཐོག་ནས་རྣམ་པ་ཚོ་ལ་ཨ་ནི་བླང་དོར་བཀའ་སློབ་གནང་བ་རེད། ད་ག་ནང་བཞིན་ལམ་སྟོན་གནང་བ་དང་དེ་གའི་ཆ་ཚང་ལ་ཨ་ནི་ངས་གོ་སྒྲིག་ཟབ་སྦྱོང་དེའི་གོ་སྒྲིག་ཚོགས་ཆུང་དང་ཨ་ནི་ཚོགས་བཅར་བ་ཡོངས་ཀྱི་ཨ་ནི་ཚབ་ཞུས་བྱས་ནས་ཨ་ནི་སྐུ་ངོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་མཚུངས་ཨ་ནི་ད་ག་རང་བཞིན་ང་ཚོ་དེ་ཟབ་སྦྱོང་ནང་ལ་ཨ་ནི་སློབ་ཁྲིད་གནང་མཁན་ད་རེས་དེ་དངོས་སུ་ཆིབས་བསྒྱུར་བསྐྱངས་ཡོད་མ་རེད་དེ། ཨ་ནི་གནང་མཁན་ཚང་མ་དང་ད་ག་ནང་བཞིན་དེ་ བོད་ཁྱིམ་སྤྱི་ཁྱབ་ཡིག་ཚང་དང་རྡ་ཤོད་བོད་ཁྱིམ་སློབ་སྤྱི་དབུས་པའི་དགེ་ལས་ཡོངས་ཀྱིས་ཨ་ནི་ད་རེས་དེ་ང་ཚོ་དེ་མཐུན་འགྱུར་གནང་བ་དེ་ལ་ཨ་ནི་སྙིང་ཐག་པ་ནས་ང་ཚོའི་ཨ་ནི་ཤེས་རིག་ངོས་ནས་ཨ་ནི་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་གཙོ་ཆེ་གཅིག་ཨ་ནི་ད་རེས་དེ་ཟབ་སྦྱོང་བཅར་མཁན་ཚོ་སློབ་གྲྭའི་ཨ་བ་ཚོ་རེད། ད་ག་ནང་བཞིན་ཨ་ནི་རྒན་ལགས་རྣམ་པ་ཚོ་ངོས་ནས་ཚང་མས་ཨ་ནི་དམིགས་བསལ་གྱི་སློབ་གྲྭའི་ཨ་བ་ཚོ་ད་རེས་དེ་ཉི་མ་བདུན་རིང་ཉི་མ་བརྒྱད་རིང་ག་དེ་ལ་ཨ་ནི་ཟབ་སྦྱོང་ལ་ཨ་ནི་ཅིག་ཆ་ཚང་ཨ་ནི་སློབ་ཁྲིད་ཆ་ཚང་ཉན་བྱས་དྲི་བ་དྲིས་ལན་འདི་གས་དཔེ་མང་དཔེ་རང་ཡག་པོ་གནང་སོང་། ཨ་ནི་དེ་འདྲ་སོང་ཙང་རྣམ་པ་ཚོ་ངོས་ནས་ཚང་མས་ཧུར་ཐག་པ་ཐག་གནང་སོང་། དེ་ལ་ཨ་ནི་ང་ཚོའི་ཤེས་རིག་ངོས་ནས་རེད། ཨ་ནི་གོ་སྒྲིག་ཚོགས་ཆུང་ངོས་ནས་ཚང་མས་ཨ་ནི་ཚབ་ཞུས་བྱས་ནས་ཨ་ནི་ཐུགས་རྗེ་གནང་ཞུ་གི་ཡིན། མཐའ་སྡོམ་དེ་ད་ངས་མང་པོ་ཞུ་མ་དགོས་པའི་ཐོག་ནས་ཨ་ནི་ད་རེས་དེ་ཉི་མ་བདུན་ཉི་མ་བརྒྱད་རིང་ག་ལ་ཨ་ནི་རྣམ་པ་ཚོ་ལ་འགོ་ཁྲིད་སྐྱེད་སྲིང་གི་ནུས་པ་ཡོད་པའི་ཨ་ནི་ང་ཚོའི་གི་ཨ་ནི་ས་བོན་དེ་ད་རེས་རྣམ་པ་ཚོ་ལ་བཏབ་ཡོད་རེད། ད་འདི་ས་བོན་དེ་ཨ་ནི་སྐུ་ངོ་བཀའ་བློན་གསུངས་པ་གཞིར་བཟུང་རེད། ཨ་ནི་ག་འདྲས་འཕེལ་རྒྱས་བཏང་དང་མ་བཏང་ཨ་ནི་ས་བོན་དེ་ཨ་ནི་རུལ་བཅུག་གི་ཡིན་མིན་ལབ་དེ་རྣམ་པ་ཚོ་རང་གི་ཕྱག་ལ་ཡོད་རེད། གཞི་རྩའི་ངས་འདུག་སེ་བལྟས་པ་ཡིན་ན་ད་རེས་རྣམ་པ་ཚོ་ལ་ཟབ་སྦྱོང་གནང་བ་དེ་གས་ཏན་ཏན་གྱི་མ་འོངས་པ་འགོ་ཁྲིད་པ་ཡང་དག་པ་ཅིག་དང་འགོ་ཁྲིད་བཟང་པོ་ཅིག་ཡོང་ཡ་གི་ས་བོན་100%་ཨ་ནི་བཏབ་སོང་བསམ་བསམ་འདྲ་ཅིག་དེ་ཡིད་ཆེས་བྱུང་། དེ་ངས་མཐོང་སོང་། དེ་འདྲ་སོང་ཙང་ད་དེ་ས་བོན་དེ་རུལ་བཅུག་དང་མ་བཅུག་དེ་ཁྱེད་རང་ཚོ་ལག་པ་ཡོད་རེད། དེ་འདྲ་སོང་ཙང་ད་སློབ་གྲྭའི་ཨ་བ་ཚོ་ད་ད་རེས་ནས་བྱས་མ་སོ་སོའི་ཨ་ནི་སློབ་གྲྭ་ལ་ཡིན་ན་རེད། ད་ག་ནང་བཞིན་སོ་སོའི་གི་ཨ་ནི་ཁྱིམ་ཚང་ལ་ལོག་ཕེབས་དུས་སྒང་ལ་ཚང་མས་གི་སོ་སོའི་ཕ་མ་ཡིན་པས་ན་རེད། ད་ག་ནང་བཞིན་སོ་སོའི་གི་གྲོགས་པོ་གྲོགས་མོ་ཡིན་པས་ན་རེད། རྒན་ལགས་རྣམ་པ་ཚོ་ཡིན་པས་ན་རེད། ཨ་ནི་གྲོང་པ་ཁྱིམ་མཚེས་ཡིན་པས་ན་རེད། ཚང་མས་གི་ཨོ་ད་རེས་ང་ཚོའི་དེ་ཕྲུ་གུ་ཚོ་སློབ་གྲྭ་ལ་རྡ་རམ་ས་ལ་ཟབ་སྦྱོང་ཕེབས་བྱས་ནས་ནམ་རྒྱུན་དང་མ་འདྲ་བ་ཅིག་བྱས་ནས་འགྱུར་བ་ཅིག་ཆེན་པོ་ཅིག་ཐེབས་བྱས་སླེབས་ཤག་དཔེ་མི་སྲིད་ཡག་པོ་ཆགས་ཤག་བསམ་བསམ་འདྲ་བོ་ཞིག་འདི་འགྱུར་བ་དེ་ཁོང་ཚོས་ཨ་ནི་མཐོང་དགོས་ཀྱི་རེད། ཁྱེད་རང་ཚོའི་ངོས་ནས་འགྱུར་བ་དེ་ཨ་ནི་གནང་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཨ་ནི་མཐའ་མ་དེ་ལ་ཨ་ནི་ད་རེས་དེ་རྣམ་པ་ཚོ་ཚང་མ་ད་སོ་སོའི་ཁང་ཁྱིམ་ལ་ལོག་ཕེབས་རེད། ཨ་ནི་ཚང་མ་དེ་ནས་ནང་མ་སླེབས་བར་དུ་ལ་ཨ་ནི་ཅིག་སྐུ་གཟུགས་བདེ་ཐང་ཡོང་ཡ་དང་ཨ་ནི་ལམ་ཁ་ཨ་ནི་ཅིག་བཀག་བར་ཆད་མ་ཡོང་བའི་ཨ་ནི་ང་ཚོ་དེ་ཚང་མས་ཀྱི་ཨ་ནི་རྣམ་པ་ཚོ་ལ་ཨ་ནི་ཅིག་ཐུགས་སྨོན་ཞུ་གི་ཡིན་ཞུ་ཡ་ཡིན། ཨ་ནི་ད་མཐའ་དོན་དེ་ལ་ཨ་ནི་རྣམ་པ་ཚོ་གི་ཨ་ནི་ད་རེས་ཅིག་དབྱིན་སྐད་ལ་མ་སོང་ན་ང་ཚོའི་རེ་ཛོ་ལུ་ཤན་ད་ག་ནང་བཞིན་དམ་བཅའ་ཨ་ནི་སྐུ་ངོ་བཀའ་བློན་གྱི་དབུ་བཞུགས་ཐོག་ལ་རྣམ་པ་ཚོ་ཚང་མས་ཀྱི་དམ་བཅའ་བཞེས་ཡོད་རེད། ང་ཚོ་ཚང་མས་དམ་བཅའ་བཞེས་ཡོད་རེད། དེ་ཨ་ནི་ག་དུས་ཡིན་ནས་མ་བརྗེད་པ་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་ད་རེས་ཨ་ནི་ཟབ་སྦྱོང་ཐེངས་མ་གསུམ་པ་དེ་ཨ་ནི་སློབ་གྲྭའི་ཨ་བ་ཚོ་གི་ཨ་ནི་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་ཐེངས་མ་གསུམ་པ་དེ་ཨ་ནི་ད་རེས་རྒྱལ་ཁའི་ངང་འདུག་གྲོལ་བ་ཡིན། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།